དྲི་བ། དྲི་བ་120ཡོད་རེད། འདི་གི་སྡེ་ཚན་ནང་ལོགས་ལ་རེད་བ། འདིའི་སྡེ་ཚན་འདི་ག་རེ་རེད་ཟེར་བ་ནི་ཕོ་ཏི་རིད་ཅིག་རེད་བ། ཕོ་ཏི་རིད་ལབ་ན། ཨ་ནི་སུ་ལ་ནི་སྔོན་འགྲོ་ཡོད་ད་ཐོབ་ཐང་ལབ་དགོས་རེད་བ། ཐོབ་ཐང་འདི་ཡོད་མེད་འདི་རེད་བ། འོ་འདི་ཡིན་ཙང་ད་ལྟ་འདིའི་ནང་ལོགས་ལ་ also wie ist das Vortritt geregelt ཅིག་རེད་བ། Wie ist der Vortritt geregelt? ཨ་ནི་འདིའི་ནང་ལོགས་ལ་ཨ་ནི་ཆོག་མཆན་འགྲོ་སྟངས་འདི་ག་འདྲས་ད་འགྲིག་གི་རེད། Wenn Sie von einer Hofausfahrt und einer Nebenstraßen einbauen ཅིག་རེད་བ། Einbiegen ཅིག་རེད་བ། ད་འདི་ག་ལབ་དགོས་རེད་ཟེར་བ་ཡིན་ན། འདི་གི་རྩོད་གཞི་འདི་གི་ཐོག་ལ་ད་ལྟ་ཁྱོད་རང་ཡོད་རེད་བ། ཨ་ནི་སོ་འདི་གི་གནས་སྟངས་ཀྱི་ཐོག་ལ་ནི་ག་འདྲས་འདི་ཐག་གཅོད་ཀྱི་རེད། ཁྱོད་རང་འདི་ནི་མར་ལ་མར་ཐོན་ཡོང་དགོས་རེད། འདི་ནི་མར་ལ་ཐོན་ཡོང་དུས་ག་ལ་ཧོབ་ལབ་དུས་ག་ལ་ཨ་ནི་ཅིག་གྲོང་གསེབ་ཀྱི་ད་ཞིང་པ་ཡིན་ན་རེད། ད་སོ་སོ་གི་གྲོང་གསེབ་ཀྱི་ནང་ཡོང་གི་འདི་འདྲ་ཅིག་ནི་ཨ་ནི་ལམ་ཆས་ཅིག་ལ་སླེབས་ཡོང་དུས་ག་ལ་འདི་དུས་ག་ལ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན། འདི་དུས་ག་ལ་ད་དྲི་བ་འདི་འདི་ཆགས་བསྡད་ཡོད་རེད་བ། Die Fahrzeuge auf der Nebenstraße haben Vortritt ཅིག་རེད་བ། Die Fahrzeuge auf der Nebenstraßen haben Vortritt ཅིག་རེད་བ། འདི་ནི་ཚུར་སླེབས་བསྡད་མཁན་དེ་ Nebenstraße ཆགས་བསྡད་ཡོད་རེད་བ། Nebenstraße, Nebenstraße, Hauptstraße ཅིག་རེད་བ། Nebenstraße ལབ་དུས་ག་ལ་ཨ་ནི་འདི་ལམ་ཁ་ལ་ཆུང་ལམ་ཆུང་ཅིག་རེད་བ། ལམ་ཆུང་འདི་སྔོན་སླེབས་མཁན་འདི་ལ་སྔོན་འགྲོ་བའི་ཐོབ་ཐང་ཡོད་རེད། དཔེ་ཆ་བཞག་པ་ཡིན་ན། ད་ད་ལྟ་འདི་ནི་མར་ལ་གྲོང་གསེབ་ག་ས་འདི་ད་ཅིག་པའི་ག་རེ་ཧོབ་ནི་མར་སླེབས་མཁན་ཅིག་ཡོད་རེད་བ། འདི་གི་མོ་ཊ་འདི་གི་ཨ་ནི་ཕར་ཕྱོགས་མོ་ཊ་འདི་སྔོན་ལ་བཏང་དགོས་ཀྱི་རེད་བ། འདི་ནང་བཞིན་གྱི་ཁོ་རང་ཚོ་གི་ད་འདི་ནང་ལོགས་ལ་ Es gilt Rechtsvortritt འདི་ནང་ལོགས་ལ་ལག་པ་གཡས་པ་གི་ལ་སྔོན་ལ་འགྲོ་ཡ་གི་ཐོབ་ཐང་འདི་བརྩི་གི་རེད། འོ་འདི་ཡང་མ་རེད་ཞུ་ཡ་རེད་བ། Es ist eine Verständigung durch die Handzeichen erforderlich ཅིག་རེད་བ། ཨ་ནི་འདི་ལ་ཨ་ནི་ཅིག་ག་ལ་ལག་པ་བཀྱག་ནས་འགྲོ་ཡ་ཅིག་རེད་བ། ཁྱོད་རྒྱུགས་ང་སྔོན་འགྲོ་ལབ་ཅིག་རེད་བ། འོ་འདི་ག་ལ་འགྲོ་ཡ་འདི་བརྩི་གི་རེད། དེ་བརྩི་གི་མ་རེད་ཞུ་ཡ་རེད་བ། འདི་ནང་ལོགས་ལ་ཨ་ནི་ཕོ་ཏི་རིད་དེ་གི་རྩོད་གཞི་འདི་འདིའི་ནང་ལོགས་ལ་དྲི་བ་འདི་རྩོད་གཞི་ནང་ལོགས་ལ་ག་རེ་རེད་ཟེར་བ་ཡིན་ན། Nebenstraße ནས་མོ་ཊ་སླེབས་མཁན་འདི་ཨ་ནི་ Nebenstraße ནས་སླེབས་མཁན་འདི་གིས་ཨ་ནི་ཁོ་བཏང་དགོས་ཀྱི་རེད། འདི་ཡིན་ཙང་ཨ་ནི་དྲི་བ་འདི་ད་ལྟ་འདི་གང་འདི་ཆགས་བསྡད་འདུག་ཞུ་ཡ་ཡིན་རེད་བ། ཨོ་ཁེ། ད་འདི་ནང་བཞིན་གྱི་ད་འདི་ནང་ལོགས་ལ་ Wie ist hier Vortritt geregelt ཅིག་རེད་བ། འདི་ནང་ལོགས་ལ་ Vortritt geregelt ག་འདྲ་བྱེད་ཀྱི་འདུག་ཟེར་བ། ད་འདི་གི་རྩོད་གཞི་འདི་གི་ཐོག་ལ་ཏིས་ད་པར་དེ་ཛུམ་བྱེད་དགོས་རེད་བ། ཏིས་ཆེན་པོ་བཟོ་དགོས་རེད་བ། ཆེན་པོ་བཟོ་བ་ཡིན་ན་ད་འདི་ནང་བཞིན་གྱི་ད་མོ་ཊ་ནང་ལ་བསྡད་ཡོད་དུས་ག་ལ་དཔེ་ཆ་བཞག་པ་ཡིན་ན་འདི་འདི་ཚུར་ཕྱོགས་ཀྱི་ཤེལ་སྒོ་རེད་ད། མོ་ཊ་ཚུར་ཕྱོགས་ཀྱི་ཤེལ་སྒོ་ཅིག་ཨ་ནི་འདི་འདི་ཕར་ཕྱོགས་ཀྱི་ཤེལ་སྒོ་ཅིག་རེད་བ། ཨ་ནི་འདི་ནང་བཞིན་གྱི་ད་འདི་ནང་ལོགས་ལ་ནི་ཡར་འགྲོ་ཡོང་དུས་ག་ལ་ཨ་ནི་འདི་ནི་ཚུར་ལམ་ཁ་འདུག་འདི་ནི་ཚུར་ལམ་ཁ་འདུག་འདི་ལ་ལམ་ཁ་འདུག་འདི་གི་རྒྱབ་ལོགས་ད་ལྟ་དགོས་ཀྱི་རེད་བ། འདི་ནང་བཞིན་གྱི་ད་ད་ལྟ་ཁོ་གི་ཕར་ཚུར་ཚུར་གཉིས་ཀ་གི་ད་བི་ལིང་བྱེད་མི་འདུག་བ། བི་ལིང་བྱེད་མེད་དུས་ག་ལ། ད་འདི་ནང་ལོགས་ལ་ག་ས་ག་རེ་བྱེད་ཀྱི་འདུག Hier gilt Rechtsvortritt རེད་བ། འདི་གི་གནས་སྟངས་ཀྱི་རྩོད་གཞི་ལ་ Rechtsvortritt ཆགས་ཀྱི་རེད་རེད་བ། Rechtsvortritt ཆགས་ཀྱི་རེད་ཟེར་བ། དཔེ་ཆ་བཞག་པ་ཡིན་ན། འདི་ནི་ཡར་འགྲོ་མཁན་བྱས་ན་འདི་གི་ལག་པ་གཡས་པ་དེ་འདི་ཆགས་བསྡད་ཀྱི་རེད། འདི་གི་གཡས་པ་དེ་འདི་ཆགས་བསྡད་རེད། འདི་གི་གཡས་པ་དེ་འདི་ཆགས་བསྡད། འདི་གི་གཡས་པ་དེ་འདི་ཆགས་བསྡད་ཀྱི་རེད་བ། དེ་ཡིན་ཙང་འདི་གི་རྩོད་གཞི་འདི་གི་ནང་ལོགས་ལ་ཨ་ནི་ Rechtsvortritt ཆགས་ཀྱི་རེད། ལག་པ་གི་གཡས་པ་གི་ཕྱོགས་འགྲོ་བ་ཞིག་རེད་བ། འདི་ལ་ཐོབ་ཐང་ཆགས་ཀྱི་རེད། ཨ་ནི། Also ich bin vortrittsberechtigt ལབ་ཀྱི་འདུག་འདི་ནང་ལོགས་ལ་ང་སྔོན་ལ་འགྲོ་ཡ་གི་ཐོབ་ཐང་འདི་ཡོད་རེད། འདི་མ་རེད་ཞུ་ཡ་རེད་བ། Der Bus ist vortrittsberechtigt. ཨ་ནི་འདི་ད་འདི་གི་གནས་སྟངས་ནང་ལོགས་ལ་གལ་སྲིད་བུས་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་བུས་འདི་སྔོན་ལ་བཏང་དགོས་ཀྱི་རེད་ཟེར་བ། Der Bus ist vortrittsberechtigt ཅེས་བུས་སྔོན་ལ་འགྲོ་ཡ་གི་ཐོབ་ཐང་འདི་ཡོད་རེད། རེད་བ། འདི་ཡིན་ཙང་དྲི་བ་འདི་ནང་ལོགས་ལ། སིག་ནལ་གང་དགོས་ཀྱི་མི་འདུག་བ། དེ་ལ་སིག་ནལ་མི་འདུག་དེ་ལ་སིག་ནལ་མི་འདུག་དེ་འདྲས་བྱེད་དུས་ག་ལ་འདི་གི་གནས་སྟངས་ཀྱི་རྩོད་གཞི་འདི་གི་ཐོག་ལ་ཨ་ནི་ Rechtsvortritt ཆགས་བསྡད་ཡོད་རེད་ཟེར་བ། ཨོ་ཁེ། ད་འདི་རྗེས་ལ་ད་ལྟ་འདི་རེད་ཤག་རེད་བ། འདི་གི་རྩོད་གཞི་ནང་ལ་ also wer hat hier Vortritt ཅེས་འདི་ལ་སུ་ལ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད་ཟེར་བ། ད་འདི་ངས་ལབ་པ་ནང་བཞིན་གྱི་རེད། ད་ད་གིན་དྲི་བ་གི་གཅིག་པ་གཅིག་རྐྱང་ལན་གཅིག་པ་གཅིག་རྐྱང་ཆགས་རེད། འདི་འདིའི་གྲོང་གསེབ་ནི་ག་ས་དེ་ཁོ་རང་ཧོབ་ནས་མར་ཐོན་ཡོང་གི་རེད་བ། ལམ་ཁ་མེད་ས་ཅིག་ནང་ཅིག་ནས་མར་ཐོན་གྱི་ཡོད་ན་རེད། ཨ་ནི་བའོ་ཧོབ་ནས་མར་ཐོན་གྱི་ཡོད་པ་ཡིན་ན་རེད། འདི་འདྲ་ཅིག་ནས་མར་ཐོན་ཡོང་གི་རེད། འདི་འདི་ཁོ་ནེ་བེན་ཤི་ཏ་ར་སེ་ཚུར་སླེབས་ཀྱི་འདུག་བ། འདི་བྱེད་དུས་ག་ལ་འདི་ངས་ད་དྲི་བ་ཉུང་ཉུང་བཏང་ལབ་ཡ་དེ་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ཉུང་ཉུང་བཏང་རྒྱུ་མཚན་དེ་ག་རེ་ཟེར་བ་ད་དཔེ་ཆ་འདི་གི་བཟོ་འདྲ་བོ་དེ་འདྲ་ཡོད་མ་རེད་རེད་བ། ད་འདི་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། འདི་ནང་ལོགས་ལ་ག་རེ་རེད་ཟེར་ན་འདི་ Personenwagen ཅིག་རེད་བ། དེ་ཨ་ནི་མོ་ཊ་དེ་སྔོན་ལ་འགྲོ་དོན་དག་རེད། Diese Sicherung erfordert vollständig durch die Handzeichen. འདི་གི་གནས་སྟངས་ལ་ཨ་ནི་གཅིག་གཅིག་ལ་ལག་པ་བཀྱགས་ནས་འགྲོ་དགོས་ཀྱི་རེད། རེད་བ། དེ་ནང་བཞིན་གྱི་འདི་ der Motorradfahrer ཅིག་རེད། སྦག་སྦག་བཏང་མཁན་དེ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། དེ་ཡིན་ཙང་ཨ་ནི་འདི་དེ་ད་ལྟ་བྲིས་བསྡད་ཡོད་རེད་ཤག་ར། སྦག་སྦག་བཏང་ཡ་དེ་སྔོན་ལ་འགྲོ་དགོས་ཀྱི་རེད། རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། སྦག་སྦག་བཏང་མཁན་དེ་ Nebenstraße ནང་ལ་ཡོད་རེད། ཨ་ནི་མོ་ཊ་དེ་སོ་སོ་གི་ནང་ཕྱིན་ནས་མར་ཐོན་ཡོང་དགོས་རེད་བ། འོ་དེ་འདྲ་རེད་ཞུ་ཡིན། ཨོ་ཀེ། ད་འདི་གི་རྗེས་ལ་འདི་པར་འདི་ཨོ་ཀེ། མར་འགྲོ་བྱས་ད། ཨོ་ཀེ། འདི་ནང་བཞིན་གྱི་ Wie verhalten Sie sich in dieser Situation? འདི་འདྲའི་གི་གནས་སྟངས་ལ་ཁྱོད་རང་ག་རེ་བྱེད་ཀྱི་ཡིན་པས། གནས་སྟངས་འདི་ག་རེ་རེད་ཤག་ད་ལྟ་དགོས་རེད་བ། གནས་སྟངས་འདི་ག་རེ་རེད་ཤག་ཟེར་ན་དང་པོ་འདི་ལ་ཨ་ནི་འདི་ལ་སིག་ནལ་འདི་འདྲ་གང་ག་ཅིག་མཐོང་ཡ་མི་འདུག་བ། སིག་ནལ་འདི་མི་འདུག་དེ་ལ་སིག་ནལ་མི་འདུག་དེ་ལ་སིག་ནལ་མི་འདུག་དེ་ལ་སིག་ནལ་མི་འདུག་འདི་ནང་བཞིན་ལམ་ཁ་ལ་ཐིག་གི་ཐེབས་མི་འདུག་ཨ་ནི་ལག་པ་གཡོན་པ་གི་ཕྱོགས་ལ་སྦག་སྦག་ཅིག་སླེབས་ཀྱི་འདུག་འདི་གི་ཕྱོགས་ལ་ནི་མོ་ཊ་ཅིག་སླེབས་ཀྱི་འདུག་བ། འདི་ཡིན་ཙང་ཨ་ནི་འདི་ནང་ལོགས་འདི་གནས་སྟངས་ནང་ལ་ Auf diese Durchgasse haben ich Vortritt vor der Vortritt und fahre ich weiter ཅེས་ར། འདི་གི་ལམ་ཁ་འདི་ལ་ང་འགྲོ་ཡ་སྔོན་ལ་ཐོབ་ཐང་ཡོད་རེད། དེ་ཡིན་ཙང་ང་འགྲོ་གི་ཡིན་ལབ་བྱས་འདི་ནོར་བ་རེད་ཞུ་ཡ་རེད་བ། དེ་ནང་བཞིན་གྱི་ Ich halte an und warte ab, wie sich die Situation entwickelt ཅེས་རེད་བ། ཨ་ནི་ང་བཀག་ནས་སྒུག་ནས་གནས་སྟངས་ག་འདྲ་ཆགས་ཀྱི་འདུག་འདི་ཅིག་ལ་འདི་བྱེད་ཀྱི་ལབ་ཀྱི་འདུག་བ། འདི་ཡ་འདི་ནོར་བ་རེད་ཞུ་ཡ་རེད་བ། འདི་གི་རྩིས་གཞི་ནང་ལོགས་ལ་ Ich gewähre, also ich gewähre den Motorrad den Vortritt. མོ་ཊ་ར་འདི་སྔོན་ལ་བཏང་གི་ཡིན། མོ་ཊ་ར་འདི་སྔོན་ལ་ག་ཅིག་བཏང་དགོས་རེད་ཟེར་ན་འདི་གི་རྩིས་གཞི་འདི་ནང་ལོགས་ལ་ལག་པ་གཡོན་པ་ rechts Vortritt རེད་ད། ལག་པ་གཡོན་པ་གི་ཕྱོགས་དུ་སྔོན་ལ་བཏང་དགོས་རེད། འདི་ཡིན་ཙང་ནི་སོ་སོ་ད་འདི་ལ་མོ་ཊ་བཏང་ནས་འགྲོ་ཡོང་དུས་སྒང་ལ་འདི་གི་ཕར་ཕྱོགས་ལ་ལག་པ་གཡོན་པ་འདི་སྦག་སྦག་ཆགས་བསྡད་ཡོད་རེད། སྦག་སྦག་འདི་སྔོན་ལ་བཏང་དགོས་རེད་བ། འོ་འདི་ནས་གནས་སྟངས་ཆགས། འདི་ཡིན་ཙང་ཨ་ནི་འདི་གི་དྲི་བ་འདི་ཨ་ནི་ rechts Vortritt ཆགས་བསྡད་ཡོད་རེད་ཞུ་ཡ་རེད་བ། འདི་ནང་བཞིན་གྱི་ད་ Wie verhalten Sie sich in dieser Situation? འདི་གི་གནས་སྟངས་ལ་ཁྱོད་རང་ག་རེ་བྱེད་ཀྱི་ཡིན་པས་ཟེར་བ། ད་གནས་སྟངས་འདི་ག་འདྲས་ལྟ་དགོས་ཀྱི་རེད་ཟེར་ན་དཔེ་ཆ་བཞག་པ་ཡིན་ན་ཨ་ནི་ཡག་པོ་གཟིགས་ཡག་པོ་ལྟ་དགོས་པ་དེ་དཔེ་ཆ་བཞག་ན་དེ་རྒྱབ་ལོགས་ལ་འདི་སླེབས་ཀྱི་འདུག་བ། དེ་ Krankenwagen སླེབས་ཀྱི་འདུག་བ། Krankenwagen ཅིག་སླེབས་ཀྱི་འདུག་འདི་ནང་བཞིན་གྱི་ཨ་ནི་གངས་རྒྱག་བསྡད་ཤག་རེད་བ། ཨ་འདི་ནང་བཞིན་གྱི་དེ་ལ་ནི་ཝེ་ལོ་ག་ཅིག་ལམ་ཁ་འགྲོ་ལམ་ཁ་འདུག་བ། ཝེ་ལོ་ག་ཅིག་ལམ་ཁ་ཡོད་དུས་སྒང་ལ་དཔེ་ཆ་བཞག་པ་ཡིན་ན་ Ich halte vor der nächsten Verzweigung an ཅེས་དང་། nächste ལབ་ན་རྗེས་ལ་ཅིག་རེད། Verzweigung ལབ་དུས་སྒང་ལ་ཨ་ནི་གི་ད་ཅིག་བཀག་ས་ཅིག་ཡོད་རེད་པ། ད་སུམ་མདོ་ཅིག་ལ་བཀག་གི་ཡིན་ཟེར་བ། ཨ་ནི་འདི་ནང་བཞིན་གྱི་ད་ད་ལྟ་ག་ལབ་ཀྱི་འདུག Ich gebe ལབ་ཀྱི་འདུག་ངས་སྤྲད་ཀྱི་ཡིན། Die Straße unverbindlich frei ཅེས་ར། བསམ་བློ་ཆོད་ནས་ཅིག་ག་ལབ་རེད། ཟང་ངེ་ཟིང་ངེ་རྙོག་དྲ་ཆོད་མེད་པ་ཐོག་ནས་ར། ཁ་ཐུག་ཁོ་རང་ངས་ལམ་ཁ་འདི་སྟོང་པ་སྟོན་གྱི་ཡིན་ཟེར་བ། འདི་གི་རྩིས་གཞི་འདི་ནང་ལོགས་ལ་ཨ་ནི་ལམ་ཁ་འདི་ད་རྒྱབ་ལོགས་ནས་ Krankenwagen སྐད་རྒྱག་ནས་སླེབས་ཡོང་དུས་སྒང་ལ་ཨ་ནི་ཁོ་རྙོག་དྲ་ཆོད་མེད་པ་ཆོད་ནས་མེད་པ་ཐོག་ནས་ཡོད་ར། ཁོ་ག་ན་མ་ད་ལམ་ཁ་འདི་སྟོང་པ་སྟོན་དགོས་ཀྱི་རེད། འདི་ཡིན་ཙང་འདི་ལན་འདི་འགྲིག་པ་རེད་ཞུ་ཡོད་རེད་བ། ཨ་ནི་ཡ་ལམ་ཁ་འདི་ཨ་ནི་ Ich gebe die Straße also unverzüglich རེད་ད། དགོངས་དག unverzüglich རེད་ཤག unverzüglich, verzüglich ལབ་ན་འདི་ལབ་པ་རེད། ད་ཅིག་ག་ལབ་རེད། ཟང་ངེ་ཟིང་ངེ་རྙོག་དྲ་མེད་པ་ཐོག་ནས་ཕར་ཨ་ནི་ལམ་ཁ་འདི་སྤྲད་བཞག་གི་ཡིན་ཟེར་བ། Ich muss sofort schneller fahren. ང་མགྱོགས་པོ་བཏང་གི་ཡིན། མགྱོགས་པོ་བཏང་ཆོག་གི་མ་རེད། གང་ལྟར་མ་ལྟར་རྒྱབ་ལོགས་ནས་མོ་ཊ་དེ་འདྲ་ཅིག་ Krankenwagen ཡིན་ན་རེད། དེ་ནང་བཞིན་གྱི་ Polizei མོ་ཊ་ཡིན་ན་རེད། Feuerwehr མོ་ཊ་ཡིན་ན་རེད། གང་ལྟར་དེ་འདྲ་ཅིག་སླེབས་པ་ཡིན་ན་ཨ་ནི་ལམ་ཁ་དེ་སྟོང་པ་སྟོན་དགོས་ཀྱི་རེད་ཟེར་བ། འདི་ནང་བཞིན་གྱི་འདི་ནང་ལོགས་ལ་ལན་འདི་ཏག་ཏག་རེད་ཟེར་ན། Ich gebe die Straße unverzüglich, verzüglich, verzüglich ལབ་ན་ཡ་ར་ཉ་ར་ཉོ་ར་མེད་པ་ཐོག་ནས་གང་ལྟར་མ་ལྟར་ལམ་ཁ་དེ་སྟོང་པ་སྟོན་གྱི་ཡིན་ཟེར་བ། ཨོ་ཀེ། ད་འདི་ནི་ Warum ist der Radfahrer hier vortrittsberechtigt ཟེར་བ། རྐང་ག་རི་བཏང་མཁན་འདི་ག་རེ་བྱས་ནས་སྔོན་ལ་འགྲོ་ཡ་གི་ཐོབ་ཐང་ཡོད་རེད་ཟེར་བ། རྐང་ག་རི་བཏང་མཁན་འདི་སྔོན་ལ་འགྲོ་ཡ་གི་ཐོབ་ཐང་ཡོད་རེད་ཟེར་བ། འདི་ཡིན་ཙང་ཨོ་ཀེ། རྐང་ག་རི་འདི་སྔོན་ལ་འགྲོ་ཡ་གི་ཐོབ་ཐང་ག་རེ་བྱས་ནས་ཡོད་རེད་ཟེར་བ། ད་ག་རེ་འདི་སྔོན་ལ་བཏང་ཡག་གི་ཐོབ་ཐང་ག་རེ་བྱས་ནས་འབྲི་དགོས་པ་རེད་ཟེར་ར། ད་རྐང་ག་རི་འདི་ད་འདི་རེད་ཤག་ད་འདི་མོ་ཊ་པག་པ་ལ་ཛི་ཡོད་མཁན་ཅིག་ཡོད་རེད་བ། པག་པ་ལ་ཛི་ནས་མར་ཕྱི་ལོགས་ཐོན་ཡོང་གི་འདུག་བ། པག་པ་ལ་ཛི་ནས་མོ་ཊ་འདི་མར་ཕྱི་ལོགས་ཐོན་ཡོང་གི་ཡོད་རེད། འདི་ནས་མར་ཐོན་ཡོང་གི་ཡོད་རེད་རེད་བ། འདི་སྐོར་ངས་ཡག་པོ་མཐོང་གི་ཡོད་ན་ངས་ཧ་གོ་མ་སོང་ར། ཉིན་རེ་གི་གདམ་ག་ཤེས་ས་ཉིན་རེ་ལ་ཡག་པོ་མཐོང་གི་འདུག་ཡ་མཐོང་གི་འདུག་ན་ཨ་ནི་ཡག་པོ་མཐོང་གི་འདུག་ཡ་འདི་ནང་བཞིན་སྐད་འདུག་ཚང་མ་གོ་གི་འདུག་ཡ་ག་འདྲ་རེད་ཤག་ད་ང་འདི་ནང་ལ་ཚོད་ལྟ་བྱེད་བསྡད་ཀྱི་ཡོད། ཡ། ཊིག་ཊོག་ནང་ལ་ད་འདི་འདྲ་འདྲ་བོ་ཅིག་རེད་ཤག་འདི་ཁོ། ཆེན་པོ་བཟོ་ཡ་མི་འདུག་ཡིན་ནའི་ད་འདི་རྗེས་ལ་རི་ཀོར་ཌིང་བྱས་ནས་མར། ལེན་སི་ཀེབ་ལ། ཨོ་ཀེ་ཅི་པ་ར་ཤི་ད་ད་ཆེ་བ་སྐམ་འདུག་ཡ་ད་ད་འདི་རེད་ཤག་ད་འདི་གཙོ་བོ་ད་ང་ད་རི་ཀོར་ཌིང་བྱས་ཡིན་པ། ཡ་སོ། Warum ist der Radfahrer ist Vortritt berechtigt ཅེས་རེད་བ། ཨ་ནི་རྐང་ག་རི་བཏང་མཁན་འདི་ག་རེ་བྱས་ནས་འདི་ནང་ལོགས་ལ་སྔོན་ལ་འགྲོ་ཆོག་གི་རེད། Weil der Personenwagen einen Parkplatz fließt ཅེས་རེད་བ། རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན་ཨ་ནི་པར་སོན་ཝ་གན་ལབ་ཀྱི་རེད་བ། པར་སོན་ཝ་གན་ལབ་ན་མོ་ཊ་འདི་ཅིག་རེད་བ། འདི་པག་པ་ལ་ཛི་ནས་མར་ཕྱི་ལོགས་ཐོན་ཡིན་ཙང་འདི་ཡིན་ཙང་ཨ་ནི་རྐང་ག་རི་འདི་སྔོན་ལ་འགྲོ་ཆོག་གི་རེད་རེད་བ། Weil der Personenwagen über die Trottoir fährt ཅེས་རེད་བ། པར་སོན་ཝ་གན་འདི་ཨ་ནི་ཊོ་ཊོ་ཝར་ལབ་ཀྱི་འདུག་བ། ཊོ་ཊོ་ཝར་ལབ་ཀྱི་རེད། ཨ་ནི་གེ་ཝེག་བི་ལབ་ཀྱི་རེད། ཧྥུས་གེང་གར་བི་ལབ་ཀྱི་རེད་རེད་བ། གང་ལྟར་མ་ལྟར་འདི་གི་དེ་ལ་ཡོད་ཙང་ཨ་ནི་རྐང་ག་རི་བཏང་མཁན་འདི་སྔོན་ལ་འགྲོ་ཆོག་གི་རེད་ཟེར་བ། ད་རྒྱུ་མཚན་འདི་ག་རེ་རེད་ཅེས་ཟེར་བ་ཡིན་ན། འདི་རེད་ཤག་ག་ས། ཡ་ཨ་ནི་རྐང་ག་རི་བཏང་མཁན་འདི་ཨ་ནི་ལམ་ཆས་ལ་ཡོད་ཡིན་ཙང་ཨ་ནི་མོ་ཊ་འདི་པག་པ་ལ་ཛི་ནས་ད་ལྟ་ཕྱི་ལོགས་ཐོན་གྱི་ཡོད་ཅེས་དང་པོ་དེ་ལ་རེད་བ། གཉིས་པ་གི་རྩོད་གཞི་འདི་གི་ཐོག་ལ་ཨ་ནི་ད་ལྟ་བཀྲ་ཤིས་བདེ་ལེགས་ཕ་རི་བུ་མོ། ཨ་ནི་འདི་ནང་བཞིན་གྱི་ཊོ་ཊོ་ཝར་ལ་འགྲོ་བསྡད་ཀྱི་འདུག་བ། འདི་ཡིན་ཙང་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་གང་ལྟར་འདི་རྐང་ག་རི་འདི་སྔོན་ལ་འགྲོ་ཆོག་གི་རེད་ཟེར་བ། Weil der Radfahrer innerorts vortrittsberechtigt sind ཅེས་རེད་བ། ད་འདི་ཨིན་ནར་ཨོར་ནས་སླེབས་ཀྱི་ཡོད་རེད། འདི་ཡིན་ཙང་རྐང་ག་རི་བཏང་མཁན་འདི་སྔོན་ལ་འགྲོ་ཆོག་གི་རེད། འདི་མ་རེད་ཤག་རེད་བ། རྒྱུ་མཚན་འདི་ག་རེ་ཞིག་ཟེར་བ་ཡིན་ན། འདི་གི་རྩོད་གཞི་འདི་གི་ཐོག་ལ་ཨ་ནི་དང་པོ་འདི་ཨ་ནི་མོ་ཊ་འདི་ཨ་ནི་མོ་ཊ་པར་ཀིང་ནས་མར་ཕྱི་ལོགས་ཐོན་གྱི་ཡོད་ཅེས། གཉིས་པ་འདི་ཊོ་ཊོ་ཝར་ལ་འགྲོ་གི་ཡོད་པ་ཅེས་རེད་བ། རྐང་ག་རི་འདི་ལམ་ཆས་ལ་ཡོད་ཡིན་ཙང་འདི་ཡིན་ཙང་ཁོ་རང་སྔོན་ལ་འགྲོ་ཆོག་གི་འདུག་ཞུ་ཡོད་རེད་བ། ཨོ་ཀེ། ད་wenn es beim Stoppsignal keine Haltlinie gibt ཅེས་རེད་བ། ད་འདི་ག་ལ་གོ་བ་རེད་ཟེར་ན་ཨ་ནི་གལ་སྲིད་ཡོད་རེད་བ། གལ་སྲིད་ཨ་ནི་འདི་ལ་སི་ཊོབ་འདི་ལ་འདི་བྲིས་བཞག་འདུག་བ། Wenn es ein Stoppsignal ཅེས་རེད་བ། གལ་སྲིད་སི་ཊོབ་སིག་ནལ་ཅིག་ཡོད་པ་ཅིག་ཡིན་ནའི་ཡང་ Haltlinie gibt ཅེས་རེད་བ། Also keine Haltlinie gibt ཅེས་རེད་བ། སི་ཊོབ་སིག་ནལ་འདི་ཡོད་རེད་སྒང་ལ་རེད་བ། ཡིན་ནའི་དེ་ལ་འདི་མི་འདུག་བ། ག་ས་ཐིག་དེ་མི་འདུག་བ། ཐིག་དེ་མེད་དུས་ག་ལ་ཨ་ནི་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། Muss ich vor der Verzweigung anhalten ཅེས་རེད་བ། འདི་གི་ས་ཆ་འདི་ལ་བཀག་དགོས་རེད་རེད་བ། དེ་ཡིན་ཙང་སྤྱིར་བཏང་གི་ནང་མོ་ཊ་བཏང་མཁན་སུ་ཡོད་པ་ཡིན་ན་རེད་བ། Very very ད་འདི་རེད། འདི་ག་ས་ག་རེ་གོ་མོ་འདི་ལ་གི་ད་དབྱིན་ཇི་གི་ཐོག་ལ་མ་འདི་མ་རེད། ང་འདི་ང་འགྲོ་ཚར་རེད་བ། ང་ཚོ་འགྲོ་ནི་ལྷག་མ་དེ་རེད། འདི་ང་ད་ལྟ་ལྷག་བསྡད་ཡོད། འདི་ཡིན་ཙང་ངས་འདི་ནི་མ་ལ་ལྷག་མ་དེ་མ་གཙང་མ་བཟོ་བསྡད་ཀྱི་ཡོད། ཨོ་ཁེ། ཨ་ནི་འདིའི་རྗེས་ལ་ད་ལྟ་འདི་ནང་ལ་ག་རེ་བྱས་འདི་ལ་སི་ཊོབ་དེ་འདི་ལ་ཡོད་རེད་རེད་བ། ཤིལ་དེ་སིག་ནལ་དེ་ཡོད་རེད། ཡིན་ནའི་ཡང་འདི་ལ་ཐིག་དེ་བྲིས་ཡོད་མ་རེད་རེད་བ། ཐིག་དེ་བྲིས་ཡོད་མ་རེད། འདི་ཐིག་དེ་བྲིས་མེད་དུས་ག་ལ། Personen werden Deutsch nicht sprechen. ཨོ་ཁེ། འདི་རེད་ག་ས། ད་ལྟ་ང་ཚོ་འདི་ཚང་མ་འདི་འགྲོ་ཚར་རེད་བ། ཚང་མ་དེ་འགྲོ་ཚར་དུས་ག་ལ་དེ་ལྷག་མ་དེ་རེད། ཡ་ཡ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་ད་གང་ལྟར་མ་ལྟར་དེ་ལ་སི་ཊོབ་ཡོད་པ་ཅིག་རེད་བ། དེ་ལ་ཐིག་དཀར་པོ་དེ་འཐེན་ནས་སི་ཊོབ་འཐེན་མེད་པ་ཡིན་ན་ཡང་རེད་བ། གང་ལྟར་མ་ལྟར་muss ich vor den Verzweigung, also Verzweigung anhalten དེ་ལ་བཀག་དགོས་ཀྱི་རེད་ཟེར་བ། དེ་ཡིན་ཙང་མོ་ཊ་བཏང་མཁན་ཡིན་ཙང་ཡང་གཞུག་གུ་ལ་ཨ་ནི་ཡི་སྒང་དེ་དང་གཅིག་པུ་མ་ཡིན་པ་ཅིག་འོག་དེ་དང་ཅིག་ར་མཚམས་མཚམས་ལ་ཡང་འོག་དེ་ཡོད་པ་ཅིག་སྒང་དེ་མེད་པ་དེ་འདྲ་གནས་སྟངས་བྱུང་གི་རེད། གང་ལྟར་མ་ལྟར་ཅིག་ཡོད་ན་ད་ག་རང་འདི་ག་ལ་འགྲོ་བསྡད་དགོས་རེད་ཞུ་ཡ་རེད་བ། Muss ich nicht anhalten འདི་གི་གནས་སྟངས་ཀྱི་ཐོག་ལ་ང་བཀག་དགོས་མ་རེད། Habe aber keine Vortritt ང་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་མ་རེད། ཡིན་ནའི་ཡང་ང་ཡིན་གཅིག་མིན་གཅིག་བཀག་དགོས་མ་རེད་ཟེར་བ། དེ་འདྲས་མ་རེད་ཞུ་ཡ་རེད་བ། དེ་བཀག་དགོས་རེད། Muss ich nur dem Fahrzeug vor rechts den Vortritt gewähren ཟེར་བ། ཨ་ནི་ངེད་ཀྱི་ལག་པ་གཡས་པ་གི་ཕྱོགས་ལ་ཡོད་མཁན་དེ་གཅིག་པུ་བཏང་དགོས་རེད་ཟེར་བ། འདི་མ་རེད། འདི་གི་འདི་སི་ཊོབ་དེ་དེ་ལ་བཞག་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་བ་ཡིན་ན། འདི་ནི་མར་འགྲོ་ཡོང་དུས་ག་ལ་རྣམ་པ་ཚོ་ད་ལྟ་གཟིགས་དང་གཟིགས་པ་ནང་བཞིན་འདི་ནི་མར་འགྲོ་ཡོང་དུས་ག་ལ་འདི་ནི་ཚུར་ཡག་པོ་མཐོང་མི་འདུག་བ། འདི་ནི་ཚུར་ཡག་པོ་མཐོང་མི་འདུག་བ། འདི་ཡིན་ཙང་ཉེན་ཁ་ཡོད་ཡིན་ཙང་འདི་ལ་སི་ཊོབ་བྲིས་བཞག་རེད་ཞུ་ཡ་རེད་བ། ཨོ་ཀེ། ད་འདི་གི་རྗེས་ལ་In welcher Reihenfolge haben die Fahrzeuge hier Vortritt རེད། འདི་གི་བར་རིང་གི་ཚད་གཞི་འདི་གི་ཐོག་ལ་ནི་སུ་ལ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད་ཟེར་བ། ད་དང་པོ་འདི་ལ་འདི་རེད། ད་ག་ས་རྣམ་པ་ཚོ་ད་ལྟ་Verkehrstheorie གི་ཡིག་ཚད་བཏང་ཡོང་དུས་ག་ལ། གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། དཔེ་ཞིབ་ཚགས་པོ་ལྟ་དགོས་དེ་དཔེ་གལ་ཆེན་པོ་རེད་ད། རེད་བ། ཞིབ་ཚགས་པོ་དཔེ་ཆེན་པོ་ལྟ་དགོས་ཀྱི་རེད། ཞིབ་ཚགས་པོ་དེ་ག་རེ་རེད་ཟེར་བ་ཡིན་ན། ད་འདི་ནང་ལོགས་ལ་ད་ལྟ་མོ་སྦག་སྦག་དེ་དམར་པོ་རེད་ཤག་ཁོ་ཕར་འགྲོ་གི་འདུག་ཨ་ནི་མོ་ཊ་ནག་པོ་དེ་ཚུར་སླེབས་ཀྱི་འདུག་མོ་ཊ་སེར་པོ་དེ་ཕར་འགྲོ་གི་འདུག་མོ་ཊ་སྔོན་པོ་དེ་ཡར་འགྲོ་གི་འདུག་བ། དེ་ནང་བཞིན་གྱི་ད་ལྟ་འདི་ནང་བཞིན་གྱི་འདི་ནང་ལོགས་ལ་ད་ལྟ་སྦག་སྦག་དེ་འདི་ནང་བཞིན་གྱི་ཨ་ནི་མོ་ཊ་སྔོན་པོ་དེ་ད་ལྟ་Hauptstraße ལབ་ཀྱི་རེད་བ། ལམ་ཆེན་ནང་ལ་བསྡད་བསྡད་འདུག་བ། འདི་ནང་བཞིན་གྱི་ད་ལྟ་ག་ལབ་པ་རེད། ད་ལྟ་འདི་མོ་ཊ་སེར་པོ་དེ་དང་མོ་ཊ་ནག་པོ་དེ་ཨ་ནི་Nebenstraße ལ་བསྡད་བསྡད་ཀྱི་འདུག་བ། འདི་ཡིན་ཙང་Hauptstraße དེ་ཡིན་པ་དེ་དང་པོ་ག་འདྲ་ཆགས་དགོས་རེད་ཟེར་བ་ཡིན་ན། ཨ་ནི་མཐའ་ནས་དཀར་པོ་ཅིག་རེད་བ། ནང་ལོགས་ལ་སེར་པོ་ཅིག་འདུག་བ། འོ་འདི་ཨ་ནི་ག་དུས་ཡིན་ན་Hauptstraße གི་མཚོན་རྟགས་རེད་བ། Hauptstraße གི་མཚོན་རྟགས་དེ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་ད་འདི་ནང་ལོགས་ལ་ཨ་ནི་དང་པོ་སྔོན་ལ་blau གཅིག་འདི་རྗེས་ལ་rot གཅིག་འདི་རྗེས་ལ་ནག་པོ་གཅིག་འདི་རྗེས་ལ་སེར་པོ་གཅིག་རེད་བ། Blau, Rot, Schwarz, Gelb ལབ་ཀྱི་འདུག་བ། དེ་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། འོ་འདུག་བྱས་ན་འདུག་བྱས་ན། རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་དམར་པོ་སྦག་སྦག་དམར་པོ་དེ་དང་དེ་མོ་ཊ་སྔོན་པོ་དེ་Hauptstraße ལ་བསྡད་ཡོད་རེད། དེ་ཡིན་ཙང་ག་དུས་ཡིན་ན་Hauptstraße དེ་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད་ཞུ་ཡ་རེད་བ། དེ་ནང་བཞིན་གྱི་ད་ལྟ་འདི་blau འདི་སྔོན་ལ་ག་རེ་བྱས་འགྲོ་གི་ཡོད་རེད་ཟེར་བ་ཡིན་ན་blau འདི་Hauptstraße རེད། Hauptstraße འདི་ནང་བཞིན་གྱི་མོ་ཊ་གི་ད་སྔོན་ལ་Vortritt འདི་ག་དུས་ཆགས་ཀྱི་ཡོད་རེད་ཟེར་ནས་ར། ཁ་ཐུག་ཡོད་མཁན་འདི་ག་དུས་ནས་འགྲོ་བ་རེད། དཔེ་ཆ་བཞག་པ་ཡིན་ན་སྦག་སྦག་འདི་གལ་སྲིད་ཁ་ཐུག་འགྲོ་གི་ཡོད་པ་ཡིན་ན་གནས་སྟངས་ལོགས་ཀ་ཆགས་བསྡད་ཀྱི་རེད། ཡིན་ནའི་སྦག་སྦག་འདི་ཕར་སྐྱོད་ཀྱི་འདུག་བ། ཁོ་སྦག་སྦག་འདི་Hauptstraße ནས་Nebenstraße ནས་ཕར་ཐོན་གྱི་འདུག་བ། དང་པོ་དེ་ལ་རེད་བ། འདི་ཡིན་ཙང་ཁོ་གི་ཡིན་གཅིག་མིན་གཅིག་blink བྱེད་དགོས་ཀྱི་འདུག་བ། འདི་ཡིན་ཙང་Hauptstraße ནང་ལོགས་ནས་མོ་ཊ་སྔོན་པོ་འདི་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད། འདི་རྗེས་ལ་དམར་པོ་འདི་ག་ཅིན་ཁོ་རང་གཉིས་ཀ་འདི་Hauptstraße ལ་འདུག་བ། དེ་འདི་ཆེན་པོ་ཅིག་ཐིག་ཆེན་པོ་འགྲོ་རྒྱུ་དེ་Hauptstraße རེད། ཨ་ནི་འདི་ཆུང་ཆུང་གཉིས་འདི་ལམ་ཆུང་འགྲོ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་ཙང་blau གཅིག་རེད་བ། སྔོན་པོ་དེ་གཅིག་དམར་པོ་དེ་གཅིག་ནག་པོ་དེ་གཅིག་འདི་ནང་བཞིན་གྱི་gelb སེར་པོ་དེ་རེད་འདུག་བ། ད་ནག་པོ་དང་དམར་པོ་དེ་ནག་པོ་དང་སེར་པོ་དེ་ནག་པོ་དེ་སྔོན་ལ་འགྲོ་ཆོག་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོ་གི་ལག་པ་གཡས་པ་དེ་ཁོ་ཆགས་བསྡད་ཀྱི་འདུག་བ། འོ་དེ་ཡིན་ཙང་གནས་སྟངས་དེ་འདྲ་རེད་ཞུ་ཡ་ཡིན་རེད་བ། ཨོ་ཀེ། ད་འདི་གི་རྗེས་ལ་ད་ག་རེ་ཟེར་ན་འདི་ལ། Also gelten die Vortrittsregeln auch gegenüber die Reiter und also Pfadführerwerken ཟེར་བ། ད་འདི་ནང་ལོགས་ལ་ག་རེ་རེད་ཟེར་བ་ཟེར་ན་འདི་རེད། ད་ག་ས་འདི་ད་ང་ཚོ་གི་ད་མོ་ཊ་10་པོ་ཅིག་ཡོད་རེད་བ། ད་མོ་ཊ་10་པོ་ཅིག་ལ་དེ་བརྩི་གི་རེད། ཡང་དེ་མ་ཡིན་པ་གི་ཐོག་ནས་འདི་ནང་ལོགས་ལ་ཨ་ནི་སྔོན་ལ་འགྲོ་ཡ་གི་ཐོབ་ཐང་དེ་རྟ་ཞོན་མཁན་དང་ཨ་ནི་རྟ་བཏང་མཁན་དང་ཚང་མ་ལ་བརྩི་གི་རེད་མ་རེད་ལབ་ཀྱི་ཡོད་རེད་བ། དེ་ཅིག་ག་ཡིན་ཟེར་ན་ཁོ་བི་ད་ལམ་ཁ་ལ་འགྲོ་གི་ཡོད་རེད་བ། དེ་ཡིན་ཙང་ཨ་ནི་རྒྱུ་མཚན་དེ་ག་རེ་ཤེས་དགོས་ཟེར་བ་ཡིན་ན་ཨ་ནི་མོ་ཊ་10་པོ་མ་རེད་ཟེར་བ། འདི་ནང་ལོགས་ལ་ཚང་མ་ལ་ཡ་རེད་ཟེར་བ། ནའི་ཅེ་ར། Es immer eine Verständigung durch Handzeichen erforderlich. ལྟ་ཞོད་སྔོན་ལ་ལག་པ་བཀྱག་ལག་པ་གནམ་བཀྱག་ནས་སྔོན་ལ་བཏང་དགོས་ཀྱི་ར། འདི་འདྲའི་གཙོ་བོ་མ་རེད་ཟེར། གང་ལྟར་འདི་ག་རེ་རེད་ཟེར་ན་ལམ་ཁ་སླེབས་ཚར་བའི་གཞུག་གུ་ལ་ཨ་ནི་ཐ་མ་ལ་ཨ་ནི་སྐྱིད་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རེད་བ། རྟ་ཡ་རྟ་ཞོན་ནས་སླེབས་མཁན་ཅིག་ད་འདི་འདྲ་ཅིག་རྟ་ག་རི་བཏང་མཁན་ཅིག་སླེབས་པ་ཡིན་ནའི་རེད། གློག་དམར་པོ་ལ་བཀག་དགོས་ཀྱི་རེད་བ། འདི་ཁོ་རང་ཡང་ཁྲིམས་སྐྱིད་པོ་ཅིག་ཆགས་འཁྱེར་དགོས་ཀྱི་རེད། རེད་བ། ད་འདི་རེད། འདི Verkehr ist das, verlass das Kreis, also Kreisverkehrplatz anzuzeigen ཅིག་རེད་བ། ད་འདི་ལ་གོ་རེད། འདི་ག་རེ་ཟེར་ན་ཨ་ནི Kreis ལབ་ཀྱི་འདུག་བ། འདི་ང་ཚོ་གི་རེད་བ། Kreis ལབ་ཀྱི་རེད་བ། འདི་ལ Kreis རེད་བ། Kreis ནས་ཕྱི་ལོགས་མར་ཐོན་ཡོང་དུས་ག་ལ་ཨ་ནི་ཡིན་གཅིག་མིན་གཅིག་གི་blink བྱེད་དགོས་རེད་པས་རེད་བ། ཡིན་གཅིག་མིན་གཅིག་blink བྱེད་དགོས་རེད་རེད་བ། blink ལབ་དུས་ག་ལ་ཨ་ནི་གློག་དེ་སྤར་ནས་ཡར་མར་ཕྱི་ལོགས་ཐོན་དགོས་རེད་པས་རེད་བ། ད་འདི་ག་རེ་རེད་ཟེར་བ་ཡིན་ན་ཨ་ནི་དང་པོ་དེ་ལ་ག་རེ་ཟེར་ན། Es ist freiwillig སོ་སོ་དང་བླངས་རེད་ཟེར་རེད་བ། ཅི་མ་ཅི་སོ་སོ་དང་བླངས་རེད་ཟེར། འདི་ནོར་བ་རེད་ཤག་རེད་བ། Nein, also nur bei dicht, also dichtem ལབ་ཀྱི་འདུག dichtem Verkehr ལབ་ཀྱི་འདུག་ད་གལ་སྲིད་མོ་ཊ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཨ་ནི་གཞི་ནས་ཁོ་blink བྱེད་དགོས་རེད་ཟེར་བ། ཨ་ནི་ལན་འདི་ད་ལྟ་ག་རེ་རེད་ཟེར་ན། Ja, es ist vorgeschrieben ཅིག་རེད་བ། འདི་རེད། འདི་ཁྲིམས་ནང་ལ་ད་ག་རང་བྲིས་བཞག་རེད། རེད་བ། ཁྲིམས་ནང་ལོགས་ལ་ད་ག་རང་བྲིས་བཞག་རེད། ཨ་ནི་ཕྱི་ལོགས་ལ་Kreis ནས་ཕྱི་ལོགས་ལ་མར་ཐོན་ཡོང་དུས་ག་ལ་གང་ལྟར་མ་ལྟར་ཁོ་blink བྱེད་དགོས་ཀྱི་རེད། རེད་བ། ད་འདི་ན in welcher Reihenfolge darf hier gefahren werden། ད་འདི་གི་བར་རིང་ནང་ལོགས་ལ་སུ་སྔོན་ལ་འགྲོ་ཆོག་གི་རེད། རེད་བ། རེད་བ། ད་འདི་བྱེད་དུས་ག་ལ་ད་འདི་ནང་ལོགས་འདིར་ད། ད་འདི་ནང་ལོགས་ལ་ཡག་པོ་ལྟ་དགོས་པ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡག་པོ་ག་རེ་ལྟ་དགོས་ཀྱི་ཡོད་རེད་ཟེར་ན། ད་འདི་ནང་ལོགས་ལ་ཚང་མ་Nebenstraße ཆགས་བསྡད་ཀྱི་འདུག་བ། དེ་ལ་Hauptstraße གི་sign གང་དེ་ནི་གང་དམིགས་བསལ་གྱི་signal དེ་ནི་གང་དགོས་ཀྱི་མི་འདུག་བ། དེ་ལ་ག་རེ་ཟེར་ན་Achtung ཅིག་ར་གཟབ་གཟབ་བྱེད་ལབ་ཡ་དེ་འདྲ་ཅིག་མ་གཏོགས་མི་འདུག་བ། དེ་ནང་བཞིན་གྱི་རྒྱབ་ལོགས་ལ་ཤེལ་སྒོ་ནང་ལྟ་ཡོང་དུས་ག་ལ་མོ་ཊ་སྟོང་པ་སྟོང་རྐྱང་རེད་འདུག་བ། འདི་གི་མོ་ཊ་གི་ཆ་བཞག་པ་ཡིན་ན་ཁོ་འདི་ལག་པ་ཨ་ནི་གཡོན་མ་ཕྱོགས་ལ་ཕར་འགྲོ་དགོས་འདུག་བ། འདི་ནི་མོ་ཊ་སྔོན་པོ་ཅིག་འདུག་བ། འདི་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་ལ་blink བྱེད་ཀྱི་མི་འདུག་བ། འདི་ཁ་ཐུག་མར་སླེབས་རེད་ཤག་ཨ་ནི་བྷས་འདི་ཕར་འགྲོ་རེད་ཤག་ཨ་ནི་འདི་ནང་བཞིན་གྱི་ཨ་ནི་ད་བར་རིང་འགྲོ་སྟངས་འདི་ག་རེ་ཟེར། འདི་ལག་པ་གཡོན་པ་གི་ཆགས་བསྡད་ཡོད་རེད། གཡོན་པ་རེད་བ། གཡོན་པ་ལབ་དུས་ག་ལ་rechts Vortritt ཆགས་བསྡད་ཡོད་རེད། ག་ཅི་ན་ཁོ་ལ་དམིགས་བསལ་གྱི་གང་དགོས་ཀྱི་དེ་ལ་Hauptstraße དང་Nebenstraße དང་དེ་འདྲ་གང་དགོས་ཀྱི་མི་འདུག་བ། འདི་ཡིན་ཙང་འདི་གི་ལ་འདི་གི་མོ་ཊ་འདི་གི་གཡས་པ་དེ་འདི་ཆགས་བསྡད་ཡོད་རེད། རེད་བ། ཨ་ནི་འདི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཕར་ཕྱོགས་ནས་ཆགས་བསྡད་ཀྱི་འདུག་བ། འདི་བྱེད་དུས་ག་ལ་Bus ཅིག་རེད་བ། ཨ་ནི་འདི་ཅིག་ལ་Blau ཅིག་འདི་ཅིག་ལ་ཨ་ནི་སོ་སོ་རེད་འདུག་བ། སྔོན་ལ་Bus དེ་འགྲོ་ཆོག་གི་རེད་རེད་བ། ག་ཅི་ན་Bus དེ་ལག་པ་གཡོན་པ་ལ་ཆགས་བསྡད་ཀྱི་འདུག་བ། དེ་ནང་བཞིན་གྱི་ཨ་ནི་འདི་ཅིག་ལ་མོ་ཊ་སྔོན་པོ་དེ་ཅིག་འདི་ཅིག་ལ་སོ་སོ་རེད་བ། ད་འདི་དེ་གལ་ཆེན་པོ་ཅིག་ག་རེ་འདི་ནང་ལ་ག་རེ་ལྟ་དགོས་རེད་ཟེར་ན། དེ་ལ་signal ལྟ་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ལ་ཨ་ནི་Achtung signal ཅིག་མ་གཏོགས་གཞན་པ་གང་དགོས་ཀྱི་མི་འདུག་བ། ཨོ་ཀེ། ད་འདི་ནང་ལོགས་ལ་འདི་རེད། ད་འདི་Wer hat Vortritt ཅིག་རེད་བ། འདི་ལ་སུ་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད་ཟེར་བ། ད་འདི་ལ་ཡང་འདི་ལ་འདི་འདུག་སྟེ། འདི་ལ་ཡང་ག་རེ་རེད་ཟེར་ན་ཡང་འདི་འདི་ཨ་ནི་rechts Vortritt གི་ཨ་ནི་sign འདི་ཆགས་བསྡད་ཡོད་རེད། རེད་བ། Gelbe Wagen འདི་མོ་ཊ་སེར་པོ་འདི་Vortritt vor dem Rotwagen ཅིག་རེད་བ། མོ་ཊ་སེར་པོ་འདི་ཨ་ནི་མོ་ཊ་དམར་པོ་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད་ཟེར་བ། འདི་རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན། འདི་ལ་མཐོང་གི་འདུག་བ། དེ་ལ་འདི་ཆགས་བསྡད་ཡོད་རེད། འདི་signal འདི་ནང་ལོགས་ལ་ཕར་ཕྱོགས་ཚུར་ཕྱོགས་གཉིས་སླེབས་མཁན་འདི་ཨ་ནི་འདི་ཆགས་བསྡད་ཡོད་རེད། ལམ་ཆུང་ཅིག་འདི་ལམ་ཆེན་ཆགས་བསྡད་ཀྱི་འདུག་བ། འདི་ཡིན་ཙང་ཨ་ནི་མོ་ཊ་སེར་པོ་འདི་སྔོན་ལ་འགྲོ་ཆོག་གི་རེད། མོ་ཊ་དམར་པོ་སྔོན་ལ་རེད་བ། འདི་ནང་བཞིན་གྱི་der Radfahrer, also Radfahrer hat Vortritt vor dem anderen Fahrzeug ཅིག་རེད་བ། རྐང་ག་རི་བཏང་མཁན་འདི་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད། ད་འདི་ཡང་འདི་ནང་ལ་གནས་སྟངས་འགྱོ་ཚ་པོ་ཞེ་པོ་ཆགས་འདུག་འགྱོ་ཚ་པོ་ཅིག་ག་རེ་རེད་ཟེར་ན། དངོས་གནས་བྱས་ན་ཨ་ནི་འདི་རེད། མོ་ཊ་སེར་པོ་འདི་དང་རྐང་ག་རི་གཉིས་ཐོབ་ཐང་གཅིག་པ་གཅིག་རྐྱང་རེད། རེད་བ། རྒྱུ་མཚན་འདི་ག་རེ་རེད་ཟེར་ན་ཁོ་རང་གཉིས་ལམ་ཆེན་ཆེ་ནང་ལ་བསྡད་འདུག་བ། ཨ་ནི་ཡིན་ནའི་ཡང་ད་ལྟ་འདི་ཆགས་བསྡད་ཡོད་རེད། ག་ས་མོ་ཊ་སེར་པོ་འདི་སྔོན་ལ་འགྲོ་ཡ་ཐོབ་ཐང་མེད་ཡ་ཆགས་བསྡད་ཡོད་རེད། རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན་མོ་ཊ་སེར་པོ་འདི་དེ་ལ་blink བྱེད་བསྡད་འདུག་སྟེ། འདི་ལ་blink བྱེད་བསྡད་འདུག་སྟེ། གློག་འདི་འབར་བསྡད་འདུག་བ། དེ་ཡིན་ཙང་Verkehrstheorie གི་ཡིག་ཚད་བཏང་མཁན་ཚོ་ཡིན་ན་རེད། རེད་བ། ག་རེ་ཡིན་ན་རེད། དཔེ་ཚང་མ་ལ་གཟབ་གཟབ་ལྟ་དགོས་པ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། ག་རེ་ཡིན་ན་དཔེ་གཟབ་གཟབ་ལྟ་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རྐང་ག་རི་བཏང་མཁན་དེ་སྔོན་ལ་འགྲོ་ཡ་ཐོབ་ཐང་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན་རྐང་ག་རི་དེ་ཁ་ཐུག་ཡར་སླེབས་ཀྱི་འདུག་བ། འོ་དེ་འདྲ་རེད། Der Rotwagen hat Vortritt vor dem Radfahrer ཅེས་རེད་བ། ཨོ་ཀེ། Was trifft zu ཅེས་རེད་བ། ད་དེ་ལ་ག་རེ་མཚོན་གྱི་འདུག་ཟེར་བ། ག་རེ་མཚོན་གྱི་འདུག་ཟེར་བ། ད་ག་རེ་མཚོན་གྱི་འདུག་ལབ་དུས་ག་ལ་ཁོ་དམིགས་བསལ་གྱི་དྲི་བ་གང་མི་འདུག་དྲི་བ་མེད་དུས་ག་ལ་ཨ་ནི་སོ་སོ་སོ་གི་པར་ལ་ཡག་པོ་ལྟ་དགོས་པ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། རེད་བ། ད་པར་ནང་ལོགས་ལ་ག་རེ་རེད་ཤག་ཟེར་ན། Was trifft zu ཅེས་རེད་བ། དེ་ནང་ལོགས་ལ་ག་རེ་མཚོན་གྱི་འདུག་ད་འདི་འདིར་ད་ག་ས། Verkehrstheorie གི་ཡིག་ཚད་བཏང་མཁན་དེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་ཡག་པོ་ལྟ་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འདི་མོ་ཊ་འདྲ་བོ་ཅིག་ཡོད་པ་ཡིན་ན། ད་ལྟ་ག་པར་འདུག་དེ། Nebenstraße ལ་འདུག་བ། ཨ་ནི་གི་དེ་ལ་Lastwagen ཅིག་འདུག་བ། འདི་བི་ Nebenstraße ལ་འདུག་བ། ཨ་ནི་མོ་ཊ་སྔོན་པོ་འདི་ཨ་ནི་ Hauptstraße ལ་འདུག་བ། ཨ་ནི་མོ་ཊ་དམར་པོ་འདི་ Hauptstraße ལ་འདུག་བ། ཡིན་ནའི་མོ་ཊ་དམར་པོ་འདི་གི་བི་ལིང་བྱེད་དེ་འདུག་བ། བི་ལིང་འདི་ཚུར་བྱེད་དེ་འདུག་བ། དེ་ཡིན་ཙང་ད་འདི་ནང་ལོགས་ལ་ག་རེ་མཚོན་གྱི་རེད། རེད་བ། ག་རེ་མཚོན་གྱི་རེད་ལབ་དུས་ག་ལ། ཨ་ནི། Ich habe Vortritt vor dem Lastwagen. ང་ Lastwagen གི་སྔོན་ལ་ང་འགྲོ་ཡག་ཐོབ་ཐང་ཡོད་རེད། རེད་བ། རྒྱུ་མཚན་འདི་ག་རེ་ཞིག་ལྟ་བ་ཡིན་ན། རྒྱུ་མཚན་འདི། ཨོ་ཀེ། Der Rotwagen hat Vortritt vor dem anderen Fahrzeug ཅེས་རེད་བ། Rotwagen འདི་ཚང་མ་སྔོན་ཡིན། ཚང་མ་མ་ཡིན་པ་སྔོན་ནས་འགྲོ་ཡག་ཐོབ་ཐང་ཡོད་རེད་ཟེར་བ། འདི་རྒྱུ་མཚན་ག་རེ་ཞིག་ཟེར་བ་ཡིན་ན། Rotwagen འདི་ཨ་ནི་ཁོ་ Hauptstraße ནས་ Hauptstraße ནང་ལོགས་ཕར་འགྲོ་གི་འདུག་བ། ཨ་ནི་མོ་ཊ་སྔོན་པོ་འདི་ད་དང་པོ་དེ་འདི་རེད། ད་མོ་ཊ་དམར་པོ་འདི་རེད་རོ། རེད་མ་རེད། མོ་ཊ་དམར་པོ་འདི་རེད། ག་ཅིན་ཁོ་ Hauptstraße ནས་ Hauptstraße ཕར་འགྲོ་གི་ཡོད་རེད། འདི་གི་རྗེས་ལ་མོ་ཊ་སྔོན་པོ་འདི་རེད་རོ། མོ་ཊ་སྔོན་པོ་འདི་ཁོ་ Hauptstraße ནས་ Nebenstraße ནས་ཕར་འགྲོ་གི་ཡོད་རེད། རེད་བ། འདི་གི་རྗེས་ལ་ཨ་ནི་ Lastwagen དང་འདི་མོ་ཊ་བྱས་པ་ཡིན་ན། ཨ་ནི་འདི་མོ་ཊ་དེ་སྔོན་ལ་འགྲོ་ཡ་ཐོབ་ཐང་འདུག་རྒྱུ་མཚན་དེ་ག་རེ་ཞིག་ཟེར་བ་ཡིན་ན། འདི་གི་ལག་པ་གཡས་པ་དེ་འདི་ཆགས་བསྡད་ཀྱི་རེད་བ། འདི་ཡིན་ཙང་སྔོན་ལ་འགྲོ་ཡ་ཐོབ་ཐང་འདི་ཆགས་བསྡད་ཀྱི་འདུག་ཞུ་ཡ་རེད་བ། ཨོ་ཀེ། ད་འདི་གི་ཅི་ན་ས། Der Rotwagen will abbiegen ཅེས་རེད་བ། འདི་མོ་ཊ་དམར་པོ་འདི་ཕར་འགྲོ་དགོས་འདུག་རེད་བ། Alle anderen Fahrzeuge wollen auch geradeaus weiterfahren ཅེས་རེད་བ། མོ་ཊ་གཞན་པ་ཚང་མ་འདི་ཡར་ཁ་ཐུག་འགྲོ་ཡ་གི་འདི་རྩིས་རྒྱག་གི་འདུག་ཟེར་བ། Was trifft zu ཟེར་བ། འདི་གི་གནས་སྟངས་ལ་ག་རེ་ཆགས་ཀྱི་རེད། ད་གནས་སྟངས་ག་རེ་རེད་ཤག་རེད་བ། གནས་སྟངས་འདི་ཡག་པོ་ལྟ་དགོས་དེ་དཔེ་གལ་ཆེན་པོ་ཆགས་ད། གནས་སྟངས་འདི་ག་རེ་རེད་ཤག་ད་འདི་རེད་བ། མོ་ཊ་དམར་པོ་འདི་ལ་སི་ཊོབ་འདུག་རེད་བ། འདི་ནང་བཞིན་གྱི་ཨ་ནི་ཏྲག་ཊར་ལབ་ཀྱི་རེད་བ། ཏྲག་ཊར་འདི་ལ་སི་ཊོབ་འདུག་འདི་ལ་སི་ཊོབ་སིག་ནལ་འདུག་འདི་ལ་གང་དགོས་ཀྱི་མི་འདུག་འདི་ལ་གང་དགོས་ཀྱི་མི་འདུག་རེད་བ། དེ་ཡིན་ཙང་ཨ་ནི་སི་ཊོབ་ཡོད་མཁན་དེ་ཚོ་ག་དུས་ཡིན་ནའི་ཁོ་བསྡད་དགོས་པ་དེ་དཔེ་གལ་ཆེན་པོ་རེད་རེད་བ། སི་ཊོབ་ཡོད་མཁན་དེ་ཚོ་ག་དུས་ཡིན་ནའི་སྔོན་ལ་ཨ་ནི་བསྡད་དགོས་དེ་གལ་ཆེན་པོ་རེད་ཟེར་བ། དེ་ཡིན་ཙང་ཨ་ནི་ད་ད་ལྟ་ག་རེ་ཟེར་ལ། Das Landschaftsfahrzeug hat Vortritt vor dem Rotwagen ཅེས་རེད་བ། ད་འདི་རེད། ད་འདི་ནང་ལོགས་ནས་ག་རེ། ད་འདི་གི་རྩིས་གཞི་འདི་གི་ཐོག་ལ་ཡང་འདི་མགོ་རྙོག་པོ་ཆགས་བསྡད་ཡོད་རེད། མགོ་རྙོག་པོ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། Landschaftlich Fahrzeug ལབ་ཀྱི་འདུག་བ། འདི་ Landschaftsfahrzeug གི་ནང་ལོགས་ལ་དམར་པོ་འདི་དང་ཁོ་རང་གཉིས་བར་ལ་ཐོབ་ཐང་བྱས་པ་ཡིན་ན། ཨ་ནི་ Landschaft དེ་སྔོན་ལ་འགྲོ་བ་ཐོབ་ཐང་ཡོད་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན། Landschaft དེ་ཡར་ཁ་ཐུག་འགྲོ་ཡ་རེད་འདུག་བ། མོ་ཊ་དམར་པོ་དེ་ཕར་བཅོ་ཡ་རེད་འདུག་བ། དེ་ཡིན་ཙང་མོ་ཊ་དམར་པོ་དང་འདི་གཉིས་བྱས་པ་ཡིན་ན་ཨ་ནི་ Landschaft དེ་སྔོན་ལ་འགྲོ་བ་ཐོབ་ཐང་ཡོད་རེད་ཟེར་བ། Der Rotwagen hat Vortritt vor dem grauen Lieferwagen ཅེས་ར། མོ་ཊ་དམར་པོ་དེ་ grau Lieferwagen སྔོན་ལ་འགྲོ་བ་ཐོབ་ཐང་ཡོད་རེད། དེ་ནོར་བ་རེད་ཤག་ར། ད་འདི་དང་པོ་སྔོན་ལ་འདི་རེད། འདི་གི་རྗེས་ལ་འདི་རེད། འདི་གི་རྗེས་ལ་འདི་རེད། འདི་གི་རྗེས་ལ་དམར་པོ་དེ་ཆགས་བསྡད་ཡོད་རེད་བ། Gelbe Fahrzeug hat Vortritt vor dem Rotwagen ཅེས་ར་བ། མོ་ཊ་སེར་པོ་འདི་སྔོན་ལ་འགྲོ་ཡ་གི་ཐོབ་ཐང་ཡིན། དམར་པོ་འདི་སྔོན་ལ་འགྲོ་ཐོབ་ཐང་རེད། དེའི་རྗེས་ལ་ཨ་ནི་ dem die landschaftlich Fahrzeug ཅེས་ར་བ། Die gelbe Fahrzeug hat ད་ག་འདྲ་མ་འདྲ་མོ་ཊ་སེར་པོ་འདི་ཁོ་རང་གཉིས་ཀྱི་སྔོན་ལ་འགྲོ་ཡ་ཡོད་རེད་ཟེར་བ། འདི་རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན། ད་ལྟ་འདི་ལབ་པ་ནང་བཞིན་གྱི་རེད། འདི་གཉིས་ཀ་ལ་སི་ཊོབ་སི་ཊོབ་སི་ཊོབ་གཉིས་ཀ་ཆགས་བསྡད་འདུག་བ། ཨོ་ཀེ། Sie wollen rechts abbiegen ཅེས་རེད་བ། ཁྱོད་རང་ལག་པ་གཡས་པ་གི་ཕྱོགས་ལ་ཕར་འགྲོ་གི་འགྲོ་སྙིང་འདོད་ཀྱི་འདུག་ག་ཅིག་འདི་བི་ལིང་བྱས་བཞག་འདུག་བ། དེ་རེད་བ། Wie ist der Vortritt geregelt? དེ་ལ་ཨ་ནི་སྔོན་ལ་འགྲོ་ཡ་ཐོབ་ཐང་དེ་ཨ་ནི་ག་འདྲ་འདི་བཟོ་དགོས་རེད་རེད་བ། ད་འདི་ལྟ་བུ་རེད་བ། ག་ས་ ད་འདི་འདྲའི་གི་གནས་སྟངས་ལ་སླེབས་ཡོད་དུས་ག་ལ་དེ་ལ་རྐང་ག་རི་བཏང་མཁན་ཅིག་འགྲོ་བསྡད་འདུག་བ་དེ། དེ་ལ་རྐང་ག་རི་བཏང་མཁན་ཅིག་འགྲོ་བསྡད་ཤག་དེ་ལ་རྐང་ག་རི་གི་སའིན་ཅིག་བེ་ལོ་གི་སའིན་ཅིག་རེད་བ། འདི་ནང་བཞིན་གྱི་མོ་ཊ་དེའི་ལིག་དེ་ནི་སིག་ནལ་སྤྲད་ནི་ཁོ་བི་ལིང་ཅིག་བཞག་འདུག་བ། འདི་ནང་བཞིན་གྱི་མོ་ཊ་འདི་ཡིན་ན་རེད། ད་ར་འདི་ནི་ཕར་འགྲོ་ཡ་གི་འདི་རྩིས་རྒྱག་གི་འདུག་བ། རེད་མ་རེད། ད་འདི་དང་ཅི་ཨ་ཙི་ར་དང་པོ་འདི་རྐང་ག་རི་བཏང་གི་འགྲོ་དགོས་རེད། འདི་རྗེས་ལ་སོ་སོ་ཅིག་འདི་རྗེས་ལ་ཨ་ནི་མོ་ཊ་འདི་ཅི་རེད་བ། ཁ་སང་མོ་ཊ་སྔོན་པོ་འདི་རྒྱུ་མཚན་འདི་ག་རེ་རེད་ཟེར་ན་རྐང་ག་རི་བཏང་གི་འདི་འདིར་ད་འགྲོ་དགོས་རྒྱུ་མཚན་ག་རེ་ཟེར་ན་རྐང་ག་རི་བཏང་གི་འདི་ལ་ཁོ་ལ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། ག་ཡི་ཟེར་ན་རྐང་ག་རི་བཏང་གི་འདི་ཡ་ཁ་ཐུག་འགྲོ་ཡ་རེད་དོ་བ། རེད་བ། རྐང་ག་རི་བཏང་གི་འདི་ཡ་ཁ་ཐུག་འགྲོ་གི་ཡིན་ཙང་རྐང་ག་རི་བཏང་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། རེད་བ། དེ་ནང་བཞིན་གྱི་སོ་སོ་གི་ཕར་ད་བི་ལིང་བྱས་ནས་ཕར་བིག་ཕར་འགྲོ་ཡོང་དུས་ག་ལ། གང་ལྟར་ག་རེ་རེད་ཟེར་བ་ཡིན་ན་ཨ་ནི་འདི་རེད། གང་ལྟར་ག་རེ་རེད་ཟེར་བ་ཡིན་ན་རེད་བ། ཕར་ཕྱོགས་ཀྱི་རྐང་ག་རི་བཏང་མཁན་དེ་ལ་ག་དུས་ཡིན་ན་ཨ་ནི་སྔོན་ལ་བཏང་དགོས་པ་འདི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་རྐང་ག་རི་བཏང་མཁན་གཅིག་ཨ་ནི་སོ་སོ་གཅིག་འདི་རྗེས་ལ་མོ་ཊ་སྔོན་པོ་དེ་ཆགས་བསྡད་ཀྱི་ཡོད་རེད། མོ་ཊ་སྔོན་པོ་དེ་མཐའ་མ་དེ་སྒུག་དགོས་དེ་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཁོ་ཕ་ནས་ཚུར་སླེབས་ཀྱི་འདུག་བ། འདི་ཐག་ཉེ་ཡ་ཆགས་བསྡད་རེད་བ། འདི་ཡིན་ཙང་དང་པོ་དེ་སོ་སོ་ཆགས་བསྡད་ཀྱི་འདུག་ཞུ་ཡོད་རེད་བ། ད་ཡང་འདི་འདི་འདྲ་རེད་འདུག་ག་ས། Was trifft zu ཅིག་རེད་བ། ད་འདི་ནང་ལོགས་ལ་ཡ་ད་འདྲ་བོ་འདྲ་བོ་རེད། ད་གིན་འདི་དང་གཅིག་པ་གཅིག་རྐྱང་རེད། ཡིན་ནའི་འདི་ནང་ལ་འགྱུར་བ་ཅིག་ག་རེ་ཐེབས་ཡོད་རེད་ཟེར་བ་ཡིན་ན། རྣམ་པ་ཚོ་འདི་མཐོང་གི་འདུག་བ། འདི་ག་རེ་རེད་ཟེར་བ་ཡིན་ན་ཧོབ་ཤི་ཏ་ར་སེ་གི་སའིན་ཆགས་བསྡད་ཀྱི་ཡོད་རེད། ནང་ལོགས་ཀྱི་ཐིག་སེར་པོ་ཅིག་ཨ་ནི་མཐའ་ནས་དཀར་པོ་དེ་ཧོབ་ཤི་ཏ་ར་སེ། འདི་བྱེད་དུས་ག་ལ་ཧོབ་ཤི་ཏ་ར་སེ་ལ་ག་དུས་ཡིན་ན་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད་བ། ནེ་བན་ཤི་ཏ་ར་སེ་དེ་ག་དུས་ཡིན་ན་སྒུག་དགོས་རེད་བ། འདི་བྱེད་དུས་ག་ལ་དེ་ Grüne Wagen hat Vortritt vor dem Rot ཅིག་རེད་བ། Grüne Wagen འདི་རེད་བ། ཨ་ནི་མོ་ཊ་དམར་པོ་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད། རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན་ཨ་ནི་ Rot Wagen མོ་ཊ་དམར་པོ་འདི་ཨ་ནི་ནེ་བན་ཤི་ཏ་ར་སེ་ནས་ཚུར་འཛུལ་ཡོང་གི་ཡོད་རེད། འདི་ནང་བཞིན་གྱི་ཨ་ནི་མོ་ཊ་ག་ཚོད་ཟེར། ལྗང་གུ་ལབ་དགོས་རེད་བ། ལྗང་གུ་འདི་ཧོབ་ཤི་ཏ་ར་སེ་ནས་ནེ་བན་ཤི་ཏ་ར་སེ་ལ་ཕར་འགྲོ་གི་ཡིན་ཙང་། འདི་ཡིན་ཙང་མོ་ཊ་སྔོན་པོ་འདི་ལྗང་གུ་འདི་སྔོན་ག་ཚོད་ལྗང་གུ་འདི་སྔོན་ལ་འགྲོ་ཐུབ་ཡ་རེད། Der rote Wagen hat Vortritt vor dem Radfahrer ཅིག་རེད་བ། འདི་ཡང་ནོར་བ་རེད་ཤག་ར་རྐང་ག་རི་བཏང་མཁན་དང་མོ་ཊ་དམར་པོ་འདི་བྱས་པ་ཡིན་ན་མོ་ཊ་དམར་པོ་འདི་སྔོན་ལ་འགྲོ་ཆོག་གི་རེད། འདི་འགྲོ་ཆོག་གི་མ་རེད། ག་རེ་རེད་ཟེར་བ་ཡིན་ན་རྐང་ག་རི་བཏང་མཁན་འདི་ཧོབ་ཤི་ཏ་ར་སེ་ནང་ལ་ཡོད་རེད་བ། དེ་ཡིན་ཙང་རྐང་ག་རི་བཏང་མཁན་འདི་ཡ་ནི་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད་ཞུ་རེད་བ། Der Radfahrer hat Vortritt, རྐང་ག་རི་ Radfahrer hat Vortritt vor dem grünen Wagen ཅིག་རེད་བ། Grüne Wagen འདི་གི་སྔོན་ལ་རྐང་ག་རི་བཏང་མཁན་འདི་འགྲོ་ཡ་ཐོབ་ཐང་ཡོད་རེད་བ། ཨོ་ཁེ། Wie ist hier Vortritt geregelt? འདི་གི་རྩིས་གཞི་འདི་གི་ཐོག་ལ་ Vortritt geregelt ག་འདྲ་བྱེད་དགོས་རེད་ཟེར་བ། འདི་གི་རེད། འདི་ནང་ལོགས་ལ་ Vortritt geregelt ག་འདྲ་བྱེད་དགོས་རེད་ཟེར་བ་ཡིན་ན། ད་འདི་ནང་ལོགས་ལ་རྣམ་པ་ཚོ་གིས་གཟིགས་དགོས་དེ་ག་རེ་རེད་ཟེར་བ་ཡིན་ན་གང་དགོས་ཀྱི་མི་འདུག་བ། དེ་ལ་ཐིག་མི་འདུག་སི་ཊོབ་སིག་ནལ་མི་འདུག་ཧོབ་ཤི་ཏ་ར་སེ་གི་སིག་ནལ་མི་འདུག་འདི་ནང་བཞིན་གྱི་ཅིག་ག་ལ་བར་གང་དགོས་ཀྱི་མི་འདུག་བ། གང་དགོས་ཀྱི་མེད་དུས་ག་ལ། ད་གང་དགོས་ཀྱི་མེད་དུས་ག་ལ་ཐིག་ཡང་འཐེན་མི་འདུག་དེ་ལ་སི་ཊོབ་སིག་ནལ་ཡང་འཐེན་མི་འདུག་ཨག་ཐུང་ལ་ནི་སི་གང་དགོས་ཀྱི་མེད་དུས་ག་ལ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་ auf diese Verzweigung gilt Rechtsvortritt. འདི་འདྲའི་གི་གནས་སྟངས་ལ་ཨ་ནི་ Rechtsvortritt ལ་རག་རེད། རེད་བ། Lastwagen Vortritt vor dem anderen Fahrzeug. Lastwagen འདི་སྔོན་ལ་འགྲོ་ཆོག་གི་རེད། དེ་མ་རེད་ཞུ་ཡ་རེད་བ། Hier ist Verständigung durch Handzeichen erforderlich. འདི་གི་རྩིས་གཞི་འདི་གི་ཐོག་ལ་ལག་པ་ཨ་ནི་ལག་པ་བཀྱག་ནས་འགྲོ་ཡ་རེད། དེ་མ་རེད་ཞུ་ཡ་རེད། Auf diese Verzweigung gilt Rechtsvortritt. འདི་གི་རྩིས་གཞི་འདི་ལག་པ་གཡས་པ་གི་ཕྱོགས་ནས་འགྲོ་ཡ་དེ་ཆགས་བསྡད་པ། ད་གལ་སྲིད་ད་ག་ལ་མོ་ཊ་ཚང་མ་དེ་ལས་ཚང་མ་འཚང་ཁ་འགྲོ་ཤུགས་ཆགས་པ་ཡིན་ན་ཨ་ནི་ལག་པ་རེ་འགྲོ་ཡ་རེད་བ། ཨོ་ཁེ། ད་འདི་ནང་ལོགས་ལ་ག་རེ་ཟེར་ན། Wer hat Vortritt vor dem wem ཅིག་རེད་བ། འདི་གི་ནང་ལོགས་ལ་ Vortritt སུ་གི་སུ་གི་སྒང་ལ་ཡོད་རེད། རེད་བ། Vortritt སུ་གི་སུ་གི་སྒང་ལ་ཡོད་རེད། རེད་བ། Der Lastwagen hat Vortritt vor dem anderen Fahrzeug ཅིག་རེད་བ། Lastwagen འདི་ཨ་ནི་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད། རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། Lastwagen འདི་ལ་སི་ཊོབ་འདི་གི་སི་ཊོབ་སིག་ནལ་གང་མི་འདུག་བ། སི་ཊོབ་སིག་ནལ་མེད་རེད། རེད་བ། དང་པོ་འདི་ལ། གཉིས་པ་འདི་ལ་ག་རེ་རེད་ཟེར་བ་ཡིན་ན་ཨ་ནི་མོ་ཊ་སེར་པོ་འདི་དང་ཨ་ནི་འདི་མོ་ཊ་འདི་ལ་སི་ཊོབ་སིག་ནལ་འདུག་བ། དེ་ཡིན་ཙང་ Lastwagen འདི་སྔོན་ལ་འགྲོ་ཆོག་གི་རེད། རེད་བ། Ich muss nur dem Lastwagen Vortritt gewähren ཅིག་རེད་བ། ངེད་ཀྱིས་ Lastwagen འདི་གཅིག་པུ་དེ་སྔོན་ལ་བཏང་དགོས་ཀྱི་རེད། རེད་བ། རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན་སོ་སོ་སི་ཊོབ་ཆགས་བསྡད་ཀྱི་ཡོད་རེད། འདི་ཨ་ནི་ཕར་འགྲོ་གི་འདུག་བ། དེ་མོ་ཊ་སེར་པོ་དེ་ཕར། དེ་ཡིན་ཙང་སོ་སོ་གི་མོ་ཊ་ Lastwagen གཅིག་པུ་མ་གཏོགས་བཏང་དགོས་ཀྱི་ཡོད་མ་རེད། རེད་བ། Ich muss andere Fahrzeug Vortritt gewähren ཅིག་རེད་བ། ངེད་ཀྱི་མོ་ཊ་གཞན་པ་ཚང་མ་བཏང་དགོས་རེད་ཟེར་དེ་མ་རེད་ཞུ་ཡ་དེ་ཡིན་ཙང་། ཨོ་ཀེ། ད་འདི་ནང་ལོགས་in diese Situation ལབ་པ་ད་འདི་གི་གནས་སྟངས་ལ་རེད་བ། འདི་གི་གནས་སྟངས་ལ། འདི་གི་གནས་སྟངས་ག་རེ་རེད་ཤག་ད། གནས་སྟངས་འདི་ག་རེ་རེད་ཤག་ཟེར་བ་ཡིན་ན་སྦག་སྦག་འདི་Hauptstraße ལ་འདུག་སོ་སོ་བི་Hauptstraße ལ་འདུག་འདི་རྒྱབ་ལོགས་ནས་ནི་ཤེལ་སྒོ་ནང་ལ་བཏང་ཡོད་དེ་མོ་ཊ་སླེབས་བསྡད་ཀྱི་འདུག་བ། ཨ་ནི་ཕར་ཕྱོགས་འདི་Nebenstraße འདུག་ཨ་ནི་མོ་ཊ་སེར་པོ་དེ་Nebenstraße འདུག་ག་Nebenstraße ད་འདི་ངས་ཡང་བསྐྱར་ཅིག་འདི་ནང་ལ་འདི་སྟོན་གྱི་འདུག་བ། འདི་Hauptstraße སན་ཆ་དེ་གོ་ར། Hat das Motorrad Vortritt vor dem anderen Fahrzeug. མོ་ཊ་བཏང་མཁན་འདི་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། རོ། མོ་ཊ་བཏང་མཁན་འདི་ཕར་འགྲོ་ཡ་རེད་ད། ཚུར་ཁོ་Blinker གང་དགོས་ཅིག་མི་འདུག་བ། Hat der Gelbwagen keine Vortritt. མོ་ཊ་སེར་པོ་འདི་ལ་སྔོན་ལ་འགྲོ་ཡ་གི་ཐོབ་ཐང་ཡོད་མ་རེད། འདི་ད་ར་རེད། མོ་ཊ་སེར་པོ་འདི་སྔོན་ལ་འགྲོ་ཡ་ཐོབ་ཐང་མེད་ཡ་གི་རྒྱུ་མཚན་གཙོ་བོ་འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་བ་ཡིན་ན། སྦག་སྦག་དང་མོ་ཊ་འདི་གཉིས་Hauptstraße ལ་བསྡད་ཡོད་རེད། འདི་ཡིན་ཙང་ཨ་ནི་ཁོ་རང་གཉིས་ཀ་ལ་ཐོབ་ཐང་ཡོད་མ་རེད། རེད་བ། ལྗང་ཁུ་ཡག་པོ་ཉོས་ཤོག་ཨ། འདི་གི་རྗེས་ལ་ནི། Habe ich Vortritt vor dem anderen Fahrzeug ཟེར་བ། ཨ་ནི་ང་ལ་ཨ་ནི་མོ་ཊ་གཞན་པ་ལས་སྔོན་ལ་འགྲོ་ཡ་གི་ཐོབ་ཐང་ཡོད་རེད། རེད་བ། ཨོ་ཀེ། ད་འདི་རྒྱུ་མཚན་ག་རེ་ཟེར་ན། ལྗང་ཁུ་ཀྲེབ་ཀྲེབ་ཀྲེབ་བྱས་ཡ་ཀྲེབ། རྩེད་མོ་ཟེར་རྙེད་དགོས་དེ་ད། ཨ་ནི། ཡ་ཁ་ཅིག་ནི་ཁོ་འདི་Hauptstraße ནས་Hauptstraße འགྲོ་གི་འདུག་བ། འདི་ཡིན་ཙང་ཨ་ནི་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། ཨོ་ཀེ། ད་འདི་ནང་ལོགས་ལ་ག་རེ་རེད་ཟེར་བ་ན་ཡང་འདི་མགོ་རྙོག་ཆགས་བསྡད་ཡོད་རེད། མགོ་རྙོག་འདི་ག་རེ་ཟེར་ན། Gelbwagen hat Vortritt ཟེར་བ། མོ་ཊ་སེར་པོ་འདི་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། རྒྱུ་མཚན་འདི་ག་རེ་ཟེར་ན། དང་པོ་འདི་ཐིག་བང་ག་ལ་བསྡད་འདུག་བ། ཨ་ནི་མོ་ཊ་སེར་པོ་འདི་ཁ་ཐུག་འགྲོ་གི་འདུག་བ། འདི་ཡིན་ཙང་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། འདི་Schwarz hat Vortritt། མོ་ཊ་དམར་པོ་འདི་སྔོན་ལ་འགྲོ། ནག་པོ་འདི་སྔོན་ལ་འགྲོ་འདི་འགྲོ་ཡ་མ་རེད་ཟེར་བ། Der Rotwagen hat Vortritt vor dem Schwarz ཟེར་བ། མོ་ཊ་དམར་པོ་འདི་མོ་ཊ་ནག་པོ་འདི་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན། འདི་ནི་ཡར་བལྟ་ཡོང་དུས་སྒང་ལ་འདི་གི་སིག་ནལ་འདི་ལ་ག་རེ་ཟེར་བ་ཡིན་ན། སྦོམ་པོ་འདི་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད། ཆུང་ཆུང་འདི་རྗེས་ལ་འགྲོ་དགོས་པ་རེད། ག་ཅིག་འདི་Hauptstraße ཕར་ཕྱོགས་འདི་Nebenstraße ཆགས་བསྡད་པ་རེད་བ། དེ་ཡིན་ཙང་མོ་ཊ་དམར་པོ་འདི་Hauptstraße ནས་Nebenstraße ལ་མར་ཐོན་ཡོང་གི་འདུག་བ། ཨོ་ཅི་དེ་འདྲ་རེད་ཞུ་ཡི་རེད་བ། ཨ་ནི་འདི་གི་རྗེས་ལ་ད་ལྟ་འདི་ཆགས་ཀྱི་འདུག་བ། དེ་ལ་Trolleybus hat immer Vortritt། ད་འདི་ང་ཚོ་གི་མང་པོ་ཅིག་གིས་ད་འདི་ག་ས་ག་རེ་ནོར་དགོས་ཟེར་ན། ཊོ་ལི་ད་རྒྱ་གར་འདྲ་བོ་ཅིག་འདི་ར་ད་གཞུང་གི་བཱས་དེ་ཡིན་རེད། གཞུང་གི་ག་ཅིག་རེད། གཞུང་གི་ག་ཅིག་དེ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། འདི་མ་རེད་ཞུ་ཡ་རེད་བ། ལམ་ཁ་ལ་འགྲོ་མཁན་སུ་ཡིན་ན་རེད། ཚང་མ་ལ་དབང་ཆ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། དམིགས་བསལ་གྱི་ད་ལྟ་འདི་རེད་བ་ག་ས། ད་ཅི་ཨམ་བུ་ལན་སི་དང་དེ་འདྲ་མེད་པ་ཡིན་ན་ཨ་ནི་ཚང་མ་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། Der Gelbwagen hat Vortritt། མོ་ཊ་སེར་པོ་དེ་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད་ཟེར་བ། ད་འདི་མོ་ཊ་སེར་པོ་དེ་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་དགོས་ཀྱི་རྒྱུ་མཚན་དེ་ག་རེ་བྱས་ནས་ཤེས་དགོས་པ་རེད་ཟེར་བ་ཡིན། འདི་ནང་ལོགས་ལ་སིག་ནལ་འདི་གང་དགོས་ཀྱི་མི་འདུག་བ། སི་ཊོབ་སིག་ནལ་རེད། ཨག་ཐུང་སིག་ནལ་རེད། རེགས་ཕོར་ཊིད་དེ་གང་དགོས་ཀྱི་མི་འདུག་དེ་ཡིན་ཙང་ཨ་ནི་ལག་པ་གཡས་པ་གི་སྔོན་ལ་འགྲོ་མཁན་གྱི་འདི་ཆགས་བསྡད་ཡོད་རེད། དེ་ཡིན་ཙང་མོ་ཊ་སེར་པོ་དེ་སྔོན་ལ་འགྲོ་ཡག་གི་ཐོབ་ཐང་ཆགས་བསྡད་ཡོད་རེད། རེད་བ། Der Rotwagen hat Vortritt vor dem Trolleybus ལབ་ཀྱི་འདུག་ཊོ་ལི་བུས་དེ་ད་བུས་དེའི་སྔོན་ལ་མོ་ཊ་དམར་པོ་དེ་འགྲོ་ཆོག་གི་རེད། རྒྱུ་མཚན་དེ་ག་རེ་ཟེར་ན་ཡར་ཁ་ཐུག་འགྲོ་ཡ་རེད་དོ་ཁོ་དེ། འདི་བྱེད་དུས་ག་ལམ་ཁ་འདི་འདྲའི་གི་གནས་སྟངས་ལ་ཐུག་ཡོད་དུས་ག་ལ་ལག་པ་གཡས་པ་དེ་སྔོན་ལ་འགྲོ་ཡ་ཐོབ་ཐང་ཆགས་དེ། འདི་གི་རྗེས་ལ་ག་རེ་བརྩི་གི་རེད་ཟེར་བ་ཡིན་ན། ཨ་ནི་ཁ་ཐུག་ཡར་འགྲོ་མཁན་ཅིག་རེད་བ། དེ་གང་ལྟར་སྐྱོར་ཚར་བའི་གཞུག་གུ་ལ་སོ་སོ་གི་ཨ་ནི་བརྒྱ་ཆ་དེ་མར་ཆག་འགྲོ་གི་རེད་ཞུ་ཡ་རེད་བ། ད་འདི་གི་གནས་སྟངས་རྩིས་གཞི་འདི་གི་ཐོག་ལ་ད། ད་འདི་ང་ཚོ་གི་འདི་ལ་ལྗང་ཁུ་ཤར་བསྡད་འདུག་བ། ལྗང་ཁུ་ཤར་བསྡད་ཤག་ལྗང་ཁུ་ཤར་བསྡད་རེད། ཡིན་ནའི་ཡང་ཕར་ཕྱོགས་ལ་ཨམ་བུ་ལན་སི་ཅིག་སླེབས་བསྡད་འདུག་ད་ནད་པ་འཁྱེར་མཁན་ཡིན་ན་རེད། ག་རེ་ཡིན་ན་ཡིའུ་ཡིའུ་ཡིའུ་ལབ་ནས་སླེབས་བསྡད་འདུག་ཡིའུ་འདི་སླེབས་ཡོད་དུས་ག་ལ་ད་འདི་གི་རྩིས་གཞི་འདི་གི་ཐོག་ལ་ཨ་ནི། ད་གནས་སྟངས་ག་རེ་ཆགས་ཀྱི་རེད་ཟེར་བ། ད་འདི་གི་རྩིས་གཞི་འདི་གི་ཐོག་ལ་ཨ་ནི། འདི་གི་རྩིས་གཞི་འདི་གི་ཐོག་ལ་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་ན། འདི་གི་རྩིས་གཞི་འདི་གི་ཐོག་ལ་ད་དེ་ཁོ་ག་རེ་ཟེར་ན། Es gilt rechts Vortritt། འདི་གི་གནས་སྟངས་ལ་ལག་པ་གཡས་པ་གི་ཐོག་ནས་སྔོན་ལ་འགྲོ་ཆགས་ཀྱི་རེད། འདི་མ་རེད་ཞུ་ཡ་རེད་བ། ད་འདི་ནང་བཞིན་གྱི་འདི་ནང་ལོགས་ལ་པོ་ལི་ཙའི་ཅིག་ར། པོ་ལི་ཙའི་ལབ་ན་དམག་མི་ཅིག་ར། ཕོ་ཡི་ཝེག་ལབ་ན་མེ་བསད་མཁན་ཅིག་ར་བ། འདི་ནང་བཞིན་གྱི་ས་ནི་ཏེར་ཅིག་ར་བ། ཨ་ནི་ས་ནི་ཏེར་ལབ་དུས་ག་ལ་སྨན་ཁང་ག་ཅིག་ར་བ། འོན་ཏེ། Eingeschaltet Blaulicht ཅིག་ར་བ། Eingeschaltet ལབ་དུས་གློག་སྔོན་པོ་འབར་རྒྱུ་ཅིག་ར། སྔོ་འབར་རྒྱུ་ཅིག་ར། Eingeschaltet Blaulicht und also Wechselton Wechselton, also Wechseltonigen Zweck Langhornen haben im Vortritt ཅིག་རེད་བ། ད་འདི་རྡོག་རྡོག་ག་རེ་ཞུ་བ་ཟེར་ན། Polizei གི་མོ་ཊ་གཅིག Feuerwehr མོ་ཊ་གཅིག Sanität མོ་ཊ་གཉིས་མོ་ཊ་ད་ཁོང་ཚོ་གསུམ་ཅིག་ཡོད་རེད་བ། དེ་འདྲའི་གི་སྒང་ལ་གློག་སྔོན་པོ་འབར་ནས་སླེབས་པ་ཡིན་ན། ལོ་ཨ་ནི་སྐད་རྒྱག་ནས་ཡིའུ་ཡིའུ་ཡིའུ་ལབ་ནས་སྐད་རྒྱག་སླེབས་ན་བ། ཨ་ནི་ག་དུས་ནས་ཁོ་རང་ཚོ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། དེ་དུས་ག་ལ་ཐི་ག་ས་སྔོན་པོ་ཤར་ཡོད་ན་རེད་ཤར་མེད་ན་རེད་ཁོ་ཞེ་དྲག་ཁྱད་པར་ཡོད་མ་རེད། Das Lichtsignalregel Vortritt འདི་ནང་ལོགས་ལ་ཁོ་ལ་ད་གློག་འདི་གི་བརྩི་གི་རེད་འདི་མ་རེད་ཤོད་རེད་བ། ཨོ་ཁེ། འདི་གི་རྗེས་ལ་ད་འདི་རེད་ཤག་ད་འདི་གི་ད་སྤྱིར་བཏང་གི་ད་འདི་འདུག་བ། Vortritt གི་སྡེ་ཚན་ཅིག་ཡོད་རེད་བ། འདི་ཐུ་རིན་ནང་ལ་སྦྱང་ཡ་ཉོབ་ཤོས་འདི་རེད། དཀའ་ལས་ཁག་ཤོས་འདི་རེད་རེད་བ། མགོ་རྙོག་ཤོས་འདི་རེད། རྒྱུ་མཚན་འདི་ག་རེ་རེད་ཟེར་ན་ནི་དཔེ་མགོ་རྙོག་པོ་རེད་འདི་རེད་བ། དེ་ཡིན་ཙང་ཉན་མཁན་ཚོ་ལ་སྙན་པོ་བཟོ་ཡོད་མ་རེད་རེད་བ། ཨ་ནི་ངས་ད་ང་མི་འདི་ནི་མ་འགྲེལ་བཤད་རྒྱག་ངེས་ཡིན་པའི་སྐད་ཆ་རེད་བ། འགྲེལ་བཤད་རྒྱག་ཡ་ལ་དཔེ་ལྕགས་སྲིན་པོ་འདུག་རེད་བ། ག་ཚོད་ཁོ་དཔེ་མགོ་རྙོག་པོ་རེད། རྒྱུ་མཚན་འདི་ག་རེ་ཟེར་ན་ད་ཚང་མ་ལ་ཆུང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 ་ལྟ་བསྡད་པ་རེད། དཔེ་ཆ་བཞག་ན་དེ་ལ་དེ་Hauptstraße གི་སའིན་འདུག་བ། ད་Hauptstraße ལ་སུ་འདུག་ད་དེ། ཐིག་སྦོམ་པོ་འདི་འདི་ག་པར་འདུག་དེ། འདི་འདི་Hauptstraße རེད་རེད་བ། མོ་ཊ་སེར་པོ་འདི་Hauptstraße ལ་ཡོད་རེད། མོ་ཊ་སྔོན་པོ་འདི་Hauptstraße རེད། འདི་Nebenstraße ལ་ཡོད་རེད་བ། Nebenstraße འདི་དེ་མོ་ཊ་དམར་པོ་འདི་དེ་ལ་ཡོད་རེད། ཨ་ནི་མོ་ཊ་སྔོན་པོ་འདི་དེ་ལ་ཡོད་རེད། མོ་ཊ་སེར་པོ་འདི་རེད། འདི་ཡིན་ཙང་Hauptstraße ལ་ཡོད་མཁན་འདི་སྔོན་པོ་འདི་དང་སེར་པོ་འདི་ཆགས་བསྡད་ཡོད་རེད་བ། འདི་ཡིན་ཙང་der blaue Wagen hat Vortritt ཅེས་རེད་བ། མོ་ཊ་སྔོན་པོ་འདི་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། རྒྱུ་མཚན་འདི་ག་རེ་རེད་ཟེར་ན། ཁོ་Hauptstraße གཅིག་ནས་Nebenstraße ལ་ཕར་འགྲོ་གི་ཡོད་རེད་བ། འདི་ནང་བཞིན་གྱི་ཁོ་རང་འདི་ཁ་ཐུག་འགྲོ་གི་འདུག་བ། Der gelbe Wagen hat Vortritt von andere། མོ་ཊ་སེར་པོ་འདི་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། འདི་མ་རེད་ཤག་རྒྱུ་མཚན་འདི་ག་རེ་ཟེར་ན། གལ་སྲིད་ཡོད་རེད་བ། ཨ་ནི་ག་ས་ཁ་ཐུག་འགྲོ་ན་རྒྱུ་གནས་ཚུལ་ལོགས་ཀ་ཆགས་བསྡད་པ་རེད། ཡིན་ནའི་འདི་ནང་འདི་གི་གནས་སྟངས་ཀྱི་རྩིས་གཞི་འདི་གི་ཐོག་ལ་མོ་ཊ་སྔོན་པོ་འདི་སྔོན་ལ་འགྲོ་བའི་ཐོབ་ཐང་ག་རེ་རེད་ཟེར་བ་ཡིན་ན། ཁོ་ཁ་ཐུག་འགྲོ་གི་འདུག་བ། Der rote Wagen hat keine Vortritt ཅེས་ར། མོ་ཊ་དམར་པོ་འདི་གང་ལྟར་མ་ལྟར་སྒུག་དགོས་པ་རེད། ཁོ་ཁ་ཐུག་འགྲོ་གི་ཡོད་ན་ར་ཕར་སྐྱོད་དགོས་ཡོད་ན་གང་རྒྱུ་མཚན་འདི་ག་རེ་རེད་ཟེར་ན། ཁོ་ད་ལྟ་འདི་Nebenstraße ནས་ཚུར་འཛུལ་ཡོང་གི་འདུག་བ། འོ་དེ་འདྲ་རེད་ཤག་ཡིན་ད། ད་ཡང་འདི་ནང་ལ་ཡང་མགོ་རྙོག་པོ་ཡོད་རེད་ད། མགོ་རྙོག་པོ་ག་རེ་ཡོད་རེད་ཟེར་ན་དེ་ལ་ཨ་ནི་Hauptstraße དང་དེ་འདྲ་གང་དགོས་ཀྱི་མི་འདུག་བ། ཡིན་ན་ཡང་བས་རྐང་ག་རི་བཏང་མཁན་འདི་ལ་ག་རེ་བྲིས་ཤག་དེ་ལ་Achtung ལབ་འདུག་བ། Achtung འདི་ལབ་ན་ག་ལབ་ཟེར་ན་Achtung ལབ་དགོས་རེད། Achtung ལབ་ན་གཟབ་གཟབ་གྱིས་རེད་བ། གཟབ་གཟབ་གྱིས་ལབ་དེ་འདྲའི་གོ་སའིན་ཅིག་སྟོན་བསྡད་འདུག་བ། Der blaue Wagen hat Vortritt vor dem gelb ཅེས་ར། མོ་ཊ་སྔོན་པོ་འདི་མོ་ཊ་སེར་པོ་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། ག་ཞེ་ན་ཨ་ནི་འདི་གི་འཁོར་གྱི་ད་འདི་འདྲས་ཅིག་ཚུར་སྐྱོར་ནས་སླེབས་ཀྱི་འདུག་འདི་ལ་manövrieren ལབ་ཀྱི་འདུག manövrieren འདི་ཐག་རིང་ག་ཆགས་བསྡད་ཡོད་རེད། འདི་manövrieren འདི་ཐག་ཉེ་ག་ཆགས་ཡོད་དུས་ག་ལ་ཨ་ནི་ཁོ་སྔོན་ལ་འགྲོ་ཡ་གི་ཐོབ་ཐང་འདི་ཆགས་བསྡད་ཡོད་རེད་བ། འདི་ཡིན་ཙང་། Der gelbe Wagen hat Vortritt von der Radfahrer ཅེས་རེད་བ། ཨ་ནི་མོ་ཊ་སེར་པོ་འདི་རྐང་ག་རི་བཏང་མཁན་སྔོན་ལ་འགྲོ་དགོས་ཡ་གི་ཐོབ་ཐང་ཆེ་ཡ་ཆགས་བསྡད་ཡོད་རེད་བ། ད་ད་ལྟ་འདི་འདྲ་ད་ག་ས་Verkehrstheorie ལབ་ཡ་འདི་མོ་ཊ་བཏང་མཁན་གྱི་གཅིག་པོ་གི་སྦྱང་དགོས་ཡ་གི་འདི་གནས་སྟངས་གང་ཆགས་ཀྱི་ཡོད་མ་རེད་བ། གང་ཡིན་ཟེར་ན་ཨ་ནི་མོ་ཊ་བཏང་གི་ཡོད་ན་རེད། བཏང་གི་མེད་པ་ཡིན་ན་རེད། གང་ལྟར་ཚང་མ་གིས་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། རྐང་ག་རི་བཏང་གི་ཡོད་ན་རེད་བ། ཨ་ནི་ཁྲིམས་སྒྲིག་གཞི་ལབ་ཡ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ནས། འདི་རེད་བ། ད་གཙོ་བོ་སོ་སོ་གི་ཇི་མ་ཇི་འདི་རེད་བ། འོ་འདི་ཡིན་ཙང་der Radfahrer hat Vortritt vor dem blauen Wagen འདི་གི་གནས་སྟངས་ཀྱི་རྩིས་གཞི་འདི་གི་ཐོག་ལ་རྐང་ག་རི་འདི་བཀག་དགོས་རེད། ག་རེ་རེད་ཟེར་ན་འདི་ལ་Achtungssignal འདི་ཆགས་བསྡད་ཀྱི་འདུག་བ། འོ་འདི་འདྲ་རེད་ཞུ་ཡ་ཡིན། Wie ist hier Vortritt geregelt? འདིའི་ནང་ལོགས་ལ་Vortritt geregelt ག་འདྲ་ཆགས་ཤག་རེད་བ། Vortritt geregelt ག་འདྲ་ཆགས་ཤག་ཟེར་ལབ་ཡིན་དུས་ག་ལ། ད་འདི་དཔེ་ཆ་བཞག་པ་ཡིན་ན་འདི་ལ་Achtungssignal ཅིག་འདུག་འདི་འདི་ཕར་འགྲོ་ཡ་རེད་ཤག་མོ་ཊ་ནག་པོ་འདི་ཚུར་སླེབས་ཡ་རེད་ཤག་རེད་བ། མོ་ཊ་ནག་པོ་འདི་ཚུར་སླེབས་ཡ་རེད་ཤག་མོ་ཊ་ནག་པོ་འདི་ཚུར་སླེབས་དུས་ག་ལ་ཡ། Ich muss den schwarzen Wagen Vortritt gewähren. འདི་གི་གནས་སྟངས་ཀྱི་ཐོག་ལ་ངེད་ཀྱིས་མོ་ཊ་ནག་པོ་འདི་སྔོན་ལ་བཏང་དགོས་ཀྱི་འདུག་རེད་བ། ཨ་ནི་མོ་ཊ་ནག་པོ་འདི་སྔོན་ལ་བཏང་དགོས་ཀྱི་འདུག Der blaue Wagen hat Vortritt vor mir. ཨ་ནི་མོ་ཊ་སྔོན་པོ་འདི་ངའི་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། འདི་ཡོད་མ་རེད་ཤག་མོ་ཊ་ནང་དེ་ལ་Stop ད་ག་རང་ཆགས་བསྡད་ཡོད་རེད། ཁོ་ལ་འདི་ལ་ཡོད་པ་ནང་བཞིན་ཕར་ཕྱོགས་ད་ག་རང་ཅིག་པ་ཆགས་རེད་བ། Der schwarze Wagen hat Vortritt vor dem blau ཅེས་ར། མོ་ཊ་ནག་པོ་འདི་མོ་ཊ་སྔོན་པོ་སྔོན་ལ་འགྲོ་ཐོབ་ཐང་ཡོད། རྒྱུ་མཚན་དེ་ག་རེ་ཟེར་ན་ཁོ་ལ་འདི་རེད་ག་ས། འདི་རེད་ག་ས། ཁོ་ལ་སི་ཊོབ་སིག་ནལ་ཆགས་བསྡད་ཡོད་རེད་བ། ཨོ་ཀེ། ད་དེ་རིང་25བར་དུ་བཞག་ཡ་ར། ད་ང་རི་ཀོར་ཌིང་འདི་མར་བསུབ་པ་ཡིན། ཡ། ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ནི་དེ་རིང་ང་ཚོ་གི་Verkehrstheorie གི་ཨ་ནི་Fortschritt གི་ཨང་ཀི་26། དྲི་བ་26ནས་མར་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ལྟ་སྐད་ཡག་པོ་འགྲོ་གི་འདུག་ཅིག་ལྟ་ཡ་རོ། ཨོ་ཀེ། སྐད་དེ་འགྲོ་གི་འདུག་རེད་བ། དེ་ཡིན་ཙང་། ད་ཁ་སང་ང་ཚོ་དྲི་བ་26ནང་ལ་འགྲོ་ཚར་བ། སློབ་ཚན་ལྔ་པ་གི་དྲི་བ་26། ཨ་ནི་Fortschritt བྱེད་རེད་བ། དེ་བྱེད་དུས་ག་ལ་ད་འདི་ནང་ལོགས་ལ་ད་འདི་ལ་དྲི་བ་120ཡོད་རེད། Fortschritt ལ་ཡོད། 120འདི་ནང་ལོགས་ནས་འདི་རེད། ད་འདི་མགོ་རྙོག་ཤོས་འདྲ་བོ་ཅིག་རེད། ད་ཅིག་ག་ལ་བ་རེད། ད་མང་ཆེ་འདྲ་བོ་འདྲ་བོ་ཅིག་ཡིན་ནའི་ཡག་པོ་ལྟ་ཡོད་དུས་ག་ལ་ལོགས་ཀ་ལོགས་ཀ་དེ་འདྲ་ཆགས་བསྡད་མཁན་དེ་འདྲ་ཅིག་འདྲ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ད་ལྟ་དེ་རྣམ་པ་ཚོ་དེ་གཟིགས་ཀྱི་འདུག་བ། དེ་ལ་ཐིག་ཟུར་ལ་དཀར་པོ་ཅིག་དཀྱིལ་མ་ལ་སེར་པོ་དེ་Hauptstraße སྟོན་གྱི་ཡོད་རེད། དེ་བྱེད་དུས་ག་ལ་དེ་ལ་ཨ་ནི་མོ་ཊ་དམར་པོ་དེ་ཚུར་བིང་ཅིག་འདག་ར་དེ་འདྲ་ཅིག་ཕར་འགྲོ་ཡ་རེད་འདུག་བ། དེ་འདྲ་བོ་ཅིག་ནས་ཡར་ཁ་ཐུག་འགྲོ་ཡ་རེད་འདུག་བ། དེ་བྱེད་དུས་ག་ལ་མོ་ཊ་དམར་པོ་དེ་དང་མོ་ཊ་ཨ་ནི་སོ་སོ་གི་མོ་ཊ་དེ་ཨ་ནི་Hauptstraße ལ་ཡོད་རེད། ཨ་ནི་རྐང་ག་རི་བཏང་མཁན་དེ་ཨ་ནི་Nebenstraße ཡོད་རེད། དེ་ཡིན་ཙང་དྲི་བ་དེ་ལ་ལན་ཏག་ཏག་དེ་ག་རེ་ཟེར་ན། Der Rotwagen hat Vortritt། མོ་ཊ་དམར་པོ་དེ་སྔོན་ལ་འགྲོ་ཆོག་གི་རེད། དེ་ནོར་བསྡད་རེད་ཞུ་ཡ་རེད་བ། ག་ཅི་མོ་ཊ་དམར་པོ་དེ་Hauptstraße ནས་ཨ་ནི་Nebenstraße ཕར་འགྲོ་གི་འདུག་བ། དེ་ནང་བཞིན་གྱི་Der Radfahrer hat keine Vortritt ར། རྐང་ག་རི་བཏང་མཁན་དེ་ལ་སྔོན་ལ་འགྲོ་ཡ་གི་ཐོབ་ཐང་ཡོད་མ་རེད། རེད་བ། དེ་ཡིན་ཙང་དེ་ཏག་ཏག་རེད། རྐང་ག་རི་དེ་སྒུག་དགོས་རེད། ག་ཅི་ཁོ་Nebenstraße ཚུར་སླེབས་དགོས་རེད་བ། Hier gilt Rechtsvortritt། དེ་ལ་ཨ་ནི་Rechtsvortritt ཆགས་དགོས་རེད། དེ་ཡང་ནོར་བ་རེད་ཞུ་ཡ་རེད་བ། ཨོ་ཀེ། ད་འདི་གི་རྗེས་ལ་དྲི་བ་27ནང་ལོགས་ལ་ག་རེ་རེད་ཟེར་བ་ཡིན་ན། འདི་Kreis ཆགས་བསྡད་ཡོད་རེད་བ། ད་འདི་ནས་ཡར་འཛུལ་ཡོང་དུས་ག་ལ་eins, zwei, drei, vier རེད་བ། vierte Ausfahrt ཆགས་ཀྱི་འདུག་བ། དེ་བྱེད་དུས་ག་ལ་Kreis ནང་ལོགས་ད་འདི་གི་མཚོན་རྟགས་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། གཟབ་གཟབ་གྱིས་རེད་བ། Achtung རེད་བ། Achtung ཆགས་བསྡད་ཡོད་རེད། ཨ་ནི་འདི་ནང་བཞིན་གྱི་འདི་Kreis བྱེད་རེད་བ། Der blaue Wagen hat Vortritt vor dem Rot བྱེད་རེད་བ། མོ་ཊ་སྔོན་པོ་འདི་མོ་ཊ་དམར་པོ་སྔོན་ལ་འགྲོ་ཐུབ་ཐུབ་ཡོད་རེད། ཡོད་དགོས་དེ་རྒྱུ་མཚན་དེ་གཙོ་བོ་དེ་ག་རེ་ཟེར་ན། ཁོ་མོ་ཊ་སྔོན་པོ་འདི་ཨ་ནི་ཁོ་Kreis ནང་ལོགས་ལ་བསྡད་འདུག་བ། འདི་ཡིན་ཙང་སྔོན་ལ་འགྲོ་ཆོག་གི་རེད་བ། Der gelbe Wagen muss die blaue Wagen Vortritt gewähren བྱེད་རེད་བ། མོ་ཊ་སེར་པོ་འདི་གིས་མོ་ཊ་སྔོན་པོ་འདི་བཏང་དགོས་རེད། འདི་ལན་གཉིས་ཏག་ཏག་བྲིས་བསྡད་རེད། Der Rotwagen hat Vortritt vor dem Blau ལ་ད་མོ་ཊ་དམར་པོ་འདི་སྔོན་པོ་སྔོན་ལ་འགྲོ་ཡ་འདི་ནོར་བ་རེད་ཞུ་ཡ་རེད་བ། ཨོ་ཀེ། ད་འདི་ནང་ལ་ག་རེ་རེད་ཤག་ཟེར་བ་ཡིན་ན། འདི་ནང་ལ་འདི་རེད་ཤག་རེད་བ། བཀྲ་ཤིས་བདེ་ལེགས། པེ་ཝང་དང་It's me། འདི་ལ་འདི་རེད་ཤག་སའིན་འདི་Achtung Signal ཅིག་རེད་བ། འདི་ལ་ནི་Achtung Signal། འདི་ལ་Achtung Signal ཅིག་འདི་ལ་Signal འདི་ནི་ག་མི་འདུག་བ། In welche Reihenfolge darf gefahren werden ལབ་འདུག་བ། ཨ་ནི་བང་རིམ་འདྲ་བོ་ཅིག་འགྲོ་བ་ཡིན་ན་ཨ་ནི་སུ་སྔོན་ལ་འགྲོ་ཆོག་གི་རེད་རེད་བ། Der Motorfahrer, also Motorradfahrer, der schwarz und gelb und blau། སྦག་སྦག་བཏང་མཁན་དེ་གཅིག་ནག་པོ་དེ་གཅིག་དེ་དེ་རྗེས་ལ་སྔོན་པོ་དེ་རེད་ལབ་འདུག་བ། དེ་ནོར་བ་རེད་ཞུ་ཡ་རེད་བ། Der blaue Wagen ཅིག་ར། ནག་པོ་སྔོན་ལ་མོ་ཊ་སྔོན་པོ་དེ་གཅིག་རེད་བ། དེ་རྗེས་ལ་སྦག་སྦག་བཏང་མཁན་དེ་གཅིག་དེ་རྗེས་ལ་ནག་པོ་དེ་གཅིག་རེད་བ། དེ་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། རྒྱུ་མཚན་དེ་ད་དེ་ལ་སྨྱུ་གུ་ཅིག་ཡིན་འདུག་ད་བ་ར། རྒྱུ་མཚན་འདི། Picture remote control བྱེད་ཀྱི་རེད། Okay. སྨྱུ་གུ་ཅིག་རིང་པོ་ཅིག་བྲིས་སོང་། ཨོ་ཀེ། རྒྱུ་མཚན་འདི་ག་རེ་རེད་ཟེར་ན། ད་ལྟ་འདི་ནང་ལོགས་ཀྱི་འདི་ཁ་ཐུག་ལ་གླེང་ད། རྒྱུ་མཚན་འདི་འདི་འདྲ་རེད་ཤག་རེད་བ། རྒྱུ་མཚན་འདི་ག་རེ་རེད་ཟེར་ན། དཔེ་ཆ་བཞག་ན་མོ་ཊ་དམར་པོ་འདི། མོ་ཊ་ག་ས་འདི། མོ་ཊ་འདི་སྔོན་པོ་འདི་ཕར་འགྲོ་གི་ཡོད་རེད། རེད་བ། དེ་ནང་བཞིན་གྱི་ཨ་ནི་སྦག་སྦག་འདི་ཡར་འགྲོ་གི་ཡོད་རེད། རེད་བ། དེ་ནང་བཞིན་གྱི་ཨ་ནི་མོ་ཊ་འདི་ཕར་འགྲོ་གི་འདུག་བ། འདི་བྱེད་དུས་ག་ལ། ད་འདི་ནང་ལོགས་ལ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། Der blaue Wagen hat Motorrad vor dem schwarzen Wagen ཟེར་ར། འདི་མོ་ཊ་སྔོན་པོ་འདི་སྔོན་ལ་ག་ཅིག་འགྲོ་ཐུབ་འགྲོ་ཆོག་གི་ཡོད་རེད་ཟེར་བ་ཡིན་ན། མོ་ཊ་སྔོན་པོ་འདི་ཁོ་ཁ་ཐུག་འགྲོ་གི་འདུག་བ། ཁོ་ལ་འདི་ལ་འདི་Achtungssignal འདི་ཡོད་མ་རེད། རེད་བ། དེ་ཡིན་ཙང་མོ་ཊ་སྔོན་པོ་དེ་སྔོན་ལ་འགྲོ་ཆོག་གི་རེད། འདི་གི་རྗེས་ལ་ཨ་ནི་སྦག་སྦག་དེ་སྔོན་ལ་ག་རེ་བྱས་ནས་འགྲོ་ཆོག་གི་རེད་ཟེར་བ་ཡིན་ན། སྦག་སྦག་དེ་ཡར་ཁ་ཐུག་འགྲོ་གི་འདུག་ཨ། འོ་འདི་འགྲོ་ཆོག་གི་རེད། ཨ་ནི་འདིའི་རྗེས་ལ་ནི་མཐའ་མ་དེ་མོ་ཊ་ནག་པོ་དེ་ཆགས་བསྡད་པ་རེད་བ། འདི་བྱེད་དུས་ག་ལ་འདི་ནང་ལོགས་ལ་ད་ཁྱད་པར་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་བ་ཡིན་ན། གལ་ཆེ་ཤོས་ནང་ནས་ཆེ་ཤོས་ཀྱི་ཁྱད་པར་དེ་ག་རེ་རེད་ཟེར་ན། འདི་ལ་རྣམ་པ་ཚོ་འདི་མཐོང་གི་འདུག་བ། འདི་ལ་Achtungssignal། འདི་ལ་Achtungssignal། འདི་ལ་Achtungssignal ཅིག་འདུག་བ། འདི་ཕར་ཕྱོགས་འདི་ལ་ཡོད་རེད། ཚུར་ཕྱོགས་འདི་ལ་ཡོད་རེད། འདི་བྱེད་དུས་ག་ལ་ཨ་ནི་ཁོ་རང་གཉིས་བསྡོམས་ཡོང་དུས་ག་ལ་དང་པོ་སྔོན་ལ་འདི་འགྲོ་ཆོག་གི་རེད། རེད་བ། དང་པོ་སྔོན་ལ་འདི་རེད། ག་ཅི་ནས་ལན་ཁོ་ཁ་ཐུག་ཕར་འགྲོ་ཡ་རེད་འདུག་བ། འདི་གི་རྗེས་ལ་ཁོ་རང་གཉིས་ཕར་ཚུར་བསྡུས་ཡོང་དུས་ག་ལ་ཨ་ནི་ད་ལྟ་འདི་ཆ་བཞག་པ་ཡིན་ན་འདི་ཅིག་blink བྱེད་འདུག་བ། blink བྱེད་དུས་ཕར་འགྲོ་གི་འདུག་བ། འདི་ཡིན་ན་ཡར་འགྲོ་གི་ཡོད་རེད་བ། འདི་ཡིན་ཙང་ཨ་ནི་སྦག་སྦག་འདི་ཨང་ཀི་གཉིས་པ་ཆགས་བསྡད་ཀྱི་ཡོད་རེད། འདི་གསུམ་པ་ཆགས་བསྡད་ཀྱི་ཡོད་རེད་བ། འོ་འདི་ཡིན་ཙང་རྣམ་པ་ཚོ་འདི་ལ་ཡག་པོ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། འདི་གི་རྗེས་འདི་ལ་ད་ལྟ་ད་འདི་ལ་འདི་གི་རྩིས་གཞི་འདི་གི་ཐོག་ལ་འདི་གི་རྩིས་གཞི་འདི་གི་ཐོག་ལ་ད་ལྟ་དཔེ་ཆ་བཞག་པ་ཡིན་ན། ཨ་ནི་Der gelbe Wagen hat Vortritt vor dem Motorrad ཟེར་ར། མོ་ཊ་སེར་པོ་འདི་Gelbe Wagen hat Vortritt vor dem Motorrad ཟེར་བ། མོ་ཊ་སེར་པོ་འདི་ཨ་ནི་མོ་ཊ་ར་སྔོན་ལ་འགྲོ་ཡ་ཡོད་རེད་ཟེར་བ། ཨ་ནི་མོ་ཊ་སེར་པོ་འདི་སྦག་སྦག་འདི་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད། Der grüne Wagen hat Vortritt vor dem, grüne Wagen Vortritt Motorrad། ཨ་ནི་འདི་གཉིས་བྱས་པ་ཡིན་ན་འདི་སྔོན་ལ་འགྲོ་གི་རེད་ཟེར་བ། Der gelbe Wagen Vortritt vor dem grünen Wagen ཟེར་བ། ཨ་ནི་མོ་ཊ་སེར་པོ་འདི་དང་འདི་གཉིས་བྱས་ན་ཨ་ནི་མོ་ཊ་སེར་པོ་འདི་སྔོན་ལ་འགྲོ་གི་རེད་ལབ་ཀྱི་འདུག་བ། ད་འདི་གི་རྩིས་གཞི་འདི་ནང་ལོགས་ལ་འདི་རེད། འདི་ལ་ག་རེ་དང་པོ་འདི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་rechts Vortritt ཆགས་བསྡད་ཀྱི་ཡོད་རེད་བ། rechts Vortritt རེད་བ། rechts Vortritt ལ་སྦག་སྦག་འདི་དང་སེར་པོ་འདི་བྱས་པ་ཡིན་ན། འདི་gelbe Wagen Vortritt vor dem Motorrad ཟེར་ར། མོ་ཊ་སེར་པོ་འདི་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད། སུ་གི་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་ཟེར་ན་སྦག་སྦག་འདི་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད་བ། ཨ་ནི་ལན་གཅིག་འགྲིག་པ་དེ་འདི་རེད་ཤག་ཨ་ནི་Der grüne Wagen hat Vortritt vor Motorrad ཟེར་བ། ཨ་ནི་grüne Wagen འདི་ཨ་ནི་Motorrad བྱས་པ་ཡིན་ན་འདི་སྔོན་ལ་འགྲོ་ཆོག་གི་རེད་བ། grüne Wagen འདི་སྔོན་ལ་འགྲོ་ཆོག་གི་རེད། Motorrad འདི་ག་ཅི་ལབ་ན་ཁོ་ཨ་འདྲ་ཅིག་ཕར་སྐྱོད་འགྲོ་གི་འདུག་ཨ་ནི་ཡར་སྐྱོད་དགོས་ཀྱི་འདུག་བ། འདི་རྒྱུ་མཚན་ལ་བརྟེན་ནས་འདི་གཉིས་འགྲིག་པ་རེད། Der gelbe Wagen hat Vortritt vor dem grünen ལབ་ཀྱི་འདུག་བ། མོ་ཊ་སེར་པོ་འདི་ཨ་ནི་མོ་ཊ་འདི་ལྗང་གུ་ཅིག་ཡོད་ར། འདི་གཉིས་བྱས་པ་ཡིན་ན་མོ་ཊ་ལྗང་གུ་འདི་སྔོན་ལ་བཏང་དགོས་ཀྱི་རེད། ག་ཡི་ཟེར་བ་ཡིན་ན། ཁོ་གཉིས་ཀྱི་བར་ལག་པ་ཡོད་པ་དེ་འདི་ཆགས་བསྡད་འདུག་བ། འོ་འདི་འདྲ་རེད་ཞུ་ཡོད་རེད་བ། ཨོ་ཁེ། འདི་གི་རྗེས་ལ་ད་ད་ལྟ་Wie ist der Vortritt geregelt? Vortritt ལབ་ན་ཨ་ནི་སྔོན་ལ་འགྲོ་ཆོག་མེད་ཅིག་ཡོད་རེད་བ། འདི་ལ་ཨ་ནི་ག་འདྲ་བྱས་ནས་ཐག་བཅད་དགོས་རེད་ཟེར་བ། Vortritt geregelt ག་འདྲ་བྱེད་དགོས་རེད་ཟེར་བ། དེ་ལ་Vortritt geregelt དེ་ག་འདྲ་བྱེད་ཀྱི་འདུག་ལྟ་བ་ཡིན་ན། དཔེ་ཆ་བཞག་པ་ཡིན་ན། ད་འདི་རེད་དེ། དེ་ལ་འདི་གི་རྒྱུ་འདི་Hauptstraße རེད་བ། Hauptstraße། འདི་ལབ་དུས་ག་ལ་འདི་གི་རྟགས་མཚན་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཨ་ནི་འདི་Hauptstraße རེད་བ། ད་Hauptstraße ལབ་དུས་ག་ལ་འདི་རེད་བ། ད་ལམ་ཆེན་ཅིག་རེད་བ། ལམ་ཆེན་ཅིག་རེད་བ། ཨ་ནི་འདི་ནི་ཚུར་ཨ་ནི་ཁ་ས་འདི་ལམ་ཁ་ཆུང་ཆུང་ཅིག་ཚུར་འཛུལ་ཡོད་རྒྱུ་ཅིག་རེད་བ། ཆུང་ཆུང་ཅིག་ཚུར་འཛུལ། ལམ་ཆེན་ནང་ཚུར་འཛུལ་འདི་ཨ་ནི་ཚུར་འཛུལ་ཡོད་ཅིག་རེད་བ། དེ་ལ་ འདི་ལ་Hauptstraße ཅིག་རེད་བ། ཨ་ནི་འདི་འདི་Nebenstraße ཆགས་བསྡད་ཀྱི་ཡོད་རེད། འདི་འདི་Nebenstraße ཆགས་བསྡད་ཀྱི་ཡོད་རེད། འོ་འདི་གི་རྟགས་མཚན་འདི་ག་རེ་རེད་ཟེར་ན་འདི་Hauptstraße རེད། འདི་Hauptstraße གི་རྟགས་མཚན་འདི་འདི་རེད། འདི་གི་ཆུང་ཆུང་ཅིག་འདུག་བ། འདི་རྟགས་མཚན་འདི་འདི་རེད་རེད་བ། Nebenstraße ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་ད་ད་ལྟ་འདི་གི་རྟགས་མཚན་འདི་Hauptstraße རེད། Hauptstraße འདི་གི་ད་ལྟ་འདི་ནང་ལོགས་ཀྱི་ད་ལྟ་འདི་འདུག་བ། དེ་འདི་གི་རྟགས་མཚན་འདི་Hauptstraße རེད། འདི་ལ་དུས་ག་ལ་འདི་ན་ཡོད། འདི་ལ་Hauptstraße ཡོད་རེད་ཟེར། Hauptstraße འདི་ད་ལྟ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་བ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ད་ལྟ་འདི་ཅིག་འདུག་བ། འདི་ཆ་ཚང་འདི་Hauptstraße རེད་བ། ཨ་ནི་འདི་གཞན་པ་འདི་ད་ལྟ་འདི་གཉིས་འདི་Nebenstraße རེད། འདི་བྱེད་དུས་ག་ལ་ད་ལྟ་མོ་ཊ་སེར་པོ་འདི་Hauptstraße ལ་ཡོད་རེད་རེད་བ། འདི་Hauptstraße ལ་ཡོད་རེད། ཨ་ནི་མོ་ཊ་དམར་པོ་འདི་Nebenstraße ལ་ཡོད་རེད། ཨ་ནི་མོ་ཊ་སྔོན་པོ་འདི་ཡང་Nebenstraße ལ་ཡོད་རེད་རེད་བ། འདི་ཡིན་ཙང་ད་ད་ལྟ་འདི་ནང་ལོགས་ལ་ང་ཚོ་ལན་ཏག་ཏག་བྲིས་པ་འདི་ག་རེ་འདུག་ལྟ་གི་ཡིན་ད་ལོ། Der blaue Wagen hat Vortritt vor dem gelb ཅེས་ར། མོ་ཊ་སྔོན་པོ་འདི། འདི་མོ་ཊ་སྔོན་པོ་འདི་ཡོད་ར། མོ་ཊ་སྔོན་པོ་འདི་ཨ་ནི་མོ་ཊ་ག་ས་འདི་གཞན་པ་འདི་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད་ར་བ། སེར་པོ་འདི་སྔོན་གྱི་ད་དོ་དོ་ག་རེ་སྐད་ཤེས་དགོས་ཟེར། འདི་སྔོན་ལ་འགྲོ་ཆོག་གི་རེད། དང་པོ་འདི་རེད་ལབ་པ། འདི་རྗེས་ལ་འདི་རེད་ལབ་པ། འདི་ནོར་བ་རེད་ཞུ་ཡས། འདི་འགྲོ་ཆོག་གི་མ་རེད་ར་བ། འགྲོ་ཆོག་ཡ་དེ་ག་རེ་རེད་ཟེར་བ་ཡིན་ན། མོ་ཊ་སེར་པོ་འདི་also der gelbe Wagen vor dem rot ཅེས་ར། མོ་ཊ་སེར་པོ་འདི་དང་མོ་ཊ་དམར་པོ་འདི་བྱས་པ་ཡིན་ན་མོ་ཊ་སེར་པོ་འདི་སྔོན་ལ་འགྲོ་ཆོག་གི་རེད་རེད་བ། འདི་བྱེད་དུས་ག་ལ་ད་ལྟ་འདི་མོ་ཊ་སེར་པོ་འདི་འདྲས་འགྲོ་གི་རེད། Hauptstraße ནས་Nebenstraße མར་བརྒལ་འགྲོ་གི་རེད་རེད་བ། འདི་ནས་མར་བརྒལ་འགྲོ་གི་རེད། འདི་བྱེད་དུས་ག་ལ་ག་དུས་ཡིན་ན་Hauptstraße འདི་སྔོན་ལ་འགྲོ་ཆོག་གི་རེད། འདི་ཡིན་ཙང་ལན་འདི་འགྲིག་པ་རེད་ཞུ་ཡ་རེད་བ། Der rote Wagen hat Vortritt vor dem blau ཅེས་རེད་བ། Der rote Wagen hat Vortritt vor dem blau. མོ་ཊ་འདི་འདུག་བ། ག་ས་དམར་པོ་འདི། དམར་པོ་འདི་ཨ་ནི་དམར་པོ་འདི་ག་ས་ད་ལྟ་འདི་མོ་ཊ་དམར་པོ་འདི་ཨ་ནི་སྔོན་པོ་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་རེད་རེད་བ། འདི་གི་རྩིས་གཞི་འདི་གི་ཐོག་ལ་འགྲོ་ཡོད་དུས་ག་ལ་ད་དཔེ་ཆ་བཞག་པ་ཡིན་ན་ཨ་ནི་ད་ལྟ་འདི་མོ་ཊ་དམར་པོ་འདི་Nebenstraße ནས་Nebenstraße བར་འགྲོ་གི་འདུག་བ། ཨ་ནི་འདི་བྱེད་དུས་ག་ལ། Der rote Wagen hat Vortritt vor dem blau. འདི་དེ་ཁྱད་མཚར་ཅིག་མཐོང་གི་འདུག་ཡིན་ནའི་འདི་རེད་ཤག་རེད་བ། Nebenstraße གི་Nebenstraße འགྲོ་བ་ཡིན་ན་ཨ་ནི་Nebenstraße ནས་Hauptstraße བར་འཛུལ་བ་ཡིན་ན་གནས་སྟངས་འདི་འདྲ་རེད་ཤག་རེད། Nebenstraße ནས་འདི་ནས་སྔོན་ལ་འགྲོ་བའི་ཐོབ་ཐང་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ལན་འགྲིག་ཆོག་གཉིས་དེ་འདི་ཆགས་བསྡད་ཀྱི་འདུག་ཞུ་ཡ་རེད་བ། ཨོ་ཀེ། ད་འདི་གི་རྗེས་ལ་ཡང་འདི་ཡང་གཅིག་པ་གཅིག་རྐྱང་རེད་ཤག་ད་འདི་གི་སློབ་ཚན་འདི་མགོ་རྙོག་པོ་རང་ཅིག་ཡོད་རེད་བ། ཡིན་ནའི་ཡང་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བ། ད་འདི་གཙོ་བོ་འདི་ཧ་གོ་དགོས་འདི་གལ་ཆེན་པོ་ཞེ་པོ་ཅིག་འདི་རེད། ད་འདི་ལབ་དུས་ག་ལ་Hauptstraße ཅིག་རེད་བ། འདི་གི་གནས་སྟངས་ནང་ལོགས་ལ་འདི་འདི་Hauptstraße རེད། ཨ་ནི་གཞན་པ་འདི་འདི་Nebenstraße རེད་བ། རེད་མ་རེད། འདི་བྱེད་དུས་ག་ལ་Der blaue Wagen hat Vortritt vor dem gelb und rot Fahrzeug ཅེས་རེད་བ། མོ་ཊ་སྔོན་པོ་འདི། མོ་ཊ་སྔོན་པོ་འདི་ཨ་ནི་མོ་ཊ་Vortritt vor dem gelb དམར་པོ་འདི་དང་ཨ་ནི་also Vortritt gelb und dem also སེར་པོ་འདི་དང་དམར་པོ་འདི་གཉིས་ཀ་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། འདི་ལན་འདི་ཏག་ཏག་འགྲིག་བསྡད་པ་རེད། ག་རེ་ཟེར་བ་ཡིན་ན་རྒྱུ་མཚན་འདི་ག་རེ་ཟེར་ན། མོ་ཊ་སྔོན་པོ་འདི་དེ་ལ་བསྡད་འདུག་བ། མོ་ཊ་སྔོན་པོ་འདི་དེ་ལ་ཡོད་རེད། ཁོ་Hauptstraße ནང་ཡོད་རེད། gelb འདི་འདི་རེད་བ། ཁོ་Nebenstraße ནང་ཡོད་རེད། Rot Fahrzeug འདི་Hauptstraße ནང་ཡོད་རེད་བ། Hauptstraße ནས་ཁོ་Nebenstraße བར་འགྲོ་གི་འདུག་བ། འདི་ཡིན་ཙང་ཡས་དང་གཉིས་ཀ་འགྲོ་གི་ཡོད་རེད་བ། འདི་མོ་ཊ་སྔོན་པོ་འདི་ཡང་འགྲོ་གི་ཡོད་རེད། སྦག་སྦག་དམར་པོ་འདི་ཡང་འགྲོ་གི་ཡོད་རེད། ཡིན་ནའི་ཁོ་རང་གཉིས་བྱས་པ་ཡིན་ན་ཨ་ནི་སྔོན་པོ་འདི་སྔོན་ལ་ཐོབ་ཐང་ཆེ་ཡོད་རེད། རྒྱུ་མཚན་འདི་ག་རེ་ཟེར་ན་སྔོན་པོ་འདི་མར་ཁ་ཐུག་ཐོན་ཡོད་རེད་འདུག་བ། འདི་ཡིན་ཙང་ཨ་ནི་སྔོན་པོ་འདི་འགྲོ་ཡ་ཐོབ་ཐང་ཡོད་རེད། འདི་ལན་ཏག་ཏག་འགྲིག་བསྡད་རེད་ཤག་ར། Der schwarze Wagen hat Vortritt vor dem gelben Wagen, also gelb und rot. མོ་ཊ་ནག་པོ་འདི་སེར་པོ་དང་དམར་པོ་འདི་སྔོན་ལ་འགྲོ་ཡ་རེད། མོ་ཊ་ནག་པོ་འདི་སེར་པོ་དང་དམར་པོ་འདི་སྔོན་ལ་འགྲོ་ཡ་རེད། འདི་ནོར་ཡོད་རེད་ཤག་ར། མོ་ཊ་ནག་པོ་འདི་སྒུག་དགོས་ཀྱི་རེད། ག་རེ་ཟེར་བ་ཡིན་ན། ཁོ་Nebenstraße ནས་Hauptstraße ལ་འཛུལ་གྱི་འདུག་བ། ད་འདི་ནང་བཞིན་གྱི It's got the མ་རེད། Der schwarze Wagen hat Vortritt vor dem ཟེར་ཏེ། འདི་ཡོད་རེད་ལ། འདི་ནོར་བ་རེད་ཤག་ར། འདི་འགྲིག་བསྡད་ཡོད་མ་རེད་ཤག་ར་བ། འདི་དོན་དག་འདི་ག་རེ་ལབ་དགོས་ཟེར་ན་མོ་ཊ་ནག་པོ་འདི་Vortritt vor dem gelb und rot Fahrzeug། མོ་ཊ་ནག་པོ་འདི་དམར་པོ་དང་འདི་སེར་པོ་གཉིས་ག་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད། ཨོ་ཀེ། འདི་ནོར་བསྡད་རེད་ཞུ་ཡ་རེད་བ། འདི་ནང་བཞིན་གྱི་འདི་ Motorrad hat Vortritt vor dem schwarz und gelb Wagen ཅིག་ར། སྦག་སྦག་འདི་སེར་པོ་དང་དམར་པོ་གཉིས་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། འདི་རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན། Hauptstraße ནས་ Nebenstraße ལ་མར་ཐོན་གྱི་ཡོད་ཙང་སྦག་སྦག་འདི་སྔོན་ལ་འགྲོ་ཆོག་གི་རེད་ཞུ་ཡ་རེད་བ། ཨོ་ཀེ། ད་འདི་ནང་ལོགས་ལ། In welche Reihenfolge darf gefahren werden? ད་ག་རེ་ཤག་འདི་ནང་ལོགས་ལ་ག་རེ་ཤག་ལབ་པ་ཡིན་ན། ཨོ་ཀེ་ཡ། ཨོ་ཀེ། ད་འདི་ནང་ལོགས་ལ་ག་རེ་རེད་ཤག་ཟེར་ན། དང་པོ་འདི་ལ་འདི་མཐོང་གི་འདུག་ཨ། འདི་གི་བི་ལིང་ཀི་བྱེད་དེ་འདུག་ཨ། དེ། འདི་གི་བི་ལིང་ཀི་ལབ་དུས་ག་ལ་འདི་མོ་ཊ་དེ་འདི་འདྲའི་བྱས་ནས་ཕར་ལོག་འགྲོ་གི་ཡོད་ལབ་ཀྱི་ཡོད་རེད་ད། རེད་བ། འདི་མོ་ཊ་དེ་ཨ་ནི་ད་ལྟ་འདི་མོ་ཊ་གཞན་པ་འདི་འདི་འདྲའི་འགྲོ་ཡ་རེད་དོ། འདི་འདི་འདྲའི་ཡར་སླེབས་ཡ་རེད་དོ། དེ་ཡིན་ཙང་འདི་ནང་ལོགས་ལ་ Blauer Wagen hat, also blau མོ་ཊ་སྔོན་པོ་འདི། མོ་ཊ་སྔོན་པོ་དེ་དང་དམར་པོ་དེ་བྱས་པ་ཡིན་ན། also དང་པོ་ངེད་ལ་ Blauer Wagen གཅིག Roter Wagen གཅིག་ཨ་ནི་འདི་རྗེས་ལ་ X གཅིག་རེད་བ། Blauer Wagen འདི། Blauer Wagen འདི་ echt གཅིག་རེད་བ། ག་ཅི་ལས་ག་ཟེར་བ་ཡིན་ན། weil འདི་ལ་ནི་ Achtung Signal གཅིག་འདུག་བ་དེ། Achtung Signal། ཨ་ནི་དེ་ལ་དེ་ Achtung Signal འདི་ལ་ས་ག་ལ་བྲིས་བཞག་འདུག་བ། དེ་ཡིན་ཙང་ Blauer Wagen དང་པོ་དེ་རེད་ཤག་རེད་བ། ཨ་ནི་འདི་རྗེས་ལ་མོ་ཊ་དམར་པོ་དེ་གཅིག་གཉིས་པ་དེ་གཅིག་རེད་བ། རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོ་འདི། མི་ཤེས་དེ་སྐུ། ཡ་འདི་གཉིས་ཀྱི་ Achtung Signal གཅིག་པ་གཅིག་རྐྱང་ཡོད་པ་ཡིན་ན་ཁོ་སྔོན་ལ་འགྲོ་དགོས་དེ་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་ན། ཁོ་ཡ་ཁ་ཐུག་སླེབས་དགོས་ཀྱི་རེད། འདི་ཕར་སྐྱོད་དགོས་ཀྱི་རེད་བ། འདི་གི་ཡིན་ཙང་ཁོ་རང་གཉིས་ཁོ་རོ་སི་ཆགས་འགྲོ་གི་རེད། འདི་ཡིན་ཙང་རྒྱུ་མཚན་འདི་ལ་བརྟེན་ནས་གང་ལྟར་མ་ལྟར་མོ་ཊ་དམར་པོ་དེ་སྔོན་ལ་འགྲོ་ཆོག་གི་རེད་ཞུ་ཡ་རེད་བ། གཞན་པ་དེ་ཚོ་ནོར་བ་རེད་བ། ཨོ་ཀེ། ད་འདི་ནང་ལོགས་ཀྱི་ག་རེ་ཆགས་བསྡད་ཀྱི་འདུག་ཟེར་བ་ཡིན་ན། Welche Vortritt, also Vortritt geregelt gilt hier dieses Schwarz. འདི་གི་གནས་སྟངས་ནང་ལོགས་ལ་ཨ་ནི་ welche ལབ་ན་གང་གི་ཅིག་ར། Vortritt geregelt ལབ་ན་ཨ་ནི་སྔོན་ལ་འགྲོ་ཆོག་ཡ་གི་ཐོབ་ཐང་ཅིག་ར། ག་རེ་བརྩི་གི་རེད། འདི་འདྲའི་གི་གནས་སྟངས་ནང་ལོགས་ལ་རེད་བ། འདི་གི་གནས་སྟངས་འདི་ག་རེ་རེད་ཤག་ད་དང་པོ་ངས་གནས་སྟངས་འདི་ལྟ་དགོས་ར། གནས་སྟངས་འདི་ག་རེ་རེད་ཟེར་ན། ད་ད་གིན་ངས་ནི་ལབ་པ་ནང་བཞིན་གྱི་འདི་ Hauptstraße གི་སའིན་རེད་བ། Hauptstraße གི་སའིན་རེད། འདི་གི་དཀྱིལ་མ་ནས་མར་ལ་འདི་ཐིག་གི་འཐེན་ཚར་ཡི་རྗེས་ལ། Hauptstraße དེ་རྫོགས་ཚར་རེད་ད། རེད་བ། ད་འདི་ Hauptstraße རྫོགས་ཚར་ཡི་རྗེས་ལ་ག་རེ་ཆགས་ཀྱི་རེད་ཟེར་ན། འདི་བི་ Nebenstraße རེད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 ། རེད་བ། ད་ག་རེ་ཟེར་ན་འདི་བར་དུ་སླེབས་ཚར་ཡི་རྗེས། འདི་གི་སིག་ནལ་དེ་སླེབས་ནས་བཟུང་ནས་ཨ་ནི་ཁོ་ Hauptstraße དེ་རྫོགས་འགྲོ་གི་རེད། དེ་ཡིན་ཙང་འདི་ཚང་མ་དེ་ Nebenstraße ཆགས་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་གྱི་ Nebenstraße ཡིན་པའི་གི་ཐོག་ནས་ཨ་ནི་འདི་ལ་ནི་སི་ཊོབ་གི་སིག་ནལ་མི་འདུག་རེད་བ། དཔེ་ཆ་བཞག་པ་ཡིན་ན། འདི་ལ་སི་ཊོབ་གི་སིག་ནལ་ཡོད་པ་རེད། ཡང་མིན་ན་འདི་ལ་ཐིག་འཐེན་ཡོད་ན་རེད། རེད་བ། ཡང་མིན་ན་འདི་ལ་ཐིག་འཐེན་ཡོད་ན་རེད། ཡང་མིན་ན་འདི་ལ་སི་ཊོབ་སིག་ནལ་རེད། འདི་ལ་སི་ཊོབ་སིག་ནལ་དང་གང་དགོས་ཀྱི་མེད་དུས་ག་ལ། འདི་ལ་རྒྱུ་མཚན་དེ་ག་རེ་སྟོན་དགོས་པ་རེད་ཟེར་བ་ཡིན་ན། ཨ་ནི་ hier gilt Rechtsvortritt ཟེར་བ། འདི་གི་གནས་སྟངས་ལ་ལག་པ་གཡས་པ་གི་ཐོག་ནས་གཡས་པ་གི་ཐོག་ནས་གཡས་པ་འགྲོ་ཡ་རེད་ཟེར་བ། འདི་གི་དམར་པོ་འདི་གི་གཡས་པ་དེ་ག་རེ་རེད་ཟེར་ན། རྐང་ག་རི་གཡས་པ་དེ་རེད་བ། རྐང་ག་རི་འདི་གི་གཡས་པ་དེ་ག་པར་འཁེལ་གྱི་ཡོད་རེད་ཟེར་ན། ཨ་ནི་འདི་ལ་འཁེལ་གྱི་ཡོད་རེད་བ། འདི་གི་གཡས་པ་དེ་ག་རེ་འཁེལ་གྱི་ཡོད་ན་འདི་ལ་འཁེལ་གྱི་ཡོད་རེད་བ། འདི་བྱེད་དུས་ག་ལ་འདི་གི་གནས་སྟངས་ནང་ལོགས་ལ་ཨ་ནི་དང་པོ་འདི་འདི་འགྲོ་ཆོག་གི་ཡོད་རེད། འདི་རྐང་ག་རི་འདི་འགྲོ་ཆོག་གི་ཡོད་རེད། རེད་བ། ཝེ་ལོ་འདི་འགྲོ་ཡ་རེད། ཝེ་ལོ་གི་རྗེས་ལ་འདི་གཅིག་འདི་རྗེས་ལ་འདི་འདི་འདྲ་བྱས་ནས་ཁོ་སྐོར་ར་ཐེབས་འགྲོ་གི་ཡོད་རེད་ཞུ་ཡ་རེད་བ། འདི་ནང་ལོགས་ལ་གལ་ཆེ་ཤོས་ཤིག་ག་རེ་རེད་ཟེར་ན་འདི་ཡག་པོ་འགོ་ཚུགས་དགོས་རེད། འདི་ལབ་དུས་ག་ལ། འདི་ནས་འགོ་བཙུགས་ནས་ཨ་ནི་ Hauptstraße དེ་རྫོགས་འགྲོ་དགོས་རེད། རེད་བ། ཡ་ཨ་ནི། ཨོ་ཀེ། དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད། འདི་ནང་ལ་ Sie wollen an der nächsten Verzweigung gerade weiterfahren. Wer hat Vortritt རེད་བ། ད་ཁྱོད་རང་གིས་འདི་ནས་ཡར་ཁ་ཐུག་འགྲོ་དགོས་ཀྱི་འདུག Sie wollen nächste Verzweigung gerade weiterfahren. Verzweigung ལབ་དུས་ག་ལ་འདི་ལ་གོ་དེ། འདི་ཅིག་འདུག་བ། འདི་ཐིག་ཅིག་འདུག་བ། འདི་གི་ལམ་ཁ་ཅིག་འདུག་བ། འདི་གི་སུམ་མདོ་ཅིག་ཡོད་རེད་བ། སུམ་མདོ་འདི་ལ་Verzweigung ཅིག Verzweigung ནི་ད་ལྟ་འདི་གི་མོ་ཊ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་མུ་མཐུད་ནས་ཡར་འགྲོ་དགོས་ཀྱི་ཡོད་རེད། རེད་བ། འདི་ནས་ཡར་བཏང་ནས་འགྲོ་དགོས་ཀྱི་ཡོད་རེད། འདི་ནས་ཡར་བཏང་ནས་འགྲོ་དགོས་ཀྱི་ཡོད་རེད། ཁ་ཐུག་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ཙང་། Ich habe Vortritt vor dem Rotwagen. ང་མོ་ཊ་ད་འདི་རེད། ད་འདི་ནང་ལོགས་གལ་ཆེ་ཤོས་ཅིག་ག་རེ་རེད་ཟེར། ད་འདི་ནང་ལོགས་ད་རང་རེད། དེ་ལ་ག་རེ་སྟོན་དགོས་པ་རེད་ཟེར་ན། འདི་རྫོགས་ཚར་ད། Hauptstraße འདི་རྫོགས་ཚར། ད་འདི་ནས་འགོ་བཙུགས་ནས་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། འདི་བི་Nebenstraße རེད། འདི་བི་Nebenstraße རེད། རེད་བ། འདི་ད་Nebenstraße ཡིན་པ་རེད་བ། འདི་བྱེད་དུས་ག་ལ་ཨ་ནི་ཚང་མ་Nebenstraße ཆགས་བསྡད་ཀྱི་ཡོད་རེད། ཨོ་ཐུགས་རྗེ་གནང་། གིཕ་ཊི་གཉིས་སླེབས་ཤག་ཨ་ནི་འཇམ་རྒྱལ་གྱིས། སྤེན་པ་བཀྲ་ཤིས་ཀྱིས་ཚང་མ་གི་ཐད་གཏོང་གཟིགས་མཁན་ཚང་མ་བཀྲ་ཤིས་བདེ་ལེགས། ཡ་ཨ་ནི། ཡ་ཚང་མ་Nebenstraße ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་Ich habe Vortritt vor dem Rotwagen. ང་མོ་ཊ་དམར་པོ་དེ་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་ཟེར། འདི་ཡོད་མ་རེད་ཟེར། རྒྱུ་མཚན་ག་རེ་ཟེར་ན། འདི་ལ་ལག་པ་གཡས་པ་ལ་འགྲོ་ཡ་དེ་ཐོབ་ཐང་ཆེ་ཡ་ཆགས་བསྡད་ཀྱི་ཡོད་རེད་བ། Der Rotwagen muss nur dem Fahrradfahrer den Vortritt gewähren. ཅིག་མོ་ཊ་དམར་པོ་འདི་གིས་རྐང་ག་རེ་བཏང་མཁན་གཅིག་པོ་ཅིག་བཏང་དགོས་ཀྱི་རེད། དེ་ཡིན་ནོ་ད་ད་ལྟ་ལན་ཏག་ཏག་བྲིས་པ་དེ་ག་ཚོད། Der Rotwagen ཅིག་རེད་བ། Rotwagen hat Vortritt vor mir und den Fahrrad ཅིག་རེད་བ། ད་འདི་རེད་དེ། ད་འདི་གི་གཡས་པ་དེ་རྐང་ག་རི་ཆགས་བསྡད་ཀྱི་ཡོད་རེད། རྐང་ག་རི་ལས་གཡས་པ་དེ་མོ་ཊ་དམར་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ག་ལ་མོ་ཊ་དམར་པོ་དེ་དང་པོ། འདི་རྗེས་ལ་ནི་རྐང་ག་རི་བྱས། འདི་རྗེས་ལ་ནི་སོ་སོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་ལན་ཏག་ཏག་བྲིས་པ་དེ་འདི་ཆགས་བསྡད་ཀྱི་འདུག་ཞུ་ཡ་རེད་བ། ཨོ་ཀེ། ད་ད་ལྟ། ད་ད་ལྟ་འདི་གི་རྩིས་གཞི་འདི་གི་ནང་ལོགས་ལ། Sie wollen an der Verzweigung geradeaus fahren. ད་ཡང་འདི་གཅིག་པ་གཅིག་རྐྱང་རེད་ཤག་རེད་བ། ཁྱོད་རང་མུ་མཐུད་ནས་ཡར་བཏང་དགོས་ཀྱི་འདུག་རེད་བ། Geradeaus fahren. Der Rotwagen will abbiegen. མོ་ཊ་དམར་པོ་དེ་འདི་འདྲ་བྱས་ཕར་འགྲོ་སྙིང་བྲོ་གི་འདུག་ས། དེ་འདྲ་སོང་ཙང་སུ་ལ་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད་ཟེར་བ། ད་འདི་གི་གནས་སྟངས་ཀྱི་རྩིས་གཞི་འདི་གི་ཐོག་ལ་ད་རང་རེད། འདི་Hauptstraße དེ་རྫོགས་ཚར། འདི་བི་Nebenstraße རེད། འདི་འདི་Nebenstraße རེད། འདི་བི་Nebenstraße རེད། འདི་བི་Nebenstraße རེད། ཚང་མ་Nebenstraße ཆགས་བསྡད་པ་འདི་ཡིན་ཙང་ལག་པ་གཡས་པ་དེ་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། Der Rotwagen hat Vortritt vor dem Bus ཅིག་རེད་བ། མོ་ཊ་དམར་པོ་འདི་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། བྷ་སི་སྔོན་ལ། རྒྱུ་མཚན་ག་རེ་རེད་ཟེར་ན་མོ་ཊ་དམར་པོ་འདི་གི་ལག་པ་གཡས་པ་དེ་འདི་རེད་བ། Der Rotwagen muss mir Vortritt gewähren ཅིག་རེད་བ། ཨ་ནི་མོ་ཊ་དམར་པོ་འདི་གིས་ང་སྔོན་ལ་བཏང་དགོས་ཀྱི་རེད། རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན། འདི་ནང་ལོགས་ལ་དང་པོ་འདི་ལག་པ་གཡས་པ་གི་གཡས་པ་གི་རེད། ཡིན་ནའི་ཡང་འདིའི་རྒྱུ་མཚན་འདི་ག་ཟེར་ན་ཁོ་འདི་ད་མོ་ཊ་འདི་ཡ་ཁ་ཐུག་འགྲོ་ཡ་རེད་ད། གཞན་པ་འདི་ཆ་བཞག་པ་ཡིན་ན་ཨ་འདི་ཚུར་ཚུར་ཀྱོག་འགྲོ་གི་འདུག་བ། འདི་ལ་བརྟེན་ནས་འདི་སྔོན་ལ་འགྲོ་ཐོབ་ཐང་ཆགས་བསྡད་ཀྱི་ཡོད་རེད་ཟེར་བ། ཡ། ད་འདི་གི་རྩིས་གཞི་འདི་གི་ཐོག་ལ་ག་རེ་བཤད་ཟེར་བ་ཡིན་ན། ཨ་ནི་མོ་ཊ་སེར་པོ་འདི་ད་འདི་རེད་ད། འདི་Hauptstraße། Hauptstraße། འདི་Hauptstraße རེད། Hauptstraße གི་སའིན་འདི་འདུག་བ། འདི་Nebenstraße རེད་བ། འདི་Nebenstraße། Nebenstraße། Hauptstraße དང་Nebenstraße གཉིས་ཡིན་དུས་ག་ལ་ག་དུས་ཡིན་ན་Hauptstraße དེ་སྔོན་ལ་འགྲོ་ཐོབ་ཐང་ཆགས་བསྡད་ཀྱི་ཡོད་རེད་རེད་བ། ག་ནི་མོ་ག་རེ་བྱས་ན་ཁོ་ཤུགས་ཆེ་རེད། Nebenstraße དེ་གཉིས་པ་ཆགས་བསྡད་ཀྱི་ཡོད་རེད། Der gelbe Wagen hat Vortritt vor dem schwarzen. མོ་ཊ་སེར་པོ་དེ་མོ་ཊ་ནག་པོ་སྔོན་ལ་འགྲོ་ཡ་རེད། དེ་ནོར་བསྡད་ཤག་ག་ཟེར་ན་ངེད་ལ་ད་ངེད་ལབ་པ་ནང་བཞིན་དེ་རེད། མོ་ཊ་ནག་པོ་དེ་འདི་ག་ས་དེ། འདི་ནོར་བསྡད་རེད་ཤག་ར། Gelbe Wagen hat Vortritt vor dem schwarzen ཟེར་བ། འདི་ནོར་བ་རེད། མོ་ཊ་ནག་པོ་དེ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། ག་ཟེར་ན་ཁོ་Hauptstraße ནས་Nebenstraße བར་འགྲོ་གི་འདུག་བ། Der Rotwagen hat Vortritt། མོ་ཊ་དམར་པོ་དེ་ཐོབ་ཐང་ཡོད་རེད། འདི་ཏག་ཏག་བྲིས་བསྡད་རོགས། མོ་ཊ་དམར་པོ་དེ་ག་ཟེར་ན་Hauptstraße ནས་Nebenstraße བར་འགྲོ་གི་འདུག་བ། Der schwarze Wagen hat Vortritt vor dem roten ཟེར་བ། མོ་ཊ་ནག་པོ་དེ་ཨ་ནི་དེ་ནོར་བ་རེད་ཤག་ར། ད་འདི་ནང་ལོགས་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། འདི་ནང་ལོགས་ལ་Stop Signal རེད་བ། འདི་ལ་ཡིན་གཅིག་མིན་གཅིག་བཀག་དགོས་ཀྱི་རེད། འདི་འདི་Hauptstraße རེད། འདི་འདི་Nebenstraße རེད། རེད་བ། Was ist konkret? འདི་ནང་ལ་ཏག་ཏག་འདི་ག་རེ་རེད་རེད་བ། ཏག་ཏག་འདི་ག་རེ་རེད་ཤག་ཟེར་ན་ད་འདི་ལ་གང་དགོས་ཀྱི་མི་འདུག་བ། སིག་ནལ་ལ་གང་དགོས་ཀྱི་མི་འདུག་རེད་བ། འདི་བི་Nebenstraße རེད་ཤག་འདི་བི་Nebenstraße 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 རེད་ཤག་རེད་བ། འདི་ག་ལ་Der Lastwagen hat Vortritt vor andere Fahrzeug. Lastwagen འདི་སྔོན་ལ་འགྲོ་ཆོག་གི་རེད་རེད་བ། འདི་Lastwagen ཅིག་དང་སྔོན་ལ་འགྲོ་ཆོག་གི་རེད་རེད་བ། འདི་ཏག་ཏག་གང་མ་རེད་ཞུ་ཡ་རེད། Hier ist vollständig durch Handzeichen erforderlich རེད་བ། འདི་གི་གནས་སྟངས་ལ་ད་དཔེ་ཆ་བཞག་པ་ཡིན་ན། འདི་གི་འདི་འདྲའི་གི་གནས་སྟངས་ལ་Verständigung ལབ་ན་གཅིག་གཅིག་ལ་མགོ་ཚོས་པ་བྱེད་རེད་བ། Durch Handzeichen erforderlich བྱེད་རེད་བ། གཅིག་གཅིག་ལ་ལག་པ་བཀྱག་ནས་འགྲོ་ཡ་བྱེད་རེད་བ། ཨོ་ང་སྔོན་ལ་འགྲོ་གི་ཡིན་ད་ལབ་བྱེད་རེད་བ། ཁྱོད་དེ་སྐུ་བ་ལ་མེད་ན་ཡང་མིན་ན་ཁྱོད་རང་ཕེབས་ལབ་བྱེད་རེད་བ། ཡང་མིན་ན་འདི་རེད་ཤག་ཡང་མིན་ན་Auf diese Verzweigung gilt Rechtsvortritt. འདི་གི་རྩིས་གཞི་འདི་གི་ཐོག་ལ་ལག་པ་གཡས་པ་གི་ཕྱོགས་ནས་འགྲོ་ཡ་དེ་ཆགས་བསྡད་ཀྱི་ཡོད་རེད་བ། གཡས་པ་གི་འགྲོ་ནས་ཆགས་བསྡད་ཡོད་རེད། གཡས་པ་གི་ཆགས་ནས་ད་འདི་ནང་ལ་དཀའ་ངལ་ཅིག་ག་རེ་འཕྲད་བསྡད་ཀྱི་ཡོད་ཟེར་ན་ད་ལྟ་འདི་ལབ་པ་ནང་བཞིན་རེད་བ། འདི་གི་གཡས་པ་དེ་འདི་རེད་རེད་བ། འདི་གི་གཡས་པ་དེ་འདི་རེད། འདི་གི་གཡས་པ་དེ་འདི་རེད། འདི་གི་གཡས་པ་དེ་འདི་རེད་རེད་བ། འདི་གི་གཡས་པ་འདི་རེད། ད་འདི་གི་ཡོད་རེད་བ། འདི་བཏང་དགོས་པ་རེད། རེད་བ། ཨ་ནི་འདི་གསུམ་པ་ཆགས་འདི་བཞི་པ་ཆགས་བསྡད་ཀྱི་ཡོད་རེད་བ། རེད་མ་རེད། ད་འདི་བྱེད་དུས་ག་ལ་ཚང་མ་དུས་ཚོད་གཅིག་པ་གཅིག་རྐྱང་སླེབས་ཚར་ཡ་གཞུག་གུ་ལ་ལག་པ་གཡས་པ་ནས་སྔོན་ལ་འགྲོ་ཡ་གི་ཆགས་ཀྱི་ཡོད་མ་རེད། ག་ཅིག་སུམ་བརྒྱ་འདི། ཁོ་གཉིས་བྱས་པ་ནི་ཁོ་ཐོབ་ཐང་ཡོད་རེད། འདི་ནི་དེ་ཐོབ་ཐང་ཡོད་རེད། འདི་ནི་དེ་ཐོབ་ཐང་ཡོད་རེད། འདི་ནི་སྐོར་ར་རྒྱག་བསྡད་ཀྱི་འདུག་བ། དེ་ཡིན་ཙང་དེ་ལ་ནི་ཁྱོད་རང་སྔོན་ལ་རྒྱུགས་ལབ་ནས་ཅི་ཡོད་རེད་བ། བསམ་བློ་བཏང་ནས་འགྲོ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་གྱི་སྤྱིར་བཏང་བྱས་ན་འདི་ནང་ལོགས་ལ་ནི་ལག་པ་གཡས་པ་དེ་སྔོན་ལ་འགྲོ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་འདི་གི་གནས་སྟངས་ལ་ནི་གཅིག་གཅིག་ལ་ལག་པ་སྤྲད་ནས་ཡོད་རེད་བ། ད་ཁྱོད་རང་ཕེབས་ལབ་ཡིན་ན་རེད། ཡང་མིན་ན་ང་འགྲོ་གི་ཡིན་ལབ་བྱས་རེད་བ། འོ་དེ་འདྲའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་འདི་ནང་ལོགས་ལ་ག་རེ་རེད་ཤག་ཟེར་ན་འདི། འདི་འདི་Achtungssignal རེད། འདི་Kreis རེད་རེད་བ། འདི་མོ་ཊ་སྔོན་པོ་འདི་ཡར་འཛུལ་ཚར་རེད། མོ་ཊ་སེར་པོ་འདི་ད་ལྟ་ཡར་འཛུལ་ལྷག་བསྡད་ཤག Der Blauwagen hat Vortritt vor Gelb ཅེས་ར། མོ་ཊ་སྔོན་པོ་འདི་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། ག་པར་འགྲོ་བ་ཡིན་ན་འགྲིག་གི་རེད། འདི་ནས་ཕར་འགྲོ་ན་འགྲིག་གི་རེད། འདི་ནས་ཕར་འགྲོ་ན་འགྲིག་གི་རེད། འདི་ནས་ཚུར་འགྲོ་ན་འགྲིག་གི་རེད། གང་ལྟར་མ་ལྟར། མོ་ཊ་སྔོན་པོ་དེ་སྔོན་ལ་འགྲོ་ཆོག་པ་རེད། ག་རེ་ཟེར་ན་མོ་ཊ་སྔོན་པོ་དེ་Kreis གི་ནང་ལོགས་ལ་སླེབས་ཚར་འདུག་བ། འདི་ནང་ལོགས་སླེབས་ཚར་ཡི་རྒྱུ་གཞུག་གུ་ལ་སུ་སྔོན་སླེབས་པ་ཡིན་ན་འདི་སྔོན་ལ་འགྲོ་ཡ་གི་ཐོབ་ཐང་དེ་ཆགས་བསྡད་ཡོད་རེད་བ། Der gelbe Wagen Vortritt vor Blau ཅེས་ར་འདི་ནོར་བ་རེད་ཤག་ར། མོ་ཊ་སེར་པོ་འདི་མོ་ཊ་སྔོན་པོ་སྔོན་ལ་འགྲོ་ཆོག་པ་འདི་ནོར་བ་རེད་ཟེར་བ་དེ། Da alle Einmündungen Straßenvortritt entzogen ist, gilt wieder Rechtsvortritt ཅེས་ར་བ། འདི་ལག་པ་གཡས་པ་གི་ཕྱོགས་ནས་འགྲོ་ཡ་དེ་བརྩི་གི་རེད། འདི་འགྲིག་ཡོད་མ་རེད་ཤག་ར་བ། གང་ལྟར་ག་རེ་རེད་ཟེར་ན་འདི་སྔོན་ལ་འགྲོ་ཆོག་གི་རེད། ད་འདི་ནང་ལོགས་ཀྱི་གནས་སྟངས་ཀྱི་རྩིས་གཞི་འདི་གི་ཐོག་ཆ་བཞག་པ་ཡིན་ན། འདི་འདི་Achtung ཅེས་ར་བ། གཟབ་གཟབ་གྱིས། Attention ཅེས་ར་བ། ཨ་ནི་འདི་ནང་བཞིན་གྱི་འདི་འདི་Hauptstraße ཆགས་བསྡད་ཡོད་རེད། འདི་འདི་Nebenstraße ཆགས་བསྡད་ཡོད་རེད་རེད་བ། ད་འདི་ཧ་གོ་དགོས་དེ་དཔེ་གལ་ཆེན་པོ་རེད། ག་དུས་ཡིན་ན་རེད་བ། Hauptstraße, Hauptstraße, Nebenstraße རེད་བ། Nebenstraße, Nebenstraße, Hauptstraße, Hauptstraße ཅེས་ར་བ། Der Schwarzwagen hat Vortritt vor der andere ཅེས་ར་བ། མོ་ཊ་ནག་པོ་འདི་ཚང་མ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། འདི་ནོར་རེད་ཤག་ར་བ། ག་ཅིན་ཁོ་འགྲོ་ཐོབ་ཐང་། Der Rotwagen hat Vortritt. མོ་ཊ་དམར་པོ་འདི་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། ག་རེ་རེད་ཟེར་ན། Hauptstraße ནས་Nebenstraße ལ་མར་ཕྱི་ལོགས་ཐོན་གྱི་འདུག་བ་དེ། མར་ཐོན་གྱི་འདུག་བ། དེ་ནང་བཞིན་ཁོ་ཁ་ཐུག་ཆགས་བསྡད་ཡོད་རེད། Der gelbe Wagen hat keine Vortritt རེད་བ། མོ་ཊ་སེར་པོ་འདི་སྔོན་ལ་འགྲོ་ཐོབ་ཐང་ཡོད་མ་རེད། ག་ཅིན་མོ་ཊ་དམར་པོ་འདི་སྔོན་ལ་བཏང་དགོས་ཀྱི་རེད་བ། ཨོ་ཀེ། ད་འདི་འདི་ཚང་མ་མགོ་རྙོག་པོ་རེད་ཀྱི་འདུག་བ། འགྲེལ་བཤད་རྒྱག་ལ་དཀའ་ལས་ཁག་པོ་རེད་ཀྱི་འདུག་ཨ་ཡིན་ནས་མ་རྒྱག་རང་རྒྱག་རེད་བ། ཨོ་ཀེ། ད་འདི་གི་རྩིས་གཞི་འདི་གི་ཐོག་ལ་ད་འདི་འདི་ངས་ལབ་པ་ནང་བཞིན་གྱི་རེད། ད་རང་རེད། འདི་འདི་ འདི་འདི་Hauptstraße རེད་རོ། འདི་བི་Hauptstraße རེད། ཨ་ནི་འདི་འདི་Nebenstraße རེད་རོ། ཨ་ནི་འདི་འདི་Nebenstraße རེད་རོ། ད་འདི་ནང་ལོགས་ལ་འདི་Ich habe Vortritt von der anderen Fahrzeuge། ང་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད་ཟེར་བ། ད་འདི་མོ་ཊ་འདི་ག་འདྲས་འགྲོ་གི་འདུག་ཟེར་བ་ཡིན་ན། འདི་མོ་ཊ་འདི་ཆ་བཞག་པ་ཡིན་ན་འདི་འདྲས་ཅིག་ཕར་འགྲོ་གི་འདུག་བ། དེ་འདུག་མི་འདུག་འདི་མོ་ཊ་འདི་ནི་འདི་འདྲས་ཅིག་ཚུར་འགྲོ་གི་འདུག་བ། འདི་མོ་ཊ་འདི་འདི་འདྲས་ཅིག་ཕར་འགྲོ་གི་འདུག་བ། འདི་བྱེད་དུས་ག་ལ། ཨ་ནི་Ich muss den gelben Fahrzeug Vortritt gewähren། ངེད་ཀྱི་མོ་ཊ་སེར་པོ་དེ་བཅུ་པོ་བཏང་དགོས་རེད། འདི་ནོར་དེ་རེད་ཤོད་རེད་བ། ཁ་ཅིག་འདི་ཝེ་ལོ་འདི་ཡ་རྐང་ག་རི་བཏང་མཁན་འདི་Hauptstraße ལ་འདུག་བ། Radfahrer hat Vortritt von anderen Fahrzeug། གང་ལྟར་མ་ལྟར་རྐང་ག་རི་བཏང་མཁན་འདི་ཚང་མ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད་ཟེར་བ། རྐང་ག་རི་བཏང་ཡ་འདི་ཚང་མ་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་དགོས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན་ཁོ་འདི་འདུག་བ། ག་ས་འདི། དང་པོ་འདི་ལ་ཁ་ཐུག་འགྲོ་དགོས་རེད་རེད་བ། ཁ་ཐུག་འགྲོ་ཡ་རེད་བ། བ་གཉིས་པ་འདི་ལ་ཁོ་Hauptstraße ལ་ཡོད་རེད། དེ་ཡིན་ཙང་ལན་འབྲི་རྒྱུ་ད་ལྟ་འདི་རེད་ཤོད་ཡིན། ཨོ་ཀེ། འདི་འདི་མ་སུབ་མོ་དེ། ཡ་ད་འདི་གི་རྗེས་ལ། ད་ཡང་འདི་རེད་ཤག་འདི་འདི་Hauptstraße བྱས་རེད་བ། ཨ་ནི་འདི་འདི་Nebenstraße བྱས་རེད་བ། ཨ་ནི་འདི་ནང་བཞིན་གྱི་ད་ལྟ་ཊམ་འདི་Hauptstraße ནས་Hauptstraße འགྲོ་གི་འདུག་བ། འདི་འདི་Hauptstraße བྱས་རེད་བ། འདི་བི་Hauptstraße བྱས། རེད་མ་རེད། འདི་འདི་Nebenstraße བྱས། འདི་འདི་Nebenstraße བྱས། Der gelbe Wagen hat Vortritt von Motorrad ཟེར་བ། མོ་ཊ་སེར་པོ་འདི་སྦག་སྦག་འདི་གཉིས་བྱས་པ་ཡིན་ན། དང་པོ་འདི་ཁོ་rechts ཆགས་བསྡད་ཡོད་རེད། འདི་ནང་བཞིན་ཁོ་ཁ་ཐུག་འགྲོ་གི་འདུག་དེ་ཡིན་ཙང་མོ་ཊ་སེར་པོ་འདི་སྔོན་ལ་འགྲོ་ཆོག་གི་རེད། Das Tram hat Vortritt། ཊམ་འདི་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད། རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན་ཊམ་འདི་Hauptstraße ནས་Hauptstraße འགྲོ་དེ། Hauptstraße ནས་Hauptstraße སྔོན་ལ་འགྲོ་ཡིན་ཙང་ཁོང་སྔོན་ལ་འགྲོ་ཆོག་གི་རེད། Motorrad hat Vortritt། མོ་ཊ་འདི་སྔོན་ལ་འགྲོ་ཆོག་འདི་ཏག་ཏག་བསྡད་ཡོད་མ་རེད་ཤོད་རེད་བ། ཨོ་ཁེ། ད་འདི་ལ་konkret ག་རེ་རེད་ཤག་ཟེར་བ། konkret འདི་ག་རེ་རེད་ཤག་ཟེར་ན་རྣམ་པ་ཚོ་གིས་ཡག་པོ་གཟིགས་དགོས་པ་དེ་གལ་ཆེན་པོ་ག་རེ་ཟེར་ན། འདི་ལ་ཁོ་blink བྱེད་དེ་འདུག་འདི་གི་blink གི་རྟགས་མཚན་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཁོ་འདི་ནས་ཕར་འགྲོ་ཡ་རེད་ཤག་ཨ་ནི་འདི་བི་ཡ་དེ་ལ་blink བྱེད་དེ་འདུག་འདི་ཡ་ཁོ་ཕར་འགྲོ་ཡ་རེད་ཤག་ཨ་ནི་འདི་ཡ་ཁོ་ཕར་འགྲོ་ཡ་རེད་ཤག་འདི་འདི་ཁོ་ཚུར་སླེབས་ཡ་རེད་འདུག་ད་འདི་ནང་ལོགས་ལ་Ich muss nur dem Rotfahrzeug Vortritt gewähren ཟེར་བ། ད་དྲི་བ་དང་པོ་དེ་Gelbfahrzeug hat Vortritt། མོ་ཊ་སེར་པོ་དེ་སྔོན་ལ་འགྲོ་ཆོག་གི་རེད་ཟེར་བ། ད་འདི་བྱེད་དུས་ག་ལ་འདི་འདིར་ད་འདི་འདི་Hauptstraße བྱས། ཨ་ནི་འདི་འདི་Nebenstraße རེད་ད། འདི་ཡིན་ཙང་Nebenstraße དང་Hauptstraße ནི་ག་དུས་ནས་ནི་Hauptstraße སྔོན་ལ་འགྲོ་ཐོབ་ཐང་ཡོད་རེད་བ། འདི་Gelbe Fahrzeug hat Vortritt vor mir། མོ་ཊ་སེར་པོ་འདི་ང་གཉིས་སྔོན་ལ་འགྲོ་ཆོག་གི་རེད། འདི་ནོར་དེ་རེད། རྒྱུ་མཚན་འདི་ག་རེ་རེད་ཟེར་ན་ཁོ་ལམ་ཆུང་ནས་ལམ་ཆེན་ལ་ཚུར་སླེབས་ཀྱི་འདུག་བ། དེ་ཡིན་ཙང་ཁོ་སྔོན་ལ་འགྲོ་ཆོག་གི་མ་རེད་ཞུ་ཡ་ཡིན། Ich muss ད་འདི་སོ་སོ་ཆགས་བསྡད་ཡོད་ར། སོ་སོ་གིས་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། མོ་ཊ་དམར་པོ་འདི་སྔོན་ལ་བཏང་དགོས་ཀྱི་འདུག་ཟེར་བ། ཁ་ཅིག་ཁོ་ལམ་ཆེན་ནས་ལམ་ཆུང་ལ་འགྲོ་གི་ཡོད་རེད། སོ་སོ་འདྲ་བོ་ཅིག་ད་འདི་འདྲ་བོ་ཅིག་མ་ནོ་ཝི་ཡར་ལབ་ཀྱི་རེད་བ། ང་ཚོ་མ་ནོ་ཝི་ཡར་ཆེན་པོ་བཟོ་དགོས་ཀྱི་འདུག་བ། དེ་ཚང་མ་སྐོར་ར་རྒྱག་དགོས་ད། ཁོ་འདྲ་བོ་ཅིག་ཐག་ཉེ་ཡ་རེད་ད། འདི་ཡིན་ཙང་ཁོ་སྔོན་ལ་འགྲོ་ཆོག་གི་ཡོད་རེད་ཞུ་ཡ་ཡིན་རེད་བ། ཨོ་ཁེ། ད་འདི་འདི་ག་རེ་བྱ། Es nähert sich hinter Ihnen ein Rettungsfahrzeug im Einsatz ཟེར་བ། ད་དེ་ལ་ག་རེ་ལབ་ཀྱི་འདུག་ཟེར་ན་འདི་གི་རྒྱབ་ལོགས་ལ་Rettungsfahrzeug Einsatz ལབ་ཀྱི་འདུག Rettungsfahrzeug Einsatz ལབ་དུས་ག་ལ། ཨ་ནི་ནད་པ་འཁྱེར་མཁན་ཡིན་ན་རེད། མེ་བསད་མཁན་ཡིན་ན་རེད། གང་ལྟར་མ་ལྟར་ཛ་དྲག་གི་སླེབས་མཁན་གྱི་འདི་འདྲས་ཀྱི་སྲོག་སྐྱོབ་ཀྱི་འདི་འདྲས་ཅིག་སླེབས་འདུག་འདི་འདྲས་ཀྱི་གནས་སྟངས་ལ་Wie verhalten Sie sich གི་ཁྱོད་རང་གི་འདི་འདྲས་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས། Ich fahre bis nächste Abstelle und gebe ich Fahrbahn frei. ད་ང་འདི་ནས་ཕར་འགྲོ་གི་ཡིན། འགྲོ་ནས་གོ་བ་སྟོང་པ་ཅིག་ཐོན་སོང་ན་དེ་དུས་ག་ལ་ཁོ་ལ་ལམ་ཁ་སྤྲད་ཀྱི་ཡིན། Ich fahre weiter und muss sich nicht Unternehmen ཅིག་རེད་བ། ང་མུ་མཐུད་ནས་འགྲོ་གི་ཡིན། སྐོར་ལ་ཡ་མེད་དང་འགྲོ་གི་ཡིན། དེ་ཞེ་དྲག་ཞེ་དྲག་ཡ་མེད་རེད་ཟེར་བ། Ich fahre Vorsicht, Red Fahrbahn Rand lassen, Fahrzeug überholen. ད་ངས་ག་རེ་བྱེད་ཀྱི་འདི་མཐའ་མ་དེ་ལ་ག་རེ་ཟེར་གྱི་འདུག་ན། ད་འདི་འདྲའི་གི་ཛ་དྲག་ཅིག་གནས་སྟངས་ཀྱི་འདི་འདྲ་སླེབས་སོང་ན་ག་ལེ་བྱས་ནས་ཡར་ཟུར་ལ་ཕར་འགྲོ་གི་ཡིན་ཟེར་བ། གཟབ་གཟབ་བྱས་ནས་གང་ལྟར་གཟབ་གཟབ་བྱས་ནས་Fahrbahn Rand ལ་ཕར་འགྲོ་གི་ཡིན། འདི་ཡིན་ཙང་འདི་གི་རྗེས་ལ་ནི་ཁོ་རང་འདི་མོ་ཊ་འདི་སྔོན་འགྲོ་ཐུབ་པ་གི་འདི་འདྲའི་ཅིག་ལམ་ཁ་ཅིག་ཁྲིད་ཀྱི་ཡིན་ཟེར་གྱི་ཡོད་རེད། ད་འདི་ལན་འདི་ད་འདྲ་དེ་རེད་ཤག་རེད་བ། ཨོ་ཁེ། འདི་གི་སློབ་ཚན་དེ་ཉོག་ཤོས་རེད་ཡ། ག་ཚོད་ལབ་ན་ཁོ་མི་ཚེ་འཁྲུག་པོ་བཟོས་ཡོད་མ་རེད། ཡང་བསྐྱར་ཡང་བསྐྱར་སྐོར་ར་འགྲོ་རྒྱག་བསྡད་དེ་རེད་བ། ཡ་ད་འདི་གི་རྩོད་གཞི་འདི་གི་ཐོག་ལ་ད་ད་རང་རེད་རེད་བ། དེ་ལ་འདི་འདི་ Nebenstraße ཆགས་བསྡད་ཡོད་རེད། འདི་བི་ Nebenstraße རེད། འདི་འདི་ནི་ཚུར་སླེབས་མཁན་ཅིག་ཡོད། འདི་ཡང་ Nebenstraße རེད། རེད་བ། ཨ་ནི། ད་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ཟེར་ན་མོ་ཊ་བཏང་མཁན་ཅིག་ཡིན་ཙང་ཞུ་དགོས། དེ་ལ་ཤིང་སྡོང་འདུག་བ། དེ་མཐོང་གི་མི་འདུག་བ། དེ་ལ་ཤིང་སྡོང་འདུག་བ། དེ་མཐོང་གི་མི་འདུག་བ། ད་སོ་སོ་གི་འདི་ད་སོ་སོ་འདི་ནས་པར་ཡར་རྒྱག་གི་འདུག་བ། ད་འདི་ནས་ཡར་སླེབས་ཀྱི་ཡོད་ཀྱི་རྣམ་པ་ཅིག་སྟོན་དགོས་ཀྱི་རེད། ད་གང་ལྟར་མ་ལྟར་རེད་བ། Also beim Abbiegen nach rechts ist ein Sicherheitshalt nötig ཟེར་བ། ཨ་ནི་འདི་གི་རྗེས་ལ་ལག་པ་གཡོན་པ་གི་ཕྱོགས་ལ་འགྲོ་ཡ་ལ། ཨ་ནི་ Sicherheitshalt nötig ཅིག་དེ་ལ་ཡིན་གཅིག་མིན་གཅིག་བཀག་དགོས་ཀྱི་རེད། ད་འདིར་ད་འདི་གི་རྡོག་རྡོག་བཤད་ན་ད་ཁྲིམས་ཀྱི་རྩོད་གཞི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ཁོ་ལ་དམིགས་བསལ་གྱི་དེ་ལ་ Stop Signal གང་མི་འདུག་བ། དེ་ལ་ Stop Signal མི་འདུག་དེ་ལ་ཐིག་འཐེན་མི་འདུག་དངོས་གནས་བྱས་ན་བཀག་དགོས་ཀྱི་ཡོད་མ་རེད་བ། ད་འདི་ནས་འགྲོ་ཡིན་དུས་ཡིན་ནའི་ཡང་འདི་གི་གནས་སྟངས་ལ་ད་འདི་འདྲས་ཀྱི་དེ་དཔེ་ཆ་བཞག་པ་ཡིན་ན། ལག་པ་གཡོན་པ་གི་ཕྱོགས་ནས་འགྲོ་དགོས་ཀྱི་ཡོད་ན། གཡོན་པ་ལབ་ན་འདི་རེད་བ། ག་ས་འདི་འདི་ནས་ཕར་འགྲོ་དགོས་ཀྱི་འདུག་ན། ཡིན་གཅིག་མིན་གཅིག་ངེས་པར་དུ་བཀག་དགོས་ཀྱི་རེད། རེད་བ། ཁྲིམས་བྱས་ན་བཀག་དགོས་ཀྱི་ཡོད་མ་རེད། ག་རེ་ཟེར་ན་རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་སིག་ནལ་གང་མི་འདུག་ཡིན་ནའི་ད་འདི་འདྲས་ཀྱི་ཞིང་ཁ་འདི་བཀག་མཐོང་གི་མི་འདུག་བ། རྒྱུ་མཚན་འདི་ལ་བརྟེན་ནས་གང་ལྟར་མ་ལྟར་དེ་ལ་བཀག་དགོས་ཀྱི་རེད། རེད་བ། Beim Abbiegen nach rechts genug gut beobachten ཅེས་རེད་བ། ཨ་ནི་ལག་པ་གཡོན་པ་གི་ཕྱོགས་ནས་ཕར་འགྲོ་བ་ལ་ཚང་མ་ཏག་ཏག་མཐོང་གི་འདུག་དེ་འགྲིག་གི་ཡོད་མ་རེད། Hier gehupt, also genug དེ་ལ་པི་ཅིག་ལབ་ན་འགྲིག་གི་འདུག་དེ་ཡང་ནོར་བ་རེད་ཤོད་རེད་བ། ད་འདི་རེད། ད་ད་ལྟ་ Felsberg ལབ་ཀྱི་འདུག་བ། ད་འདི་རེད། ད་གིན་གྱི་གྲོང་གསེབ་དེ་བ་སླེབས་སོང་ན་ཨ་ནི་འདི་གི་རྟགས་དེ་ག་རེ་ཟེར་དགོས་རེད་ཟེར་ན་ནང་ལོགས་དཀར་པོ་ཅིག་ཡི་གེ་ནག་པོ་བྲིས་ཆོག་འདི་ལ་འདི་གི་རྟགས་མཚན་དེ་ག་རེ་ཟེར་ན་ Nebenstraße རེད་བ། ད་འདི་ནས་འགོ་བཙུགས་ནས་ Nebenstraße ཆགས་ཀྱི་ཡོད། འདི་གི་ Nebenstraße ཡིན་པས་མ་ཚད་པའི་འདི་ནས་ Felsberg ལ་འགྲོ་གི་ཡོད་ཟེར་གྱི་རེད་བ། Ich finde mich Hauptstraße. འདི་ནང་ལོགས་ལ་ང་ Hauptstraße ཅིག་མཐོང་གི་འདུག་ཟེར་བ། འདི་ནས་ཕར་ཡ་ Hauptstraße མ་རེད་རེད་བ། འདི་འདི་ Nebenstraße རེད་བ། Ich befinde mich auf einer Nebenstraße. འདི་ལན་འདི་ཏག་ཏག་བྲིས་བསྡད་རེད་བ། འདི་འདི་འདི་ཚང་མ་འདི་ནས་ཡར་འགོ་བཙུགས་ནས་བཟུང་ནས་འདི་ཡང་ Nebenstraße རེད། འདི་ཡང་ Nebenstraße རེད། འདི་ཡང་ Nebenstraße། འདི་བཞི་ཆ་ Nebenstraße ཆགས་བསྡད་ཡོད་རེད་བ། ཨོ་ཁེ། ད་འདི་གི་རྩོད་གཞི་འདི་གི་ཐོག་ལ་ག་རེ་བཞག་ཟེར་བ་ཡིན་ན། ད་འདི་གི་རྩོད་གཞི་འདི་གི་ཐོག་ལ་ Stop Signal not valid། ལམ་ཁ་བཀག་ཆའི་ Signal not valid རེད་བ། ད་འདི་ཚང་མ་རྩིས་མེད་ཆགས་འགྲོ་གི་རེད། གལ་སྲིད་མི་གཅིག་ཕ་གི་དེ་ལངས་ནས་བསྡད་ཡོད་ན་ཚང་མ་རྩིས་མེད་ཆགས་འགྲོ་གི་རེད་བ། འདི་ཡིན་ཙང་ Das nach rechts abbiegen Fahrzeug muss Stop Signal anhalten ལབ་ཀྱི་འདུག་བ། ལག་པ་གཡོན་པ་གི་ཕྱོགས་ལ་ཕར་འགྲོ་ཡ་ལ་ཨ་ནི་ལམ་ཁ་དེ་ལ་ས་ལ་སི་ཊོབ་བྲིས་རྒྱུ་དེ་ལ་ཡིན་གཅིག་མིན་གཅིག་བཀག་དགོས་ཀྱི་རེད། དེ་བཀག་དགོས་ཀྱི་མ་རེད། ཁ་ཅིག་མི་དེ་གི་ལག་པ་གཡུག་བསྡད་འདུག་བ། དེ་ཡིན་ཙང་ Das nach rechts abbiegen Fahrzeug muss Stop Signal nicht anhalten werden. དེ་ལ་སི་ཊོབ་དེ་ལ་ཡིན་གཅིག་མིན་གཅིག་བཀག་དགོས་ཀྱི་མ་རེད། རེད་བ། ག་ཟེར་ན་མི་དེ་ལག་པ་བརྐྱངས་བསྡད་འདུག་བ། Auf Stop Signal muss immer angehalten werden. སི་ཊོབ་སིག་ནལ་ལབ་དུས་སྒང་ལ་ཡིན་གཅིག་མིན་གཅིག་ད་པར་ཞིག་བཀག་དགོས་ཀྱི་རེད། འདི་ཡང་མ་རེད་ཤོད་རེད་བ། ད་ལན་ཏག་ཏག་དེ་ག་རེ་རེད་ཟེར་ན། གལ་སྲིད་གཞུང་གི་མི་གཅིག་འདི་འདྲ་ཅིག་ལངས་ནས་བསྡད་ཡོད་ན། འདི་གི་སིག་ནལ་དང་འདི་གི་སིག་ནལ་དང་ཨ་ནི་གློག་ག་རེ་ཡིན་ན་རེད་ག་རེ་ཡིན། འདི་ཚང་མ་རྩིས་མེད་ཆགས་འགྲོ་རེད། མི་འདི་གིས་ག་རེ་ལབ་ཀྱི་འདུག་ན་འདི་གི་ཁ་ལ་ཉན་དགོས་ཀྱི་རེད། རེད་བ། ཨོ་ཁེ། འདི་འདུག་བ། ད་འདི་ལ་གི་ད། Hier fahre auf eine Nebenstraße ར། འདི་ལ་ Nebenstraße ལ་ང་ Nebenstraße ལ་འགྲོ་གི་ཡོད་ཟེར་བ། Nebenstraße ནང་ལོགས་ནས་ཡང་ལམ་ཆུང་དང་ལམ་ཆེན་ཡོད་རེད་བ། Nebenstraße ཡིན་པ་ཅིག Ich fahre eine Hauptstraße. Hauptstraße ར་མ་རེད། Nebenstraße ཡིན་པ་ཅིག་ཡིན་ན་ Nebenstraße ནི་ཆེ་དེ་ཅིག་རེད་བ། Auf nicht verzweigen haben Fahrzeug links vor den rechts vor den. འདི་གི་རྟགས་མཚན་འདི་ག་ལ་གོ་ཟེར་ན། འདི་གི་རྟགས་མཚན་འདི་ཏིས་གོ་འདི་ཡག་པོ་ཅིག་ཅིག་ལྟ་དགོས་ཀྱི་འདུག་མ་གཏོགས། འདི་ད་ལྟ་བསྡད་མ་སོང་། འདི་སིག་ནལ་འདི་ཕལ་ཆེར་ངེད་ཀྱི་འདི་ངའི་ནོར་འཁྱོག་ལ་ཡོད་པའི་འདྲ་བོ་རེད་ཅེས་འདུག་འདི་སྐོར། Wo ist das da? ཨོ་ཀེ། ད་འདི་རེད་ད་དེ། Alle Verzweigung mit Straßen ohne Vortritt ཅིག་རེད་བ། Alle Straßenverzweigung mit ohne Vortritt. Sag schon, wo's das gibt. Ist das von Livik? We will make our own destiny. Hallo und herzlich willkommen zu einem neuen Verkehrszeichen-Video hier bei fragdenfahrlehrer.de. Wir besprechen in diesem Video das einzige Zeichen, welches dreieckig ist, Spitze nach oben zeigt und einen roten Rand hat und kein Gefahrzeichen ist. Es ist das Vorfahrtzeichen und es ist ein Richtzeichen, ne? Also ein Hinweiszeichen. Alle anderen, wenn Zeichen hier, ansonsten bist du an eins dieser Kreuzung oder Einmündung, also an der hier, die wir jetzt überfahren. Das grüne Auto muss warten und hat deshalb auch ein Stoppschild oder མཐོང་སོང་། ད་ལྟ་འདི་ཡ་ Nebenstraße ཡིན་པ་ཅིག་རེད་བ། ཡིན་ན་ Nebenstraße ནང་ལོགས་ནས་ཨ་ནི་ Verzweigung ohne Vortritt ལབ་ཀྱི་འདུག་བ། འདི་གི་གནས་སྟངས་ལ་ཆགས་ཡོང་གི་འདུག་བ། འདི་ཡིན་ཙང་ད་ལྟ་འདི་གི་རྩིས་གཞི་འདི་གི་ཐོག་ལ་འདི་ Nebenstraße ཡིན་པ་ཅིག་རེད་བ། Verzweigung ལ་འདི་སྦོམ་བང་ཐུབ་པ་ཅིག་རེད་བ། འདི་སྔོན་ལ་འགྲོ་ཡ་ཐོབ་ཐང་ཆགས་བསྡད་ཀྱི་འདུག་རེད་བ། Ich fahre auf der Hauptstraße, འདི་ནོར་བ་རེད་ཞུ་ཡ་རེད། Auf der nächsten Verzweigung haben Fahrzeug links und von rechts Vortritt ལབ་ཡོད་པ་ནི་གཡས་པ་ཕྱོགས་ལ་འགྲོ་རྒྱུ་ར་འདི་རེད་ཟེར་གི་འདུག་དེ་མ་རེད་ཞུ་ཡ་རེད་བ། ཨོ་ཀེ་ད། ཨོ་ཀེ་ད་ཡང་འདི་མགོ་རྙོག་པོ་ཅིག་འདུག་འདི་མགོ་རྙོག་པོ་ཅིག་ག་རེ་རེད་ཤག་ཟེར་བ་ཡིན་ན། ད་ཡང་མགོ་རྙོག་པོ་ཅིག་ག་རེ། འདི་ལ་ Achtungssignal འདུག་འདི་ལ་ Velo འདུག་འདི་ལ་ Kreis རེད་ཤག་འདི་ལ་འདི་རེད་ཤག་འདི་ལ་ཡང་མང་པོ་ཅིག་འདུག Rote Lieferwagen hat Vortritt ཟེར་བ་འདི་གི་གནས་སྟངས་ལ་ཨ་ནི་མོ་ཊ་དམར་པོ་འདི་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། ག་རེ་ཟེར་ན་ཁོ་ད་འདི་གཉིས་ཀས་ཤེས་དགོས་རེད། ད་མོ་ཊ་དམར་པོ་འདི་ད་ Rote Lieferwagen hat Vortritt། Lieferwagen འདི་སྔོན་ལ་འགྲོ་ཆོག་གི་རེད། རྒྱུ་མཚན་དེ་ག་ཟེར་ན་ཁོ་Kreis ནང་ལོགས་ལ་འཛུལ་ཚར་འདུག་བ། དེ་ཡིན་ཙང་སྔོན་ལ་འགྲོ་ཆོག་གི་རེད་བ། Also འདི་dass der weiß Personenwagen hat Vortritt ཅེས་རེད་བ། མོ་ཊ་འདི་སྔོན་ལ་འགྲོ་དེ་འདི་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། འདི་ཏག་ཏག་མ་རེད་ཞུ་ཡིན། འདི་ནང་བཞིན་གྱི་ད་ལྟ་འདི་ད་འདི་མཐའ་མ་འདི་ག་རེ་ཞེ་ན། Die Kreisverkehrsplatz haben alle von links nach hinten Fahrzeugen Vortritt ཅེས་རེད་བ། Im Kreisverkehrsplatz haben ཅེས་རེད་བ། མོ་ཊ་གི་Kreis ནང་ལོགས་ལ་ཡོད་ཚར་བའི་གཞུག་གུ་ལ་རེད་བ། Alle von links ལག་པ་གཡས་པ་གི་ཕྱོགས་ནས་སླེབས་མཁན་ཚང་མ་འདི་ལ་ཐོབ་ཐང་ཡོད་རེད། ཨོ་ཀེ། དེ་རིང་ཨེ་ནར་ཇི་ཞེ་དྲག་མི་འདུག་ད། 50་ལ་བཞག་གི་རེད། Wie ist der Vortritt hier geregelt? འདི་ལ་Vortritt geregelt ག་རེ་བྱེད་དགོས་རེད། འདི་ག་རེ་ཞེ་ལབ་ན་2,5 རེད་བ། 2,5 རེད་བ། འདི་ནི་ཡར་མར་ལ་མཐོ་དམན་ཅིག་ཡོད་རེད་བ། འདི་གི་མཐོ་དམན་དེ་མི་ཊར་2 དང་5 རེད་ཤག་ཨ་ནི་འདི་ནི་ཕར་ལ་ཕར་ཚུར་འདི་ཕལ་ཆེར་2,3 ཟེར་རེད་བ། འདི་གི་བཏང་ཚད་དེ་འདི་རེད་ཤག་འདི་གི་བཏང་ཚད་དེ་འདི་རེད་ཤག་ཨ་ནི་འདི་ཡར་འགྲོ་ངེས་རེད། ཨ་ནི་འདི་མར་ལེན་ངེས་རེད། འདི་ལ་མོ་ཊ་པར་ཀིང་བྱེད་ཆོག་གི་མེད། Parkverbot དེ། འདི་ལ་Parkverbot དེ། འདི་གི་ཐིག་འདི་ཡར་འགྲོ་ངེས་དང་མར་འགྲོ་ངེས་གཉིས་ཀ་རྩིས་རྒྱག་གི་འདུག་བ། ད་འདི་གི་ད་འདི་ནང་ལ་མཐོང་ཡ་དེ་འདི་མཐོང་གི་འདུག་རེད་བ། ད་འདི་དྲི་བ་འདི་དངོས་གནས་འདི་ག་རེ་ཡིན་མིན་ཧ་གོ་མ་སོང་། འདི་ནང་བཞིན་གྱི་ས་ལ་འདི་ནི་20 མ་གཏོགས་བཏང་ཆོག་མ་རེད་ལབ་བྲིས་འདུག་བ་དེ། དེ་མི་འདུག་ཡ། ད་འདི་ནང་ལོགས་ལ་ག་རེ་ཞིག་ཟེར་ན། Ich habe Vortritt། ང་ག་དུས་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད། རེད་བ། འདི་ག་མ་རེད་ཤོད། Das Entgegenkommen ཕར་ཕྱོགས་ནས་མོ་ཊ་སླེབས་མཁན་ཅིག་ཡོད་རེད། འདི་ག་དུས་ནས་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། ག་དུས་ནས་འདི་སྔོན་ལ་འགྲོ་ཐོབ་ཐང་ཡོད་རེད་ཟེར་བ། ད་འདི་ལ་སིག་ནལ་འདི་ནས་གང་དགོས་ཀྱི་མི་འདུག་བ། འདི་མེད་དུས་ག་ལ་hier ist also Verständigung erforderlich། འདི་གི་གནས་སྟངས་ལ་ཅི་ཅི་ལ་ཅི་ཅི་ག་ལ་བར་ད། བསམ་བློ་བཏང་ནས་འགྲོ་ཡ་དེ་གནས་སྟངས་དེ་ཆགས་བསྡད་ཡོད་རེད། ཨོ་ཀེ། ད་འདི་འདི་ག་ལ་མཚམས་བཞག་གི་རེད། འདི་འདི་Hauptstraße རེད་ཤག་འདི་འདི་Nebenstraße རེད་ཤག Nebenstraße འདི་ནི་ཕར་འགྲོ་གི་འདུག་ཨ་དེ། Entgegenkommende Fahrzeuge haben Vortritt། སོ་སོ་ཁ་གཏད་སླེབས་མཁན་མོ་ཊ་དེ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། རེད་བ། འདི་ཏག་ཏག་འདི་གོ་མ་རེད། འདི་ལ་Hauptstraße སྔོན་ལ་འགྲོ་ཐོབ་ཐང་ཆགས་བསྡད་ཡོད་རེད། ཨ་ནི་Ich habe Vortritt། ང་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། རེད་བ། ན་དུ་ལི་ཡོད་རེད། ག་རེ་ཟེར་ན་Hauptstraße འགྲོ་གི་ཡོད་རེད་བ། Von rechts kommende Fahrzeuge haben Vortritt། ལག་པ་གཡས་པ་གི་ཕྱོགས་ནས་སླེབས་མཁན་དེ་ཚོ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། དེ་ཏག་ཏག་རེད་མ་རེད་ཞུ་ཡ་ཡིན། ཡ་ཡ། ད་ད་ད། ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་Verkehrstheorie གི་ཨ་ནི་དྲི་བ་50་དེ་ནི་51་ནས་མར་འགྲོ་གི་ར། Welche also Vorschriften gilt beim Befahren von Kreisverkehrsplatz རེད་བ། Welche ལབ་ན་གང་གི་ཅིག་རེད་བ། Vorschrift ལབ་ན་ཁྲིམས་ཅིག་རེད་བ། Gilt ལབ་ན་བརྩིས་པ་ཅིག་རེད་བ། ཨ་ནི་ག་བ་ལ་befahren ལབ་ན་བཏང་ས་ལ། ག་གི་ལ། Kreisverkehrsplätzen ཅིག་རེད་བ། Kreisverkehrsplätzen འདི་ག་རེ་ཆགས་བསྡད་ཡོད་རེད་ཟེར་ན་འདི་ལ་འོ་དེ། འདི་ནི་ཡར་འཛུལ་བ་དང་། འདི་ནི་སྐོར་ར་རྒྱག་ནས་སླེབས་ཀྱི་འདུག་འོ་འདི་ལ་Kreisverkehrsplatz ཅིག་རེད་བ། Vor der Einfahrt In der Kreisverkehrplatz muss ich den Kreis von links her nahenden Fahrzeug Vortritt lassen ཅིག་རེད་བ། ད་འདི་ལ་དུས་ག་ལ་འདི་ལ་གི་འདུག་རེད་བ། འདི་གི་དང་པོ་འདི་ལ་ཁྲིམས་ད་ལྟ་ག་རེ་ཆགས་བསྡད་ཀྱི་འདུག་ཟེར་ན་ལིང་རེད་བ། འདི་ལག་པ་ལིང་ཆགས་བསྡད་ཀྱི་ཡོད་རེད། འདི་ནས་ཡར་འགྲོ། མོ་ཊ་དེ་འདི་ནས་ཡར་འགྲོ་ཡོང་དུས་ག་ལ། འདི་དེ་ལིང་རེད། འདི་དེ་རེགས་རེད་བ། འདི་བྱེད་དུས་ག་ལ་མོ་ཊ་ཅིག་སླེབས་སོང་ན། ཨ་ནི་དཔེ་ཆ་བཞག་པ་ཡིན་ན། མོ་ཊ་ཅིག་འདི་ནས་སླེབས་པ་ཡིན་ན། ཨ་ནི་འདི་སྔོན་ལ་བཏང་དགོས་ཀྱི་རེད། རེད་བ། ད་འདི་ནས་ཕར་ཐོན་གྱི་ཡིན་ན་རེད། དེ་མ་ཡིན་པ་ཅིག་འདི་ནས་ཕར་ཐོན་གྱི་ཡིན་ན་རེད། གང་ལྟར་མ་ལྟར་ལག་པ་གཡས་པ་ནས་སླེབས་མཁན་དེ་སྔོན་ལ་བཏང་དགོས་ཀྱི་རེད། དེ་ལན་འདི་ད་ལྟ་འགྲིག་བསྡད་རེད་ཤོད་རོགས་རོགས། སོ་སོ་འདི་པར་སླེབས་བསྡད་ན་དེ་ལ་བཀག་དགོས་ཀྱི་རེད། འདི་ནི་སྔོན་འདི་ནི་ཚུར་ལག་པ་གཡོན་མ་གི་ཕྱོགས་ནས་སླེབས་མཁན་ཅིག་ལིང་དེ་སླེབས་མཁན་དེ་བཏང་དགོས་རེད་བ། Wenn keine Fahrstreifenwechsel erfolgt ཅིག་རེད་བ། ད་འདི་ག་ལབ་ཀྱི་འདུག་ཟེར་ན། Wenn keine Fahrstreifenwechsel erfolgt ཅིག་རེད་བ། Fahrstreifen འདི་བརྗེ་པོ་རྒྱག་མ་དགོས་འདུག་ན་ཟེར་བ། Ist Kreisverkehrsplatz nur die Ausfahrt anzeigen ཅིག་རེད་བ། ད་འདི་རེད། ད་འདི་དཔེ་ཆ་བཞག་པ་ཡིན་ན། འདི་གི་མོ་ཊ་དེ་འདི་ནས་ཡར་འགྲོ་གི་རེད་བ། འདི་འདྲ་བྱས་ནས་སྐོར་ར་རྒྱག་ནས། འདི་འདྲ་བྱས་ནས་ཚུར་སླེབས་ཀྱི་ཡིན་ན་རེད་བ། ད་སྔོན་མ་གི་སྒྲིག་འཛུགས་རྙིང་པ་དེ་ལ་ག་རེ་ལབ་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་ནང་ལོགས་ཡར་འཛུལ་དུས་ག་ལ་བི་ལིང་ཚུར་གཅིག་དགོས་འདུག་ཨ། འདི་འདྲ་བྱས་ནས་ཚུར་བི་ལིང་གཅིག་དགོས་འདུག་ཨ། ད་འདི་ནང་ལ་ག་རེ་ལབ་ཀྱི་རེད་ཟེར་ན། Wenn keine Fahrstreifenwechsel erfolgt ཅིག་རེད་བ། གལ་སྲིད་ཡོད་རེད་བ། ཨ་ནི་འདི་འདྲ་བྱས་ནས་སྐོར་ར་རྒྱག་ནས་འགྱོ་ཕྱི་ལོགས་ཐོན་མ་དགོས་འདུག་ན། ཨ་ནི་ཡིན་གཅིག་མིན་གཅིག་བི་ལིང་བྱེད་དགོས་མ་རེད། ག་དུས་བི་ལིང་བྱེད་དགོས་རེད་ཟེར་བ་ཡིན་ན། དཔེ་ཆ་བཞག་པ་ཡིན་ན། འདི་ནས་མར་ཐོན་པ་ཡིན་ན། ཨ་ནི་འདི་ལ་བི་ལིང་བྱེད་དགོས། འདི་ཕྱོགས་ལ་བི་ལིང་བྱེད་དགོས་རེད། རེད་བ། འདི་ནས་མར་ཐོན་པ་ཡིན་ན་འདི་ཕྱོགས་ལ་བི་ལིང་བྱེད་དགོས། འདི་བྱེད་དུས་ག་ལ་ཟླ་བ་སླེབས་ར་གཞི་ནས་བི་ལིང་བྱེད་ར། འོ་འདི་ད་ལྟ་རེད་ཞུ་ཡོད་རེད་བ། Wenn ich die Kreisverkehrsplatz gerade Richtung auf der gegenüberliegenden Straße verlasse, muss ich nicht anzeigen ཅིག་རེད་བ། འདི་ཁོ་ག་ལ་ཟེར་ན་མར་ཕྱི་ལོགས་ཐོན་དུས་ག་ལ། འདི་འདྲ་བྱས་ནས་མར་ཕྱི་ལོགས་ཐོན་ཡོང་དུས་ག་ལ་ཨ་ནི་ཁོ་བི་ལིང་བྱེད་དགོས་མ་རེད། འདི་བི་ལིང་བྱེད་དགོས་རེད་ཞུ་ཡིན། ཨོ་ཀེ། ད་འདི་གི་རྗེས་ལ་ག་རེ་རེད་ཟེར་ན། ད་འདི་ནང་ལོགས་ལ། Dieses Signal zeigt an, dass ཅིག་རེད་བ། འདི་གི་སིག་ནལ་འདི་ལབ་དགོས་རེད་བ། འདི་གི་སིག་ནལ་འདི་གིས་ག་རེ་སྟོན་གྱི་འདུག་ཟེར་ན། Eine unüberschrittliche Verzweigung mit Rechtsvortritt erfolgt ཅིག་རེད་བ། Verzweigung ལབ་དུས་ག་ལ་ལམ་ཁ་སུམ་མདོ་ཆགས་བསྡད་ཀྱི་ཡོད་རེད་བ། སུམ་མདོ། འདི་འདྲ་ཅིག་ར་དཔེ་ཆ་བཞག་པ་ཡིན་ན། འདི་འདྲ་ཅིག་ཡིན་ན་རེད། འདི་ནས་ཡར་འགྲོ་ས་ཡོད་པ་ཡིན་ན་རེད། གང་ལྟར་མ་ལྟར་འདི་ལ་སུམ་མདོ་ཅིག་འདུག་བ། འདི་ལ་ག་རེ་སྟོན་གྱི་འདུག་ཟེར་ན། Rechtsvortritt ལག་པ་གཡས་པ་གི་ཕྱོགས་ནས་འགྲོ་ཡ་ཅིག་ཡོད་རེད་བ། འདི་གི་གཡས་པ་འདི་རེད། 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 འོ་འདི་བྱེད་དུས་ག་ལ་འདི་གི་རྟགས་མཚན་འདི་ག་རེ་སྟོན་གྱི་འདུག་ཟེར་ན། ལག་པ་གཡས་པ་གི་རྟགས་མཚན་ཅིག་སྟོན་གྱི་འདུག་རེད་བ། ཨོ་ཀེ། འདི་གི་ལན་འདི་ད་ལྟ་འདི་རེད་ཤག་ར། འདི་ནང་ལ་ག་རེ་ཟེར་ན། Eine Verzweigung mit Hauptstraße erfolgt ཅིག་ར། Hauptstraße མ་རེད་རེད་བ། Hauptstraße ལབ་དུས་ག་ལ་རྣམ་པ་ཚོ་མཁྱེན་གྱི་རེད་བ། འདི་འདྲ་ཅིག་གྲུ་བཞི་ཅིག་རེད་བ། ནང་ལོགས་ལ་སེར་པོ་རེད། ཨ་ནི་འདི་དཀར་པོ་རེད་བ། འདི་རེད་མི་འདུག་བ། འདི་ནོར་དེ་རེད་ཞུ་ཡ་ཡིན་རེད་བ། Eine unübersichtliche Verzweigung folgt, bei der ich vortrittsberechtigt bin ཅིག་རེད་བ། ད་འདི་ག་ལབ་དགོས་རེད་ཟེར་ན། འདི་གི་ག་ལབ་དགོས་ཟེར་ན། ཨ་ནི་rechts ལག་པ་གཡས་པ་གི་ཕྱོགས་ནས་འགྲོ་ཆོག་གི་རེད། ཡིན་ནའི་ང་སྔོན་ལ་འགྲོ་ཆོག་རེད་ལབ་ཀྱི་འདུག་བ། འོ་འདི་ད་ལྟ་བསྡད་ཡོད་མ་རེད་ཞུ་ཡ་རེད་བ། ད་དོན་དག་གཙོ་བོ་འདི་ག་རེ་རེད་ཟེར་ན། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ལག་པ་གཡས་པ་གི་ཕྱོགས་ནས་འགྲོ་ཡ་གི་འདི་གི་རྗེས་ལ་ལམ་ཁ་སུམ་མདོ་ཅིག་འདྲ་ཅིག་སླེབས་ཀྱི་རེད་ཟེར་བ། འདི་འདྲ་ཅིག་རེད་བ། འདི་འདྲ་ཅིག་སླེབས་ཀྱི་རེད་ཟེར་བ། འདི་ལ་ག་དུས་ཡིན་ནའི་ཨ་ནི་ལག་པ་གཡས་པ་དེ་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། ལག་པ་གཡས་པ་དེ་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། ལག་པ་གཡས་པ་དེ་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། རེད་བ། ལག་པ་གཡས་པ་དེ་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད་བ། འདི་གི་གཡས་པ་འདི་རེད། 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 འདི་གི་གཡས་པ་འདི་རེད་བ། འདི་བྱེད་དུས་ག་ལ་ལག་པ་གཡས་པ་སྔོན་པ་སུ་ལ་ཡོད་ན་འོ་འདི་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། འདི་གི་རྟགས་མཚན་འདི་སྟོན་ཐུབ་ཀྱི་འདུག་ཞུ་ཡ་ཡིན་རེད་བ། ཨོ་ཁེ། ད་འདི་ནང་ལོགས་ཀྱི་ག་རེ་བཤད་ཟེར་ན། Wer ist diese Verzweigung mit einem Feldweg vortrittsberechtigt ཅིག་རེད་བ། Feld ལབ་དུས་ག་ལ་འདི་རེད་དེ། Feldweg ལབ་དུས་ག་ལ་ཞིང་ཁ་ཅིག་རེད་བ། དེ་ཞིང་ཁ། Feld ལབ་ན་ཞིང་ཁ་ཅིག་རེད་བ། Weg ལབ་ན་ལམ་ཁ་ཅིག་མོ་ཊ་འདི་ཞིང་ཁ་གི་ལམ་ཁ་ཅིག་མར་སླེབས་བསྡད་ཀྱི་ཡོད་རེད། འདི་Nebenstraße ཡིན་ན་རེད། Hauptstraße ཡིན་ན་ག་ད་མ་ད་ཁོ་ལམ་ཆེན་ནང་སླེབས་ཀྱི་འདུག་བ། འདི་Personenwagen། དང་པོ་འདི་ལ་ག་ལབ་ཟེར་ན་Personenwagen འདི་ངས་འགྲོ་ཆོག་གི་རེད། འདི་no་དེ་རེད་ཤག་འགྲོ་ཆོག་གི་མ་རེད་ཤག་རེད་བ། ད་ལན་ཏག་ཏག་འདི་ག་རེད་ཤག་ཟེར་ན་Lastwagen འདི་རེད་བ། Lastwagen འདི་འདི་Lastwagen ལབ་འདུག་བ། Last ལབ་ན་ལྗིད་ཁོག་ཅིག་རེད་བ། ལྗིད་ཁོག་ཆེན་པོ་འཁྱེར་མཁན་གྱི་མོ་ཊ་འདི་ཟེར་གྱི་ཡོད་རེད་བ། འདི་ལ་ལག་པ་བརྐྱང་དགོས་ཀྱི་རེད། འདི་ཡང་མ་རེད་ཤག་རེད་བ། ད་འདི་ནང་ལོགས་ནས་སྐད་ཆ་ཤོད་ཅིག་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། འདི་ལམ་ཁ་འདི་འདི་རེད། Nebenstraße ཅིག་རེད་བ། ཡང་མིན་ན་Hauptstraße། འདི་འདི་སོ་སོ་གི་ད་ཞིང་ཁ་རིགས་ཀྱི་ལམ་ཁ་མར་སླེབས་ཡོང་དུས་ག་ལ་འདི་ལ་ལམ་ཁ་གི་ཁྲིམས་ག་ཡོད་མ་རེད་རེད་བ། འདི་སྔོན་ལ་ག་དུས་ན་སྒུག་དགོས་ཀྱི་རེད་ཤག་རེད་བ། ད་འདིའི་ནང་གི་གནས་སྟངས་ཀྱི་ཆ་བཞག་པ་ཡིན་ན་འདི་ལ་stop ཅིག་འདུག་རེད་བ། ད་འདི་ག་རེ་ཡིན་ན་ཧ་གོ་མི་འདུག་རེད་བ། Parkplatz ཡིན་ནའི་རེད། ག་རེ་ཡིན་ནའི་རེད། ཨ་ནི་གང་ལྟར་མ་ལྟར་ཨ་ལ། ཨོ་ཀེ། གང་ལྟར་མ་ལྟར་འདི་ལ་ཡག་པོ་མཐོང་གི་མི་འདུག་བ། Auch wenn bei der Straße Stoppsignal Halt fehlt། གལ་སྲིད་ཡོད་རེད་བ། འདི་ལ་ག་དོན་དག་འདི་ག་ལབ་དགོས་རེད་ཟེར་བ་ཡིན་ན། གལ་སྲིད་དེ་ལ་wenn auch beim Stoppsignal Halt fehlt, muss ich vor der Verzweigung anhalten ཟེར་བ། དེ་ལ་Stoppsignal ཡོད་རེད་བ། དངོས་གནས་བྱས་ན་དེ་ལ་བི་Stoppsignal དགོས་རེད། Stop ཅིག་རེད་བ། Stop དེ་ལ་དགོས་པ་རེད། ཡིན་ནའི་མི་འདུག་བ། ད་འདི་ལ་དོན་དག་ག་ལབ་རེད་ཟེར་ན་གལ་སྲིད་auch wenn Stoppsignal Haltlinie fehlt། དེ་ལ་མེད་པ་ཡིན་ན་ཡང་། muss ich vor der Verzweigung anhalten། ངེས་པར་དུ་དེ་ལ་བཀག་དགོས་ཀྱི་རེད། རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན་ཁོ་དེ་ལ་དེ་འདུག་བ། དེ་ལ་Stoppsignal འདུག་བ། དེ་ཡིན་ཙང་དེ་ལ་ངེས་པར་དུ་བཀག་དགོས་ཀྱི་རེད་ཟེར་བ། ཨོ་ཀེ། Solange Haltlinie nicht angebracht ist, habe ich wohl keine Vortritt, muss ich aber nicht anhalten. གལ་སྲིད་Stoppsignal མེད་པ་ཡིན་ན་ཨ་ནི་ང་ཡིན་གཅིག་མིན་གཅིག་བཀག་དགོས་ཀྱི་མ་རེད། འདི་no་དེ་རེད། Solange Haltlinie nicht angebracht ist, muss ich nur dem Fahrzeug rechts Vortritt gewähren. ལག་པ་གཡོན་པ་གི་ཕྱོགས་ནས་སླེབས་མཁན་དེ་གཅིག་པོ་དེ་བཏང་དགོས་ཀྱི་རེད། འདི་ཡང་no དེ་རེད་ཞུ་ཡོད་རེད་བ། གང་ལྟར་ཁོ་བཏང་དགོས་ཀྱི་རེད་ཞུ་ཡོད་རེད་བ། ཨོ་ཀེ། ད་འདི་55ནས་ལབ་ན། Worüber informieren Sie die Signal རེད་བ། ད་འདི་ལ་ད་དཔེ་ཆ་བཞག་ན་Signal ཅིག་འཕྲོ་བརླག་འགྲོ་ཚར་ན་རེད་བ། དཔེ་ཆ་བཞག་ན། Worüber informieren Sie dieses Signal། འདི་གི་Signal འདི་གིས་ཁྱོད་རང་ལ་informieren ག་རེ་བྱེད་ཀྱི་འདུག་ཟེར་བ། Worüber informieren Sie dieses Signal། དེ་ལ་Signal ག་འདུག་ད། ང་ནི་Signal ག་ཅི་མི་སྲིད་ཅིག་མཐོང་གི་མི་འདུག་ཕལ་ཆེར་འདི་ཡིན་པ་འདྲ་འདུག་འདི་ཡིན་པ་འདྲ་འདུག་འདི་ཡིན་པ་འདྲ་འདུག་རེད་བ། ད་འདི་ལ་ག་རེ་སྟོན་གྱི་འདུག་ཟེར་ན། Bei diesem Signal endet der Innerort རེད་བ། འདི་གི་Signal འདི་Innerort འདི་རྫོགས་འགྲོ་གི་འདུག Höchste Geschwindigkeit་50 Kilometer རེད་བ། Innerort Außerort ལབ་ཀྱི་འདུག་བ། Innerort Außerort། Innerort ལ་50རེད་རེད་བ། Außerort ལ་80རེད་རེད་བ། འདི་བྱེད་དུས་ག་ལ་འདི་no དེ་རེད་ཞུ་རེད་བ། Ich fahre auf Hauptstraße། ང་འདི་ལ་Hauptstraße ཅིག་ལ་འགྲོ་གི་འདུག་འདི་གི་རྟགས་མཚན་ཅིག་འདུག་བ་དེ། འདི་གི་རྟགས་མཚན་དེ་Hauptstraße ཞེས་རེད་བ། Nach diesem Signal darf ich höchste Geschwindigkeit schnell fahren། འདི་གི་རྗེས་ལ་50བཏང་ཆོག་འདི་no དེ་རེད་ཞུ། ཡ། འདི་རྗེས་ལ་Das Verlassen des Verkehrsplatzes ist zum Anzeigen ཟེར་བ། ད་དཔེ་ཆ་བཞག་པ་ཡིན་ན་འདིའི་མོ་ཊ་དེ་འདི་ནས་མར་ཕྱི་ལོགས་ཐོན་དགོས་འདུག་ན་ཁོ་ཡིན་གཅིག་མིན་གཅིག་Blink བྱེད་དགོས་རེད་རེད་བ། ད་ཕྱི་ལོགས་འདི་Kreis གི་ཨེ་འདྲས་བྱས་ནས་ད་ག་ལ་བར་Kreis འདི་རེད་བ། Kreis འདི་ཡིན་དུས་ག་ལ་འདི་ནས་མར་ཐོན་དུས་ག་ལ་དེ་ལ་Blink བྱེད་དགོས་རེད། འདི་ནས་མར་ཐོན་དུས་ག་ལ་དེ་ལ་Blink བྱེད་དགོས་རེད་ཟེར་བ། ད་དུ་དོ་བཤད་ན་འདི་རེད་ཟེར་བ། ཨོ་ཀེ། འདི་གི་རྗེས་ལ་Diese Richtung weiterfahren ist, also die Richtung der Weiterfahrt ist beim Einfahrt in den Kreisverkehrsplatz anzuzeigen ཟེར་བ། སོ་སོ་གལ་སྲིད་ Die Richtung der, also Weiterfahrt ist beim Einfahren in den Kreisplatz anzeigen ཟེར་བ། དེ་Kreis ནང་ལོགས་ཀྱི་སྐོར་ར་རྒྱག་ཡ་ཅིག་ཡོད་རེད་བ། ཨེ་འདྲ་བྱས་ནས་སྐོར་ར་ནང་ལོགས་རྒྱག་ཡ་དེ་ལ་འདི་བྱེད་དགོས་ཀྱི་མ་རེད་ཟེར་བ། Vor der Einfahrt in den Kreisverkehrsplatz ist die Geschwindigkeit zu mäßigen ཟེར་བ། Vor der Einfahrt, also Kreis ནང་ལོགས་ལ་མ་བཏང་སྔོན་ལ་སོ་སོ་གི་མོ་ཊ་བཏང་ཡ་གི་མགྱོགས་ལས་ཅིག་ཡོད་རེད་བ། འདི་ཉུང་བཏང་དགོས་རེད། Geschwindigkeit zu mäßigen ལབ་ན་ཉུང་བ་བཏང་ཟེར་བ། Geschwindigkeit ལབ་ན་མགྱོགས་ལས་ཅིག་ཡོད་རེད་བ། འདི་ཉུང་བ་བཏང་དགོས་རེད། འདི་བྱེད་དུས་ག་ལ་འདི་གཉིས་འགྲིག་བསྡད་རེད་ཟེར་བ། Die verlassende Verkehrsplatz, also Kreisverkehrsplatz anzeigen. ད་འདི་ད་ར་ཅི་པ་ཅ་རེད། འདི་ངེས་ལ་ནི་ཅི་པ་ཅ་རེད། Kreis ནི་མ་ནུ་ཞར་འགྲོ་ངེས་འདི་ངེས་པར་དུ་ཁོ་ནི་བརྡ་སྤྲད་དགོས་ཀྱི་རེད་ཟེར་བ། Die Richtung der Weiterfahrt ist einfach in den Kreisplatz anzeigen. འདི་ཅི་པ་ཅ་རེད་ཤག་ད་འདི། Vor der Einfahrt in den Kreisverkehrsplatz ist Geschwindigkeit mäßig. འདི་གང་དང་དྲི་བ་གཅིག་པ་གཅིག་རྐྱང་རེད་ཤག་རེད་བ་དེ། དྲི་བ་གཅིག་པ་གཅིག་རྐྱང་རེད་ཤག་ལན་གཅིག་པ་གཅིག་རྐྱང་རེད་ཤག་ཡིན་ནའི་པར་དེ་ལོགས་ཀ་རེད་འདུག་བ། ཨོ་ཡ། Was trifft zu ཟེར་དེ་ལ་ག་རེ་མཚོན་གྱི་འདུག་རེད་བ། ད་ག་རེ་མཚོན་གྱི་འདུག་ལྟ་ཡ་རེད་རེད་བ། ག་རེ་རེད་ཤག་ཟེར་ན། དེ་ལ་མོ་ཊ་གཅིག་འདུག་བ། དེ་ལ་མོ་ཊ་གཅིག་འདུག་བ། དེ་ལ་Straße རེད་ཤག Also wenn ich nach rechts abbiegen will, གལ་སྲིད་ང་ལག་པ་གཡས་པ་ཕྱོགས་ནས་ཕར་འགྲོ་དགོས་འདུག་ན། Hat andere Fahrzeuge den Vortritt. གལ་སྲིད་ང་ལག་པ་གཡས་པ་ཕྱོགས་འགྲོ་དགོས་འདུག་ན། ཨ་ནི་མོ་ཊ་ཕར་ཕྱོགས་ད་མོ་ཊ་ཕར་ཕྱོགས་དེ་ལ་འགྲོ་ཡག་ཐོབ་ཐང་ཡོད་རེད་ཟེར་བ། Wenn ich nach rechts abbiegen will, hat andere Vortritt ཟེར་བ། དེ་ལག་པ་གཡས་པ་ཕྱོགས་འགྲོ་དགོས་ན་མོ་ཊ་གཞན་པ་དེ་ལ་ངས་འགྲོ་ཐོབ་ཐང་ཡོད་རེད་ཟེར་བ། ད་དེ་ཡོད་མ་རེད། དེ་རྣམ་པ་ཚོ་མཁྱེན་གྱི་འདུག་བ། ག་རེ་མཁྱེན་གྱི་འདུག་ཟེར་ན། ཁོ་འདི་ནས་ཚུར་སླེབས་ཡ་ད། སོ་སོ་འདི་ནས་ཕར་འགྲོ་བ་དེ་བྱེད་དུས་ག་ལ་ཨ་ནི་དེ་ལ་Manövrierung ལབ་ཀྱི་རེད། Manövrierung དེ་ལ་20ཡོད་ན། དེ་ལ་10མ་གཏོགས་ཡོད་མ་རེད། ག་ཅིན་ཐག་ཉེ་ག་འདུག་བ། དེ་ཡིན་ཙང་ཁོ་དང་འདི་བྱེད་ན་སོ་སོ་སྔོན་ལ་འགྲོ་ཐུབ་ད། འདི་དྲི་དེ་ཡིན་ཙང་དྲི་བ་དེ་ནོར་བ་རེད་ཞུ་ཡོད་རེད་བ། Wenn ich geradeaus fahren will, bin ich gegenüber der anderen Fahrzeug Vortritt berechtigt ཟེར་བ། གལ་སྲིད་ང་ཅི་ར་wenn ich gerade ཕར་ཁ་ཐུག་འགྲོ་གི་འདུག་ན། འགྲོ་སྙིང་བྲོ་གི་འདུག་ན། Ich bin gegenüber den anderen Fahrzeug vortrittsberechtigt ཟེར་བ། གལ་སྲིད་ང་སྔོན་ལ་འགྲོ་འདི་ནས་ཕར་ཁ་ཐུག་འགྲོ་གི་འདུག་ན། མོ་ཊ་ཕར་ཕྱོགས་དེ་ལ་ང་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། དེ་ཡོད་རེད་ཞུ་ཡ། ག་ཟེར་ན་ཁོ་འདི་ནས་ཁ་ཐུག་ཆགས་བསྡད་ཀྱི་འདུག་བ། Wenn ich nach rechts abbiegen will, གལ་སྲིད་ཡ་ར་ལག་པ་གཡས་པ་ཕྱོགས་ལ་འགྲོ་སྙིང་བྲོ་གི་འདུག་ན་ཟེར་བ། Ich bin gegenüber den anderen Fahrzeug vortrittsberechtigt ཟེར་བ། ད་གང་ལྟར་མ་ལྟར་འདི་གི་ནང་ལོགས་ལ་ག་རེ་རེད་ཟེར་བ་ཡིན་ན། སོ་སོ་ལག་པ་གཡས་པ་ཕྱོགས་ལ་འགྲོ་གི་ཡིན་ན་རེད་རེད་བ། ཁ་ཐུག་འགྲོ་གི་ཡིན་ན་རེད། འདི་སོ་སོ་སྔོན་ལ་འགྲོ་ཆོག་པ་རེད་བ། ཨ་ནི་གཞན་པ་ཨེ་འདྲས་འགྲོ་གི་འགྲོ་གཡོན་མ་ཕྱོགས་ལ་འགྲོ་དགོས་འདུག་ན་ཕར་ཕྱོགས་དེ་འགྲོ་ཆོག་པ་རེད་བ། ཨོ་གནས་སྟངས་འདི་འདྲ་རེད་ཞུ་ཡ་ཡིན། Was ist konkret? Konkret ག་རེ་རེད་ཟེར་དེ་ནང་ལོགས་ལ་རེད་བ། Wenn ich gerade fahren will, muss ich den rechts vorkommenden Fahrzeug Vortritt gewähren ཟེར་བ། གལ་སྲིད་ང་ཡ་འདི་ཁ་ཐུག་འགྲོ་སྙིང་བྲོ་གི་འདུག་ན། རེད་མ་རེད། ཁ་ཐུག་འགྲོ་སྙིང་བྲོ་གི་འདུག་ན། Muss ich ཨ་ནི་ཕར་ཕྱོགས་མོ་ཊ་དེ་སྔོན་ལ་འདི་བྱས་ནས་ཕར་བཏང་དགོས་ཀྱི་རེད། རེད་བ། ཁ་ཅིག་དང་པོ་དེ་blink བྱས་བཞག་འདུག་བ། Nebenstraße ནས་Hauptstraße བར་འགྲོ་གི་འདུག་ར། འོ་འདི་ནས་ཅིག་བཏང་དགོས་ཀྱི་རེད། Wenn ich geradeaus fahre, habe ich Vortritt. གལ་སྲིད་ཁ་ཐུག་འགྲོ་ན་ང་སྔོན་ལ་འགྲོ་ཐོབ་ཐང་ཡོད་ཟེར་འདི་ནོར་བ་རེད་ཞུ་ཡ་རེད་བ། Wenn ich Hauptstraße folgen will, muss ich Richtungsänderung anzeigen ཟེར་བ། ད་དཔེ་ཆ་བཞག་པ་ཡིན་ན། ད་ལྟ་འདིའི་གི་གནས་སྟངས་ཀྱི་རྩིས་གཞི་འདིའི་གི་ཐོག་ལ་ག་རེ་རེད་ཤག་ཟེར་ན། འདི་Hauptstraße རེད་ཤག་རེད་བ། འདི་ནི་ཕར་འགྲོ་ཡ་ཅིག་འདི་བྲིས་བཞག་འདུག་བ། འདི་ཕར་ཕྱོགས་འདི་Nebenstraße རེད་འདུག་བ། ད་འདི་Hauptstraße ནས་Nebenstraße ལ་མར་ཕྱི་ལོགས་ཐོན་ཡོང་དུས་ག་ལ་ཡང་ཡིན་གཅིག་མིན་གཅིག་blink བྱེད་དགོས་རེད་ཟེར་བ། anzeige བྱེད་དགོས་རེད། ཨོ་ཁེ། ད་འདི་གི་རྗེས་ལ Ich fahre auf der Nebenstraße nächste Verzweigung vortrittsberechtigt ཟེར་བ། ད་དང་པོ་འདི་ལ་རྣམ་པ་ཚོ་མཁྱེན་པ་གནང་དགོས་ཀྱི་ག་རེ་འདུག་ཟེར་ན། 50འདི་འདི་ལ་60རེད་འདུག་བ། འདི་ལ་ནེ་ ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ནི་མ་ལ་ག་རེ་ལབ་ཡོད་ཟེར་བ་ཡིན་ན། ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་དྲུག་ཅུ་འདི་ཚང་མ་ཚར་མ་ཚར་བ། དེ་ཡིན་ཙང་ད་ལྟ་འདི་ནང་ལོགས་ལ། ཡ། དྲུག་ཅུ་འདི་ནང་ལོགས་ལ། Ich fahre auf eine Nebenstraße und bin ich nächste Verzweigung vortrittsberechtigt ལབ་ཀྱི་འདུག་བ། ད་འདི་ལ་འདི་ག་ལ་ vortrittsberechtigt འདི་འདི་རེད་བ། དེ་ལ་ཨ་ནི་ Nebenstraße ཡིན་པ་ཅི། ཨ་ནི་འདི་འདྲས་ཅི་ནི་ག་ལ་ད་ག་ལ་བ་རེད། འདི་འདྲས་ཅི་རེད་བ། འདི་སྦོམ་པོ་ཅིག་འདུག་བ། ལམ་ཁ་འདི་ཅིག་ཆགས་ཀྱི་རེད། འདི་ལམ་ཁ་དེ་ཆེ་རེད་རོ། འདི་ལམ་ཁ་དེ་ཆེ་རེད། འདི་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། ཡ་གཉིས་ཀ་ Nebenstraße ཡིན་པ་ཅི། ཡིན་ནའི་ཡང་ཨ་ནི་འདི་བྱེད་དུས་ག་ལ་འདི་ཆེ་དེ་ལ་སྔོན་ལ་ vortrittsberechtigt ཡོད་རེད། Verzweigung ལབ་དུས་ག་ལ་ཟུར་བཞི་ཅིག་རེད་བ། ཨོ་ཡ་དེ་འདྲ་རེད་ཤག་ཨ་ནི་ 60 དེ་ཅིག་རེད་བ། 61 ནང་ལོགས་ལ་ག་རེ་རེད་ཤག་ཟེར་ན། ཨ་ནི་ bei der nächsten Verzweigung ཅིག་རེད་བ། ད་འདི་ལ་འདི་བྲིས་འདུག nächste Verzweigung ལ་རེད་བ། gilt rechts Vortritt ཅིག་རེད་བ། འདི་འདྲས་བྱས་ནས་ཤར་ཡོང་དུས་ག་དེ་ག་ཟེར་ཟེར་ན་ལག་པ་གཡོན་པ་གི་ཕྱོགས་ནས་འགྲོ་ཡག་ཐོབ་ཐང་ཡོད་རེད། Verzweigung ལབ་དུས་ག་ལ་འདི་འདྲས་ཀྱི་ལམ་ཁ་ཟུར་བཞི་ཅིག་ཡོད་རེད་བ། ལམ་ཁ་ཟུར་བཞི་འདི་ལ་ཨ་ནི་ལག་པ་གཡོན་པ་གི་ཕྱོགས་ནས་འགྲོ་ཡག་གི་ཐོབ་ཐང་འདི་རེད། འདི་རྟགས་འདི་ག་རེ་རེད་ཟེར་ན་རྒྱུ་མཚན་འདི་ལ་བརྟེན་དགོས་པ་རེད་ཞུ་ཡོད་རེད་བ། Habe von rechts kommende Fahrzeug keine Vortritt. ཨ་ནི་འདི་ལ་ག་ལབ་དགོས་པ་རེད་ཟེར་བ་ཡིན་ན། ཨ་ནི་ལག་པ་གཡོན་པ་གི་ཕྱོགས་ནས་སླེབས་མཁན་དེ་ཚོ་ལ་སྔོན་ལ་འགྲོ་ཐོབ་ཐང་ཡོད་མ་རེད། ཨ་ནི་ ist Verständigung durch, Verständigen erforderlich. གཅིག་གཅིག་ལ་ཨ་ནི་བསམ་ཤེས་བྱས་འགྲོ་ཡ་རེད། དེ་མ་རེད་ཞུ་ཡ་རེད་བ། ད་འདི་ནི་ 62 ནང་ལོགས་ལ་ཨ་ནི། Also ich befinde mich an Hauptstraße. འདི་ག་ལབ་པ་རེད་ཟེར་ན། ཨ་ནི་འདི་ལམ་ཁ་འདི་འདི་ནི་འགོ་བཙུགས་ནས་ག་རེ་མཐོང་གི་འདུག་ཟེར་ན་ Hauptstraße ཅིག་མཐོང་གི་འདུག་ཟེར་བ། འོ་འདི་མ་རེད་ཞུ། འདི་ནོར་རེད་ཞུ་རེད་བ། རྒྱུ་མཚན་འདི་ག་རེ་རེད་ཟེར་ན་འདི་ Nebenstraße གི་ལས་རྟགས་རེད་བ། Ich befinde mich eine Nebenstraße. འདི་ལན་འདི་ཏག་ཏག་འདི་ག་རེ་རེད་ཟེར་ན་འདི་ལ་བརྟེན་ནས་ཨ་ནི་ཁོ་ Nebenstraße འདི་གོ་རེད་རེད་བ། ཨ་ནི་ auf diese Verzweigung gilt rechts Vortritt ལབ་ཀྱི་འདུག་བ། འདི་གི་ཨ་ནི་ལམ་ཁ་འདི་གཞུག་གུ་འདི་ལ་ལག་པ་གཡོན་པ་གི་ཕྱོགས་ནས་འགྲོ་ཡ་གི་སྟོན་གྱི་རེད། འདི་ནང་བཞིན་ 63 འདི་ནང་ལོགས་ལ། Ich fahre auf eine Nebenstraße. Nebenstraße ལ་ཅིག་འགྲོ་གི་ཡོད་རེད། དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན་དེ་ལ་བྲིས་བཞག་འདུག་བ། འདི་དེ་ལ་མཚོན་གྱི་ཡོད་རེད་བ། Nebenstraße འགྲོ་གི་ཡོད་ཅིག་རེད། Auf nächste Verzweigung habe ich Vortritt ཅིག་རེད་བ། འདི་གི་ཨ་ནི་ Verzweigung གི་འདི་གི་རྗེས་ལ་ལམ་ཁ་ཟུར་ཨ་འདྲས་འདི་རེད་བ། ལམ་ཁ་ཟུར་ཨ་འདྲས་འདི་ང་འགྲོ་ཡག་ཐོབ་ཐང་ཡོད་རེད་ཟེར་བ། རྒྱུ་མཚན་དེ་ག་རེ་རེད་ཟེར་ན་འདི་ Nebenstraße རེད། འདི་ཡང་ Nebenstraße རེད། ཡིན་ནའི་ཡང་འདི་གི་རྟགས་མཚན་དེ་ལ་བལྟ་ཡོང་དུས་ག་ལ་ཨ་ནི་སྔོན་ལ་འགྲོ་ཡག་ཐོབ་ཐང་ཡོད་དེ་རྒྱུ་མཚན་དེ་ནས་དེ་བཞིན་སྟོན་དགོས་རེད་ཞུ་ཡོད་རེད་བ། Auf nächste Verzweigung habe ich Fahrzeug links von rechts Vortritt ཟེར་བ། ལག་པ་གཡོན་མ་གི་ཕྱོགས་ནས་གཡས་པ་ལ་འགྲོ་ཡ་རེད་ཟེར་འདི་མ་རེད་ཞུ་ཡོད་རེད་བ། ད་ 64 ནང་ལོགས་ལ། Wer hat Kreisverkehrsplatz Vortritt ཟེར་བ། ད་ Verkehrs, also Kreisverkehrsplatz, Kreis ལབ་ན་སྒོར་སྒོར་དེ་ཅིག་རེད་བ། སྒོར་སྒོར་དེ་ཅིག་རེད་བ། ཨ་ནི་ Kehrplatz ལབ་དུས་ག་ལ་ཨ་ནི་སྒོར་སྒོར་གི་མོ་ཊ་འགྲོ་ས་དེ་ཟེར་བ། Das von links kommende hat Fahrzeug, kommende, also སྔོན་ལ་སུ་འགྲོ་ཡ་ཐོབ་ཐང་ཡོད་རེད་ཟེར་བ་ཡིན་ན། དཔེ་ཆ་བཞག་པ་ཡིན་ན་འདི་ལག་པ་གཡོན་པ་གི་ཆགས་བསྡད་ཡོད་རེད། འདི་གཡོན་མ་ཆགས་བསྡད་ཡོད་རེད་རེད་བ། འདི་ནང་བཞིན་གྱི་འདི་བི་གཡོན་མ་ལ་ཆགས་བསྡད་ཡོད་རེད་རེད་བ། ཨ་ནི་འདི་གཡོན་མ་འགྲོ་མཁན་འདི་ད་འདི་རེད། གཡོན་མ་གི་ཕྱོགས་ནས་སླེབས་མཁན་ཚང་མ་ལ་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད་རེད་བ། འདི་ནང་བཞིན་ das zuerst einfahrt Fahrzeug ཅིག་རེད་བ། སྔོན་ལ་སུ་འཛུལ་གྱི་ཡོད་ན་འདི་རེད། འདི་མ་རེད་ཞུ་ཡོད་རེད་བ། Das von rechts kommende Fahrzeug ལག་པ་གཡོན་པ་གི་ཕྱོགས་ནས་ལས་ཁོ་ར་ཡོད་མ་རེད་བ། ཨོ་ཡ། འདི་ནང་བཞིན་ 65 འདི་ནང་ལོགས་ལ་ག་རེ་རེད་ཤག་ཟེར་བ་ཡིན་ན། ད་འདི་ནང་ Es folgt eine Verzweigung rechts Vortritt རེད་བ། འདི་ག་ཅིག་འདི་རྟགས་མཚན་འདི་གི་སྟེང་ནས་འདི་གི་མུ་མཐུད་ནས་ rechts Vortritt སླེབས་ཀྱི་འདུག་ཟེར་བ། Es folgt Verzweigung mit einer Hauptstraße. Hauptstraße གི་མཚོན་རྟགས་མི་འདུག་བ། དེ་ཡིན་ཙང་ནོར་བ་རེད་ཞུ་ཡ་རེད། Dieses Signal sagt über die Vortrittsverhältnis nicht aus ར། འདི་ Signal འདི་ལ་དམིགས་བསལ་གྱི་དོན་དག་གང་ཡོད་མ་རེད། འདི་ཡང་ནོར་བ་རེད་ཞུ་ཡ་རེད་བ། འདི་ནང་བཞིན་གྱི་ 66 ནང་ལོགས་ལ་ད་ལྟ་འདི། Nach diesem Signal befinde mich eine Außerort ཟེར་བ། འདི་གི་ སིག་ནལ་ལ་ག་རེ་སྟོན་གྱི་འདུག་ཟེར་བ་ཡིན་ན་འདི་གི་རྗེས་ལ་außer Ort སྟོན་གྱི་འདུག་འདི་ནོར་བ་རེད་ཞུ་ཡོད་རེད་བ། Nach diesem Signal darf ich fahre་50 Kilometer pro Stunde schnell fahren. འདི་གི་མང་ཤོས་འདི་50་མ་གཏོགས་བཏང་ཆོག་གི་མ་རེད། འདི་ཡང་ནོར་བ་རེད་ཞུ་ཡོད་རེད་བ། Ich fahre eine Hauptstraße. ད་གལ་ཆེ་ཤོས་འདི་ག་རེ་རེད་ཟེར་ན་འདི་Hauptstraße ཆགས་བསྡད་ཡོད་རེད་ཞུ་ཡོད་རེད་བ། Hauptstraße ཡིན་པའི་གི་རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན་རྣམ་པ་ཚོ་མཁྱེན་དགོས་པ་འདི་ལ་སྔོན་པོ་གི་རྟགས་མཚན་ཅིག་འདུག་བ། འདི་སྔོན་པོ་འདི་ག་དུས་ན་Hauptstraße རེད། དཀར་པོ་འདི་ག་དུས་ཡིན་ན་Nebenstraße རེད་ཞུ་ཡ་ཡོད་རེད་བ། འདི་གི་རྗེས་ལ་bei Befahren eines Kreisverkehrsplatz muss ich ཟེར་བ། ད་འདི་འདྲའི་གི་སྐོར་ར་རྒྱག་ནས་འགྲོ་ཡ་གི་ས་ཆ་འདི་འདྲའི་ལ་ཟེར་བ། Die Ausfahrt anzeigen. ག་དུས་ཡིན་ན་ཕྱི་ལོགས་ཐོན་ཡོང་དུས་སྒང་ལ་ཨ་ནི་blink བྱེད་དགོས་ཀྱི་རེད། Vor dem Einfahrt die Richtung der Weiterfahren zeigen ཟེར་བ། ཨ་ནི་vor dem ein also མ་འཛུལ་སྔོན་ལ་འདི་ཨ་ནི་blink བྱེད་དགོས་རེད། ད་སོ་སོ་བྱས་ར་འདི་ད་ནོར་བ་རེད་ཞུ་ཡ་ར། Vor dem Einfahrt die Geschwindigkeit mäßigen. ད་དེ་ནི་ཤུགས་ཆེན་པོ་མོ་ཊ་སླེབས་ཀྱི་ཡོད་པ་ཡིན་ན་ཨ་ནི་འདི་ནང་ལོགས་འཛུལ་དུས་སྒང་ལ་མགྱོགས་པོ་བཏང་ཡོད་མ་རེད། ག་ལེ་བཏང་དགོས་རེད་ཟེར་བ། འདི་ན་ཞིག་61་ནང་ལོགས་ལ་was trifft zu ཞེས་འདི་ལ་ག་རེ་མཚོན་གྱི་འདུག་ཟེར་བ། Das Verlassen des Kreisverkehrsplatzes muss anzeigen werden. ད་འདི་ད་རང་རེད་ར་བ། ཕྱི་ལོགས་མར་ཐོན་མཁན་སུ་ཡིན་ན་རེད་blink བྱེད་དགོས་རེད་ཟེར་བ། Vor dem Einfahren in Kreisverkehrsplatz muss die Richtung der Weiterfahrer anzeigt werden ཟེར་བ། Vor dem མ་འཛུལ་སྔོན་ལ་ཨ་ནི་blink བྱེད་དགོས་རེད། འདི་བྱེད་དགོས་མ་རེད་ཞུ་ཡ་རེད་བ། ག་དུས་ཡིན་ན་ཕྱི་ལོགས་Kreis གི་ཕྱི་ལོགས་ཐོན་ཡོང་དུས་སྒང་ལ་འདི་ཁོ་blink བྱེད་དགོས་རེད་རེད་བ། འདི་ན་ཞིག་གི་vor dem Einfahrt in Kreisverkehr muss die Geschwindigkeit mäßigen werden. འདི་ལན་གཅིག་པ་གཅིག་རྐྱང་རེད་ཤག་གང་ལྟར་མ་ལྟར་Kreis ནང་ལོགས་འཛུལ་ཡོང་དུས་སྒང་ལ་ཨ་ནི་མགྱོགས་པོ་བཏང་ཡོད་མ་རེད་ཟེར་བ། འདི་བྱེད་དུས་སྒང་ལ། ཨོ་ཀེ། ད་འདི་རེད་ཤག་རེད་བ། Wenn ich gerade fahren will, bin ich gegenüber dem blauen Fahrzeug vortrittsberechtigt ཟེར་བ། གལ་སྲིད་ང་མུ་མཐུད་ནས་ཡར་ཁ་ཐུག་འགྲོ་གི་འདུག་ན་ཨེ་འདྲ་བྱས་ནས་ཁ་ཐུག་ཡར་བཏང་དགོས་ཀྱི་འདུག་ན་རེད་བ། ཁ་ཐུག་ཡར་བཏང་དགོས་ཀྱི་འདུག་ན་ཨ་ནི་མོ་ཊ་སྔོན་པོ་འདི་ལས་ང་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད་ཟེར་དུས་རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན། འདི་ངས་ནི་ད་འདི་འགྲེལ་བཤད་རྒྱག་པ་ནང་བཞིན་རེད། ཁ་ཐུག་ཡར་འགྲོ་མཁན་དེ་ག་དུས་ན་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། མོ་ཊ་སྔོན་པོ་འདི་འདྲ་ཅིག་ཕར་འགྲོ་ཡ་རེད་འདུག་བ། དེ་འདྲ་སོང་ཙང་འདི་རེད་ཤག Wenn ich nach rechts biegen will, bin ich gegenüber dem blauen Fahrzeug vortrittsberechtigt ཟེར་བ། ཨ་ནི་འདི་ནང་བཞིན་གྱི་འདི་ནི་ཕར་ཨ་འདྲ་ཅིག་འགྲོ་དགོས་ཀྱི་འདུག་ན་ཨ་ནི་ང་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན། འདི་ལ་འདི་རེད་ག་ས། ཐག་ཉེ་ག་ཆགས་བསྡད་ཀྱི་འདུག་བ། འདི་མ་ནོ་vier་འདི་20་ཡིན་ན་ཨ་ནི་འདི་10་ཆགས་བསྡད་ཀྱི་རེད་བ། འོ་འདི་ཡིན་ཙང་ཁོ་སྔོན་ལ་འགྲོ་ཆོག་གི་རེད་ཤག་ར། འདི་ལ་ག་རེ་རྟགས་མཚན་འདི་སྟོན་གྱི་ཡོད་རེད་ཟེར་ན་ཨ་ནི་གཟབ་གཟབ་གྱིས། དེ་ལ་ག་རེ་ཡིན་ན་ཉེན་ཁ་ཡོད་རེད་ཟེར་བ། འདི་ནང་བཞིན་གྱི་ད་ད་ལྟ་འདི་ནང་ལོགས་ལ་ག་རེ་བཤད་ཟེར་ན། ཨ་ནི་Wenn ich gerade fahren will, muss ich den rechts kommenden Fahrzeug Vortritt gewähren ཟེར་བ། གལ་སྲིད་ང་ཨ་ནི་ཁ་ཐུག་འགྲོ་དགོས་ཀྱི་འདུག་ན་ཨ་ནི་ཨེ་འདྲ་ཅིག་ཁ་ཐུག་ཕར་འགྲོ་དགོས་ཀྱི་འདུག་ན་ཨ་ནི་ཕར་ཕྱོགས་མོ་ཊ་འདི་སྔོན་ལ་བཏང་དགོས་ཀྱི་རེད། འདི་དྲི་བ་འདི་གཅིག་པ་གཅིག་རྐྱང་སླེབས་བསམ་སོང་ར། པར་ལོག་ག་རེ་ཤག་ར་བ། འདི་འདི་རྒྱུ་མཚན་ག་རེ་ཤག་ཟེར་ན་འདི་འདི་Hauptstraße རེད། འདི་འདི་Hauptstraße ནས་ཨ་ནི་Nebenstraße ལ་ཕར་འཛུལ་འགྲོ་གི་འདུག་བ། དེ་འདྲ་སོང་ཙང་ཨ་ནི་nach dieser Signalisation befinde ich, also ich mich auf Vortrittsberechtigungsstraße. Nach dieser Signalisation ཟེར་བ། འདི་གི་Signalisation ག་རེ། Hauptstraße, Hauptstraße, Nebenstraße རེད་བ། Befinde ich mich eine vortrittsberechtigte Straße. ང་ལ་འགྲོ་བའི་ཐོབ་ཐང་ཅིག་སྟོན་གྱི་ཡོད་རེད། འདི་ཏག་ཏག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་རེད་བ། འོ་འདི་ནང་བཞིན་གྱི་Wenn ich der vortrittsberechtigte Straßen haben will, muss ich geradeaus fahren ཟེར་བ། གལ་སྲིད་ང་སྔོན་ལ་འགྲོ་ཡའི་ཐོབ་ཐང་ཡོད་ཚེ་ཨ་ནི་ཡིན་གཅིག་མིན་གཅིག་ང་ཁ་ཐུག་ཡར་འགྲོ་དགོས་རེད། དེའི་རྒྱུ་མཚན་གང་མ་རེད་ཞུ་ཡ་རེད་བ། ཨོ་ཁེ། འདི་རྗེས་ལ་ཨ་ནི་71་འདི་ནང་ལོགས་ལ་Was zeigt Ihnen das obere Signal vor der nächsten Verzweigung ཟེར་བ། Obere Signal འདི་ག་རེ་བྱ། སིག་ནལ་གཉིས་འདུག་བ། འདི་འདི་untere Signal རེད། འདི་འདི་obere Signal རེད་བ། ཨ་ནི་Ich fahre eine Nebenstraße. འདི་འདི་རྟགས་མཚན་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་Nebenstraße རེད་ཟེར་བ། Nebenstraße ད་འདི་ཡས་ད་འདི་དོན་དག་ཏུ་མང་པོ་ཡོད་རེད་བ། Nebenstraße གི་Vortrittsberechtigt ཡོད་རེད། ཡིན་ན་ཡང་དྲི་བ་ལ་ལྟ་གི་ལྟ་གི་ཅིག་འགྲོ་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་བ། Ich fahre auf der Hauptstraße, habe Vortritt. Hauptstraße ལ་འགྲོ་གི་ཡོད་རེད་ཟེར་འདི་ནོར་རེད་ཞུ་ཡ་རེད་བ། འགྲོ་གི་ཡོད་མ་རེད། འདི་Nebenstraße རེད། Ich fahre auf einer Nebenstraße, von rechts kommende Fahrzeuge haben Vortritt. ལ་ང་ཨ་ནི་ལག་པ་ཨ་ག་ས་འདི་ Nebenstraße ཅིག་ལ་འགྲོ་གི་རེད། Rechts kommt ནི་rechts དེ་འདི་ཕྱོགས་ལ་ཆགས་བསྡད་ཀྱི་རེད་བ། འདི་ནི་ཚུར་ལེན་གྱི་ཆགས་བསྡད་ཀྱི་རེད་བ། དེ་དཔེ་ཅིག་གལ་སྲིད་སུམ་མདོ་འདི་འདྲ་ཅིག་ཆགས་བསྡད་ཡོད་ན། སུམ་མདོ་འདི་འདྲ་ཅིག་ཆགས་བསྡད་ཡོད་ན། Rechts ནི་ཚུར་ལེན་གྱི་འདི་ལ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། འོ་འདི་ཡོད་མ་རེད་ཞུ་ཡོད་རེད་བ། འདི་ཡིན་ཙང་། ཨོ་ཀེ། འདི་ཡོད་མ་རེད་ཞུ་ཡོད་རེད་བ། ཡ། འདི་འདྲ་བྱས། འདི་ནང་བཞིན་གྱི་ད་72ནང་ལ་auf diese nächste Verzweigung geht rechts Vortritt རེད་བ། ད་འདི་རྒྱུ་མཚན་ག་རེ་རེད་ཟེར་ན་འདི་གི་རྟགས་མཚན་ལ་ལྟོས་པ་རེད། འདི་གི་Verzweigung གི་ནི་Verzweigung གི་འདི་ལ་ནི་ལག་པ་གཡོན་པ་གི་ཕྱོགས་འགྲོ་བ་དེ་བརྩི་གི་རེད། Auf diese nächste Verzweigung hat eine von rechts kommende Fahrzeuge den Vortritt. ལག་པ་གཡོན་པ་གི་ཕྱོགས་ནས་ཡོང་མཁན་འདི་རྟགས་མཚན་སྟོན་དགོས་པ་རེད། རྒྱུ་མཚན་འདི་ལ་སྟོན་དགོས་པ་རེད་ཞུ་ཡོད་རེད་བ། Auf nächste Verzweigung hat eine von rechts kommende Fahrzeug keine Vortritt. ཡོང་ཆོག་གི་མ་རེད། འདི་ནོར་བ་རེད་ཞུ་ཡོད་རེད་བ། ཡ། ཨ་ནི་wer hat Vortrittsberechtigung? ད་འདི་གཅིག་པ་གཅིག་རྐྱང་ཅིག་སླེབས་སོང་བསམ་སོང་ར། འདི་སྔོན་ལ་སུ་འགྲོ་ཡ་ཐོབ་ཐང་ཡོད་རེད། འདི་Radfahrer། Radfahrer འདི་ག་རེ་བྱས་ནས་རེད་ཟེར་བ་ཡིན་ན། Radfahrer འདི་Straße ནང་ལ་འགྲོ་གི་ཡོད་རེད། འདི་Parkplatz མ་ཐོན་ཡོང་གི་འདུག་འདི་ཡིན་ཙང་རྐང་ག་རི་བཏང་མཁན་འདི་འགྲོ་ཡ་ཐོབ་ཐང་ཡོད་རེད་ཞུ་ཡོད་རེད་བ། འདི་ནང་བཞིན་གྱི་ད་ལྟ་Motorfahrzeugführer། མོ་ཊ་བཏང་མཁན་འདི་ལ་ཡོད་རེད། Radfahrer jedoch nur wenn Radstreifen vorhanden sind. གལ་སྲིད་རྐང་ག་རི་འདི་རྐང་ག་རི་གི་ཨ་ནི་ག་ལབ་ད་ལམ་ཁ་འགྲོ་ས་ཅིག་ཡོད་རེད་བ། འདི་ལ་འགྲོ་གི་ཡོད་པ་ཡིན་ན་ཨ་ནི་གཞི་ནས་ཐོབ་ཐང་ཡོད། འདི་འདྲ་མ་རེད་ཞུ་ཡོད་རེད་བ། རྐང་ག་རི་འདི་ལ་ལམ་ཁ་འདི་ར་དགོངས་དག་འདི་ཐོབ་ཐུབ་པ་རེད་བ། འོ་ཡ། འོ་འདི་ཡིན་ཙང་ཨ་ནི་གང་ལྟར་མ་ལྟར་རྐང་ག་རི་བཏང་མཁན་འདི་ལ་འགྲོ་བ་ཐོབ་ཐང་ཡོད་རེད་ཞུ་ཡོད་རེད་བ། Wie verhalten sich, wenn dies ein Fahrzeug mit Blaulicht Wechsellanghorn angekündigt ཟེར་བ། ག་རེ་བྱེད་ག་ནས་ཁྱོད་རང་ག་རེ་བྱེད་ཀྱི་ཡིན་པས། wenn sich ཁྱོད་རང་ལ་ཟེར་ར། མོ་ཊ་གཅིག་གིས་གློག་སྔོན་པོ་སྦར་ནས་འདི་དཔེ་ཅན་འདི་སླེབས་ཀྱི་འདུག་དེ་གློག་སྔོན་པོ་སྦར་ནས་སླེབས་ཀྱི་འདུག་འདི་འདྲས་ཅིག་ཨ་ནི་སྐད་རྒྱག་ནས་སླེབས་སོང་། ཁྱོད་རང་ག་རེ་བྱེད་ཀྱི་ཡིན་པས་ཟེར་བ། ད་འདི་ལ་ག་རེ་བྱེད་ཀྱི་ཡིན་ཟེར་ན། Ich gebe sofort Fahrbahn frei und halte notwendig, notfalls, also notwendigenfalls an ཟེར་བ། ཨ་ནི་ང་འདི་མགྱོགས་པོ་ཨེ་འདྲས་བྱས་ནས་ག་ལབ་ད་ཅིག་ཛ་དྲག་གི་ཐོག་ནས་འདི་ནས་བཀག་དགོས་འདུག་ན་བཀག་གི་ཡིན། གང་ལྟར་མ་ལྟར་ལམ་ཁ་འདི་སྟོང་པ་སྟོན་གྱི་ཡིན་ཟེར་བ། ག་ཡིན་ཟེར་ན་འདི་མོ་ཊ་འདི་བཏང་དགོས་རེད་བ། འོ་འདི་འདྲ་རེད་ཞེས་རེད་བ། འདི་ནང་བཞིན་གྱི་auf der Autobahn sind Richtungsfahrzeug ihre Fahrrichtung mit Blaulicht Wechsellanghorn zum einen Einsatz unterwegs. Wie verhalten Sie? ད་འདི་ལ་བ་ད་Autobahn ལ་འདི་བི་སྐད་རྒྱག་སླེབས་ཀྱི་འདུག་ཏིའུ་ཡུ་ཡུ་ཡུ་ལབ་ནས་སྐད་རྒྱག་སླེབས་ཀྱི་འདུག་བ། Autobahn ལ་ཨ་ནི་སོ་བཅག་མཁན་གྱི་མོ་ཊ་ཅིག་རེད་བ། ཨ་ནི་ཁྱོད་རང་གི་ལམ་ཁ་འགྲོ་ས་གི་ཕྱོགས་ལ་ཨ་ནི་གློག་སྦར་ནས་ཨ་ནི་སྐད་རྒྱག་སླེབས་ཀྱི་འདུག་ན། ཨ་ནི་ཁྱོད་རང་གི་གནས་སྟངས་ལ་ག་རེ་བྱེད་ཀྱི་ཡིན་པས། དེ་འདྲའི་གནས་སྟངས་ལ་ཁྱོད་རང་ག་རེ་བྱེད་ཀྱི་ཡིན་པས་ཟེར་བ། དེ་འདྲའི་གི་གནས་སྟངས་ལ་འདི་རེད་ཟེར་བ། Zu vorausfahrende Rettungsfahrzeug wahre ich eine ausreichende Abstand ཟེར་བ། ཨ་ནི་ག་ཚོད་zu vorausfahrenden Rettungsfahrzeug མོ་ཊ་ཨ་ནི་འགྲོ་བསྡད་མཁན་ད་འགྲོ་ས་ལམ་ཁ་ཅིག་ཡོད་ར། འདི་འདྲའི་འགྲོ་ས་འདི་ལ་ཨ་ནི་wahre ich eine ausreichende Abstand ཟེར་བ། ད་ཅི་ས་ཆ་བདམས་པ་ཅིག་བདམས་པ་ཅིག་འདི་འདྲ་ཅིག་ནས་བཞག་གི་ཡིན་ཟེར་བ། ད་དཔེ་ཆ་བཞག་ན་འདི་འདུག་བ། འདི་མོ་ཊ་འགྲོ་གི་ཡོད་རེད། འདི་ལ་ནི་Rettungs གི་ལམ་ཁ་འགྲོ་གི་ཡོད་རེད་བ། ཁོང་ཚོ་ལ་ནི་སྟོང་པ་རྒྱ་ཆེ་བཞག་གི་ཡིན། འོ་ཡ། ད་འདི་བྱེད་དུས་ག་ལ་འདི་བྱེད་ར་བ། ཨ་ནི་ich gebe Fahrbahn nachfolgende Rettungsfahrzeug frei. ཨ་ནི་ངེད་ཀྱིས་ཨ་ནི་Rettungs གི་འདི་ལ་འགྲོ་མཁན་འདི་ཚོ་ལ་ངས་སྟོང་པ་བཞག་གི་ཡིན། ག་ཅིག་ཁོ་ཚོ་འགྲོ་ས་དགོས་ཀྱི་རེད་བ། ཨོ་ཁེ་ཡ། Ich gebe Fahrbahn frei in der zuzüglich der Unfallstelle vorbeifahren. Unfall ཆགས་ས་འདི་གི་བར་དུ་འགྲོ། འདི་རྗེས་ལ་ནི་གཞན་འགྲོ་གི་འདི་མ་རེད་ཞུ་ཡོད་རེད་བ། ཨོ་ཁེ། ད་འདི་གཅིག་ལ་ཨོ་ཁེ། ད་སྐར་མ་གཅིག་འདུག Wenn sich von hinten Rettungsfahrzeug Blaulicht Wechselhorn nähert, muss ich Fahrzeug beide Spuren ཟེར་བ། ད་ག་ལབ་དགོས་རེད་ཟེར་ན་wenn sich ཟེར་བ་ཁྱོད་རང་གི་རྒྱབ་ལོགས་ལ་ཨ་ནི་སོ་བཅག་མཁན་གྱི་མོ་ཊ་ཅིག་རེད་བ། ཨ་ནི་གློག་སྔོན་པོ་སྦར་ནས་སླེབས་ཀྱི་ཡོད་རེད། ཨ་ནི་སྐད་རྒྱག་ནས་ཡུ་ཡུ་ལབ་ནས་ཁྱོད་རང་གི་འགྲམ་སླེབས་ཀྱི་ཡོད་རེད། Müssen die Fahrzeug beide Spuren. ཨ་ནི་འདི་ཡིན་ཙང་འདི་Spur གཉིས་ཀ་དེ་བེད་སྤྱོད་བཏང་ཆོག་གི་རེད་ཟེར་བ། An diese Außenfahrbahn fahre und mitte eine Rettungsbilden ཟེར་བ། An diese Außenfahrbahnrand fahre und in der Mitte eine Rettungs། ད་འདི་ལབ་དགོས་རེད་བ། ད་འདི་ཆགས་བསྡད་ཀྱི་འདུག་རེད་བ། གལ་སྲིད་དེ་འདྲ་ཛ་དྲག་གནས་སྟངས་དེ་འདྲ་ཆགས་པ་ཡིན་ན་ཨ་ནི་སྤྱི་དམངས་ཀྱི་འགྲོ་ས་ཅིག་ཡོད་ར། དེ་སྟོང་པ་སྟོན་ནི་རེད་བ། འདི་ལམ་ཁ་དེ་སྟོང་པ་སྟོན་ནི། ཨ་ནི་དེ་ལ་ནི་མོ་ཊ་དེ་ཕར་འདི་མོ་ཊ་དེ་ཕར་འགྲོ། འདི་སྤྱི་དམངས་ནི་མར་འགྲོ་ས་གི་དེ་ནས་ལམ་ཁ་བཟོ་གི་རེད་ཟེར་བ། Möglichkeit nach rechts ausreichende Platz vorbeifahren schaffen ཅེས་ར། ལག་པ་གཡོན་པ་གི་ཕྱོགས་ལ་གང་མང་མང་འགྲོ་ཡ་ཅིག möglich nach ལག་པ་གཡོན་མ་གི་ཕྱོགས་ལ་འགྲོ་ཡ་ཅིག་རེད་བ། དེ་མ་རེད་ཅེས་ར། གང་ལྟར་མ་ལྟར། Fahrbahnrand ཅེས་ར། Fahren und Mitte eine Straße Rettung bilden། སྤྱི་མ་དེ་ལ་ནི་རེ་ཏུང་འགྲོ་ས་དེ་ལ་དེ་བཟོ་གི་རེད་ཟེར་བ། འོ་དེ་འདྲ་རེད་ཤག་འདི་དེ། 77། ཡ་77 དེ། ཡ། ད་འདི་བྱེད་དུས་ག་ལ་ནི་77 དེ་འདི་འདྲ་རེད་ཤག་རེད་བ། 77 འདི་ནང་ལོགས་ལ། 77 འདི་ནང་ལོགས་ལ་ག་རེ་ཞིག་ཟེར་ན། ཨ་ནི་འདི་ལ་སིག་ནལ་kommt der blaue Wagen hat Vortritt vor den gelb ཅེས་ར། མོ་ཊ་སྔོན་པོ་དེ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། ག་རེ་རེད་ཟེར་བ་ཡིན་ན་འདི་དེ་20 རེད། འདི་དེ་10 རེད། གང་ཅི་འདི་ཐག་ཉེ་འདུག་བ། Der gelbe Wagen hat Vortritt vor den Radfahrer རེད་བ། མོ་ཊ་སེར་པོ་འདི་རྐང་ག་རི་དང་སྔོན་ལ་འགྲོ་ཐོབ་ཐང་ཡོད་རེད་ཟེར། ཡོད་མ་རེད། ག་ཟེར་ན་རྐང་ག་རི་དང་སྔོན་དེ་ཁ་ཐུག་འགྲོ་གི་འདུག་བ། འོ་འདི་འདྲ་རེད། Der Radfahrer hat Vortritt vor den gelben Wagen འདི་ཏག་ཏག་རེད་ཤོད་ཡོད་རེད་བ། དང་པོ་འདི་ཨ་ནི་དང་པོ་འདི་འགྲོ་སྟངས་བྱས་པ་ཡིན་ན་འདི་ཆགས་བསྡད་ཀྱི་རེད། གཉིས་པ་དེ་འདི་རེད། ཨ་ནི་གསུམ་པ་དེ་འདི་རེད་ཤོད་ཡོད་རེད་བ། ཨོ་ཁེ། འདི་ནང་བཞིན་གྱི་ད་ད་ལྟ་འདི་ནང་ལོགས་ལ་ག་རེ་རེད་ཤག་ཟེར་ན་འདི་འདི་ཧོབ་ཤི་ཏྲ་སེ་གི་སའིན་རེད་རེད་བ། ཨ་ནི་འདི gelbe Wagen hat Vortritt vor den rot ཅེས་རེད་བ། gelbe Wagen འདི་ལ་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད། དང་པོ་འདི་ཅེས་རེད་བ། འདི་གི་རྗེས་ལ་ཨ་ནི་རྐང་ག་རི་དང་ངེ་ནས་དང་པོ་འདི་རྐང་ག་རི་དང་ངེ་རེད་ཤག་རེད་བ། གཉིས་པ་དེ་འདི་རེད་ཤག་གསུམ་པ་དེ་འདི་རེད་ཤག་རྒྱུ་མཚན་དེ་ག་རེ་རེད་ཟེར་ན། འདི་འདི་ཧོབ་ཤི་ཏྲ་སེ་ལ་རེད། འདི་འདི་ཧོབ་ཤི་ཏྲ་སེ་ལ་རེད། འདི་འདི་ནེ་བན་ཤི་ཏྲ་སེ་ལ་རེད་བ། འོ་དེ་འདྲ་རེད་ཤག་ཞུ་ཡ་རེད་བ། Der rote Wagen hat Vortritt vor den Radfahrer ཅེས་རེད་བ། ཨ་ནི་མོ་ཊ་དམར་པོ་འདི་རྐང་ག་རི་སྔོན་ལ་འགྲོ་ཐོབ་ཐང་འདི་ནོར་བ་རེད་ཞུ་ཡ་དེ། Hier ist verständlich durch erforderlich ཅེས་ཅིག་ལ་བསམ་གཞིག་ཐོག་ནས་འགྲོ་ཡ་རེད། འདི་ཡང་ནོར་བ་རེད་ཞུ་ཡ་རེད་བ། འདི་བྱེད་དུས་ག་ལ་ད་འདི་ནང་ལོགས་ལ་ག་རེ་ཟེར། འདི་ཧོབ་ཤི་ཏྲ་སེ་རེད། ཨ་ནི་འདི་འདི་ནེ་བན་ཤི་ཏྲ་སེ་རེད་རེད་བ། འདི་འདི་ནས་འདི་ཡང་ནེ་བན་ཤི་ཏྲ་སེ་རེད། ཨ་ནི་ད་also Motorrad hat Vortritt vor dem anderen Fahrzeug ཅེས་རེད། མོ་ཊོ་ར་འདི་མོ་ཊ་གཞན་པ་ལས་སྔོན་ལ་འགྲོ་ཐོབ་ཐང་ཡོད་རེད་ཟེར་བ། འདི་ཡོད་མ་རེད་ཞུ་ཡ་རེད་བ། Der gelbe Wagen hat keine Vortritt ཅེས་རེད་བ། ཨ་ནི་མོ་ཊ་སེར་པོ་འདི་གང་ལྟར་མ་ལྟར་འགྲོ་ཡག་གི་ཐོབ་ཐང་ཡོད་མ་རེད། ག་ཅིན་ཁོ་ནེ་བན་ཤི་ཏྲ་སེ་ལ་འདུག་བ། འདི་བྱེད་དུས་ག་ལ་ཨ་ནི་དང་པོ་འདི་ཨ་ནི་མོ་ཊ་སྔོན་པོ་འདི་ཡོད་རེད་རེད་བ། འདི་རྗེས་ལ་སྦག་སྦག་འདི་གཅིག་འདི་རྗེས་ལ་ཨ་ནི་མོ་ཊ་སེར་པོ་འདི་གཅིག་རེད་བ། དང་པོ་གཉིས་པ་གསུམ་པ། ཨ་ནི hier ist verständlich durch erforderlich ཅེས་རེད། འདི་ལ་བསམ་གཞིག་ཐོག་ནས་འགྲོ་ཡ་རེད། ད་ང་ཡ་འདི་ངེད་ཀྱི་ད་བི་ཌིའོ་ནང་ལ་མང་པོ་ལ་འདི་ཧོབ་ཤི་ཏྲ་སེ་གི་སའིན་རེད། འདི་ཧོབ་ཤི་ཏྲ་སེ་རེད། འདི་ནེ་བན་ཤི་ཏྲ་སེ་རེད་ཞུ་ཡ་རེད་བ། ཨོ་ཁེ། Was trifft zu ད་འདི་ནས་ད་གཅིག་པ་གཅིག་རྐྱང་རེད། ད་འདྲ་བོ་རེད། ད་འདི་ནེ་བན་ཤི་ཏྲ་སེ་གཅིག་ཨ་ནི་འདི་ཚང་མ་ནེ་བན་ཤི་ཏྲ་སེ་རེད། ཡིན་ནའི་འདི་ལ་ཡོད་མཁན་འདི་བང་ང་འདི་ལ་འདི་ཐོབ་ཐང་ཡོད་ར། Ich fahre eine Hauptstraße ཧོབ་ཤི་ཏྲ་སེ་ལ་འགྲོ་གི་འདུག་འགྲོ་གི་ཡོད་ཟེར་འདི་མ་རེད་ཞུ་ཡ་རེད་བ། Die schwarze Wagen kommen aus von Nebenstraße མོ་ཊ་ནག་པོ་འདི་ཨ་ནི་ནེ་བན་ཤི་ཏྲ་སེ་ཅིག་སླེབས་ཀྱི་ཡོད་རེད་ཟེར་དེ་ཏག་ཏག་རེད་ཞུ་ཡ་རེད། ཚང་མ་ནེ་བན་ཤི་ཏྲ་སེ་རེད་བ། Hier gilt Rechtsvortritt འདི་གི་རྩིས་གཞི་འདི་ལག་པ་གཡོན་པ་གི་ཕྱོགས་ནས་འགྲོ་ཡ་རྩིས་ཀྱི་རེད་རྩིས་ཀྱི་མ་རེད་ཞུ་ཡ་རེད་བ། འདི་ནང་བཞིན་གྱི་ད་ད་ལྟ། Wie ist der Vortritt geregelt འདི་ལ་ཕོར་ཊིད་geregelt ག་འདྲ་རེད་ཟེར་བ། དང་པོ་འདི་ Trolleybus hat immer Vortritt བྷ་སི་འདི་ལ་ག་དུས་ན་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། འདི་ཡོད་མ་རེད་ཞུ་ཡ་རེད་བ། Der gelbe Wagen hat Vortritt vor mir. ཨ་ནི་འདི་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད་ཟེར། ངའི་སྔོན་ལ་རེད་བ། Ich habe Vortritt vor dem Trolleybus. ཊོ་ལི་བུས་ལས་ང་སྔོན་ལ་འགྲོ་བའི་ཐོབ་ཐང་ཡོད་རེད་ཟེར། རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན། རྣམ་པ་ཚོ་མཁྱེན་འདི་གསལ་བ་རེད། ད་འདི་ནང་འདི་གི་རྩོད་གཞི་འདི་གི་ཐོག་ལ་ཨ་ནི་ལམ་ཁ་འདི་འདྲས་ཆགས་བསྡད་ཀྱི་ཡོད་རེད། ལམ་ཁ་འདི་འདྲས་ཆགས་བསྡད་ཀྱི་ཡོད་རེད། ལམ་ཁ་འདི་འདྲས་ཆགས་བསྡད་ཀྱི་ཡོད་རེད། ལམ་ཁ་འདི་འདྲས་བྱས་རེད་བ། འདི་ནང་བཞིན་ལམ་ཁ་འདི་འདྲས་ཆགས་ཡོད་དུས་སྐབས་ལ། འདི་གི་མོ་ཊ་འདི་གིས་འདི་བཏང་དགོས་རེད། འདི་གིས་འདི་བཏང་དགོས་རེད་བ། དང་པོ་འདི་རེད། གཉིས་པ་འདི་རེད། གསུམ་པ་འདི་རེད། རྒྱུ་མཚན་ག་རེ་རེད་ཟེར་ན་ལག་པ་གཡས་པ་གི་ཕྱོགས་ནས་འགྲོ་ཡ་འདི་རྩིས་ཡིན་དགོས་རེད་ཞེས། Rechtsvortritt འདི་འདི་ག་ལ་འགྲོ་ཡ་རྩིས་ཡིན་དགོས་རེད་ཞེས་རེད་བ། དེ་ཡིན་ཙང་Der gelbe Wagen hat Vortritt vor mir. མོ་ཊ་སེར་པོ་འདི་ངའི་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད་ཟེར་བ། Also ich habe Vortritt vor dem Trolleybus. ཊོ་ལི་བུས་ལས་ང་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད། Wer hat Vortritt vor wem? འདི་ལ་Vortritt གཅིག་ག་ལ་གཅིག་ག་རེ་ཡོད་རེད། ད་ག་རེ་རེད་ཤག་ཟེར་ན་འདི་ལ་ཨ་ནི་རྣམ་པ་ཚོ་འདི་མཐོང་ཐུབ་པ་རེད། ད་ལྟ་Hauptstraße གི་སའིན་ཅིག་འདུག་བ། འདི་ལ་Hauptstraße གི་སའིན་རེད། འདི་Hauptstraße རེད་རེད་བ། འདི་Nebenstraße རེད་རེད་བ། དེ་འདྲ་སོང་ཙང་Blauer Wagen, ich, Rot Wagen བྱས་ར། དང་པོ་འདི་Blauer Wagen བྱས། Blauer Wagen འདི་ག་རེ་རེད་ཟེར་ན་ཨ་ནི་ཁོ་Hauptstraße ནས་འགྲོ་གི་འདུག་བ། Hauptstraße ནས་Nebenstraße འགྲོ་གི་འདུག་འདི་ག་ལ་ཁོ་ཁ་ཐུག་ཕར་འགྲོ་ཡ་རེད་འདུག་བ། བི་ལིང་གང་གོ་བྱེད་མི་འདུག་བ། འདི་འདྲ་བོ་བྱས་ན་འདི་བཞིན་ཕར་བི་ལིང་བྱེད་དགོས་འདུག་བ། ཨ་ནི་མ་ནུ་ཝི་ཡར་20་ཆགས་འདུག་གི་འདུག་བ། དེ་ཡིན་ཙང་Blauer Wagen དང་པོ་དེ་བྱས། འདི་རྗེས་ལ་སོ་སོ་བྱས། སོ་སོ་ག་རེ་བྱེད་ནི་རེད་ཟེར་ན་Hauptstraße ནས་Nebenstraße ཕར་འགྲོ་གི་རེད་བ། འདི་རྗེས་ལ་ནི་མོ་ཊ་དམར་པོ་འདི་རེད་ད། མོ་ཊ་དམར་པོ་འདི་ཕར་འགྲོ་ཡ་རེད་ཤག་ཡིན་ནའི་Nebenstraße ནས་ཚུར་འཛུལ་ཡོང་དུས་སྐབས་ལ་ཁོ་ལ་དབང་ཆ་ཉུང་བ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་རེད་བ། ཨོ་ཁེ། འདིའི་རྗེས་ལ་Wie ist der Vortrittsgeregelt? འདི་ལ་Vortrittsgeregelt ག་འདྲ་བཟོ་བཞག་ཟེར་བ། ད་ད་ག་རང་རེད། འདི་ནང་ལོགས་ལ་Der blaue Wagen hat Vortritt vor dem gelben བྱས་ར། མོ་ཊ་སྔོན་པོ་འདི་མོ་ཊ་སེར་པོ་ལས་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། རེད་བ། རྒྱུ་མཚན་འདི་ག་རེ་ཟེར་ན་འདི་10་བྱས་རེད་བ། འདི་20་མ་ནུ་ཝི་ཡར་བྱེད་དགོས་འདུག་བ། རྒྱུ་མཚན་འདི་ལ་བརྟེན་ནས་འདི་Der gelbe Wagen hat Vortritt vor dem Radfahrer. Gelbe Wagen འདི་ལ་ཨ་ནི་རཱཌ་རྐང་ག་རི་བཏང་མཁན་འདི་སྔོན་ལ་འགྲོ་ཐོབ་ཐང་། རྒྱུ་མཚན་འདི་ག་རེ་རེད་ཟེར་ན་འདི་ལ་Achtung Signal ཅིག་འདི་ལ་Achtung Signal ཡོད་ཙང་ཞུ་ལ་ཨ་ནི་མོ་ཊ་སེར་པོ་འདི་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། Der Radfahrer hat Vortritt vor dem gelben བྱས་རེད་བ། འདི་ནོར་བ་རེད་ཞུ་ཡ་ཡིན། ཨོ་ཁེ། འདི་གི་རྗེས་ལ་ད་ད་ལྟ་Wer hat Vortritt wem བྱས་རེད་བ། སུ་གིས་སུ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། ད་འདི་ནང་ལོགས་ལ་ག་རེ་རེད་ཟེར་ན་འདི་Hauptstraße རེད་རེད་བ། འདི་Hauptstraße། ཨོ་ཁེ། འདི་Hauptstraße རེད་རེད་བ། Hauptstraße, Nebenstraße, Nebenstraße། འདི་ཡིན་ཙང་དང་པོ་སྔོན་ལ་སོ་སོ་བྱས་རེད་བ། སོ་སོ་ག་ཡིན་ཟེར་ན་ཡར་ཁ་ཐུག་འགྲོ་ཡ་རེད་འདུག་བ། ཡར་ཁ་ཐུག་འགྲོ་ཡ་རེད། སྔོན་ལ་འགྲོ་ཆོག་གི་རེད། འདི་རྗེས་ལ་ཨ་ནི་འདི་རྗེས་ལ་Rot Wagen, Rot Wagen འདི་ག་ཅི་ཟེར་ན་ཁོ་Hauptstraße, Nebenstraße བར་འགྲོ་བ། འདི་རྗེས་ལ་རྐང་ག་རི་འདི་བཞིན་འགྲོ་ཡ་རེད་ཤག་ཞུ་ཡ་རེད་བ། འདི་ལན་ཏག་ཏག་རེད། ནི་གཞན་པ་དེ་ཚོ་ནོར་བ་རེད་ཞུ་ཡ་རེད་བ། Was trifft zu? འདི་ལ་ག་རེ་མཚོན་གྱི་འདུག་ཟེར་བ། མཚོན་ཡ་འདི་ག་རེ་རེད་ཟེར་ན། Der blaue Wagen hat Vortritt vor dem Rotwagen བྱས། མོ་ཊ་སྔོན་པོ་འདི་མོ་ཊ་དམར་པོ་སྔོན་ལ་འགྲོ་ཡ་ཡོད་རེད། ག་རེ་ཟེར་ན་ཁོ་Kreis ནང་ལོགས་ལ་འཛུལ་ཚར་འདུག་བ། དེ་Kreis དེ་ནང་ལོགས་འཛུལ་ཚར་མཁན་དེ་ག་དུས་ནས་སྔོན་ལ་འགྲོ་ཐོབ་ཐང་ཡོད་རེད་བ། Der gelbe Wagen hat Vortritt vor weiße Wagen བྱས་རེད་བ། མོ་ཊ་སེར་པོ་འདི་ཡོད་རེད་བ། མོ་ཊ་དཀར་པོ་སྔོན་ལ་འགྲོ་ཐོབ་ཐང་འདུག་རྒྱུ་མཚན་དེ་ག་རེ་རེད་ཟེར་ན་ཁོ་Kreis ནང་ལ་འཛུལ་ཚར་འདུག་བ། དེ་ཡིན་ཙང་ལན་ཏག་ཏག་འགྲིག་བསྡད་པ་རེད་ཞུ། Der rote Wagen hat Vortritt vor dem anderen Fahrzeug. མོ་ཊ་དམར་པོ་འདི་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། འདི་ནོར་བ་རེད་ཞུ་ཡ་རེད་བ། ཨོ་ཁེ། ད་འདི་གི་རྗེས་ལ་85་འདི་ནང་ལོགས་ལ། Wer darf zuerst fahren? འདི་ལ་སྔོན་ལ་སུ་འགྲོ་ཡ་ཐོབ་ཐང་ཡོད་རེད། ད་འདི་ལ་གང་དགོས་ཀྱི་མི་འདུག་སིག་ནལ་གང་དགོས་ཀྱི་མི་འདུག་རེད་བ། འདི་grüne Wagen བྱས། Grüne Wagen འདི་ག་རེ་རེད་ཟེར་ན་ལག་པ་གཡས་པ་ལ་ཆགས་བསྡད་ཡོད་རེད། འདི་རྗེས་ལ་སོ་སོ་རེད། འདི་རྗེས་ལ་འབོད་པ་རེད། རེད་བ། ཨ་ནི་འདི་ནང་བཞིན་གྱི་ཁོ་རང་ལ་ང་ལབ་ཀྱི་འདུག་འདི་ནོར་བ་རེད་ཤག Hier ist ཨ་ནི་Verständigung erforderlich ཅིག་ཅིག་ལ་བསམ་ཤེས་བྱས་ནས་འགྲོ་ཡ་རེད་ཟེར། འདི་ནོར་བ་རེད་ཤག་རེད་བ། འདི་ནང་བཞིན་གྱི་ད་ད་ལྟ་འདི་ནང་ལོགས་ལ་Wie ist das Vortritt geregelt? ད་འདི་ནང་ལོགས་ལ་ག་རེ་ཟེར་ན་འདི་ལ་Hauptstraße རེད་ཤག་རེད་བ། འདི་Hauptstraße རེད་ཤག་འདི་ཨ་ནི་Hauptstraße བྱས་རེད་བ། འདི་Hauptstraße བྱས་རེད་བ། འདི་Nebenstraße། Der grüne Wagen hat Vortritt vor dem rot བྱས་རེད་བ། Grüne Wagen འདི་ཨ་ནི་ག་ས་མོ་ཊ་དམར་པོ་འདི་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད། Grün འདི་དང་པོ་འགྲོ་གི་རེད། རྒྱུ་མཚན་འདི་ག་རེ་རེད་ཟེར་ན་ཁོ་Hauptstraße ནས་ཕར་འཛུལ་ཕྱི་ལ་ཐོན་གྱི་ཡོད་རེད་བ། Der Rotwagen hat Vortritt vor dem Radfahrer བྱས་ར་མོ་ཊ་དམར་པོ་འདི་རྐང་ག་རི་ལ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། འདི་མ་རེད་ཞུ་ཡ། ག་ཅན་རྐང་ག་རི་བཏང་མཁན་འདི་ནི་Hauptstraße ལ་བསྡད་ཡོད་རེད། འདི་ནོར་བ་རེད་ཞུ་ཡ་རེད་བ། Der Fahrradfahrer hat Vortritt vor dem grünen Wagen བྱས་ར། ཨ་ནི་རྐང་ག་རི་བཏང་མཁན་འདི་ཨ་ནི་green མོ་ཊ་ལ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། རྒྱུ་མཚན་འདི་ག་རེ་རེད་ཟེར་ན་ཁོ་ཁ་ཐུག་ཡར་འགྲོ་ཡ་རེད་དོ། ནི་ཁོ་Hauptstraße ནས་ཚུར་བསྡད་ཡིན་དགོས་ར། འདི་ཡིན་ཙང་འདི་རེད་ཞུ་ཡ་རེད་བ། དེ་ནང་བཞིན་གྱི་Das Motorrad muss nur dem Blauwagen Vortritt gewähren བྱས་ར། Motorrad གིས་Blauwagen དེ་མོ་ཊ་སྔོན་པོ་དེ་གཅིག་པུ་དེ་ལམ་ཁ་བཏང་དགོས་ཀྱི་རེད། གཞན་པ་གཉིས་ཀ་ལ་ཐོབ་ཐང་ཡོད་མ་རེད་ཟེར་བ་དེ་ཟེར་བ་ད་དེ། དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན་འདི་Nebenstraße རེད། འདི་Nebenstraße རེད། འདི་Hauptstraße རེད། འདི་Hauptstraße རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན་དེ། འདི་གི་རྟགས་མཚན་གྱི་དོ་འདི་འདི་ཨེ་འདྲས་ཅིག་ཚུར་ཨེ་འདྲས་ཅིག་ཨེ་འདྲས་ཅིག་འཁྱེར་བསྡད་དོ། དེ་ཨེ་འདྲས་ཅིག་འཁྱེར་བསྡད་རེད་བ། འདི་གཉིས་ཀ་Nebenstraße རེད་བ། Der gelbe Wagen muss dem Schwarzwagen Vortritt gewähren བྱས་བ། མོ་ཊ་སེར་པོ་འདི་གིས་ཨ་ནི་མོ་ཊ་ནག་པོ་འདི་གིས་མོ་ཊ་སེར་པོ་འདི་གཅིག་པུ་བཏང་དགོས་ཀྱི་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོ་Nebenstraße བྱས་ནས་Hauptstraße ལ་ཕར་འཛུལ་ཡོང་དགོས་འདུག་བ། རྒྱུ་མཚན་དེ་འདྲ་ལ་རེད་ཞུ་ཡ་རེད་བ། འདི་ལ་ནི་བསམ་ཤེས་བསྟེན་དགོས་རེད། འདི་ནོར་བ་རེད་ཞུ་ཡ་ཡིན། Der Rotwagen muss sich dem Blau den Vortritt gewähren བྱས་རེད་བ། ད་འདི་ལ་ག་རེ་བྱེད་ཟེར་བ་ཡིན་ན་འདི་ལ་Achtungssignal འདུག་འདི་ལ་Stoppsignal འདུག་རེད་བ། འདི་ལ་Stoppsignal འདུག་དེ་ཡིན་ཙང་Rotwagen muss Blauwagen Vortritt gewähren བྱས་རེད། མོ་ཊ་དམར་པོ་འདི་གིས་མོ་ཊ་སྔོན་པོ་འདི་བཏང་དགོས་ཀྱི་རེད། མོ་ཊ་སྔོན་པོ་འདི་ཕར་འགྲོ་གི་འདུག་བ། རྒྱུ་མཚན་དེ་ག་རེ་ཟེར་ན་ཁོ་ལ་Stoppsignal འདུག་ཁོ་ལ་Stoppsignal མི་འདུག་བ། Der Blauwagen hat Vortritt vor dem Gelbwagen བྱས་ར། ཨ་ནི་མོ་ཊ་སེར་པོ་འདི་ཡ་ད་འདི་སྔོན་པོ་འདི་བྱས་པ་ཡིན་ན་མོ་ཊ་སྔོན་པོ་འདི་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། འདི་ད་རང་འདི་དེ་རེད་ཞུ་ཡ་ར། Der gelbe Wagen hat Vortritt vor dem Rot བྱས་ར་བ། སེར་པོ་འདི་དམར་པོ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། འདི་ནོར་བ་རེད་ཞུ་ཡ་ཡིན། ཨོ་ཀེ། ད་འདི་གཅིག་ག་འདི་ལ་ག་རེ་ཟེར་ན་འདི་འདི་Hauptstraße འདི་རྫོགས་འགྲོ་གི་རེད། རེད་བ། འདི་བྱེད་དུས་ག་ལ་འདི་འདི་བི་Nebenstraße ཆགས་དུས་ག་རེད། འདི་བི་Nebenstraße རེད། འདི་བི་Nebenstraße རེད། འདི་བི་Nebenstraße འདི་འདྲའི་སྐབས་ལ་ཨ་ནི་སོ་སོ་ལག་པ་གཡས་པ་གི་ཕྱོགས་ནས་སྔོན་ལ་འགྲོ་ཡ་ཐོབ་ཐང་འདི་ཆགས་དུས་རེད། ག་ཟེར་ན་འདི་ནི་འདི་གི་Signal འགོ་བཙུགས་ནས་འདི་ནས་ཕར་ལ་Hauptstraße རྫོགས་འགྲོ་གི་ཡོད་ཟེར་བ་ད་དེ་རེད་བ། Radfahrer hat Vortritt རྐང་ག་རི་བཏང་མཁན་དེ་ལ་སྔོན་ལ་འགྲོ་ཐོབ་ཐང་ཡོད། ག་ཟེར་ན་འདིའི་ག་ཅིག་གཡས་པ་དེ་ཕར་ཕྱོགས་དེ་ཕར་ཕྱོགས་ཆགས་བསྡད་འདུག་བ། ཨ་ནི་འདི་ནང་བཞིན་hier gilt rechts Vortritt དེ་ལ་ལག་པ་གཡས་པ་གི་ཕྱོགས་ནས་འགྲོ་ཡ་དེ་བརྩི་གི་རེད་རེད་བ། ཨོ་ཁེ། དེའི་རྗེས་ལ་Der Blauwagen hat Vortritt vor dem Rot བྱས་ར། Blauwagen དེ་ཨ་ནི་མོ་ཊ་འདི་also der Blauwagen hat Vortritt vor dem Rot བྱས་ར་བ། Blauwagen འདི་སྔོན་ལ་འགྲོ་ཐོབ་ཐང་ཡོད་རེད་ཟེར་ཡོད་མ་རེད་ཞུ། རྒྱུ་མཚན་དེ་ག་རེ་རེད་ཟེར་ན། དེ་ལ་Hauptstraße རྫོགས་འགྲོ་གི་རེད། དེ་ལ་འདི་ནས་འགོ་བཙུགས་ཡོང་དུས་ག་ལ་ཚང་མ་Nebenstraße ཆགས་བསྡད་ཡོད་རེད། Nebenstraße ཆགས་བསྡད། Nebenstraße ཅིག་ཡོད་དུས་ག་ལ་གཡས་པའི་གཡས་པ་ནས་འགྲོ་གི་རེད། དང་པོ་འདི་རེད། གཉིས་པ་འདི་རེད། ཨ་ནི་གསུམ་པ་འདི་རེད་བ། འདི་ལ་བི་མི་སེ་གི་Signal གང་མི་འདུག་བ། དེ་ཡིན་ཙང་། Der Rotwagen hat Vortritt vor dem Radfahrer. Radfahrer སྔོན་ལ་འགྲོ་ཐོབ་ཐང་ཡོད་རེད། Diese V-Zweig gilt rechts Vortritt. འདི་ལ་ལག་པ་གཡས་པ་གི་ཕྱོགས་ནས་འགྲོ་ཡ་གི་བརྩི་གི་རེད་ཟེར་བ། ཨོ་ཡ། འདི་ཁྲོ་ལི་བུ་སི་དེ་immer rechts ད་འདི་འདི་ལ་ད་ཨོ་འདི་Hauptstraße རྫོགས་ཚར། ཁྲོ་ལི་བུ་སི་དེ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད་མ་རེད་ཞུ་ཡ་རེད་བ། Der Rotwagen muss nur den Blauwagen Vortritt gewähren བྱས་ར་བ། Rotwagen འདི་གིས་Rotwagen འདི་ཕར་འགྲོ་གི་རེད། འདི་འདྲ་ཅིག་ནས་ཡར་ཁ་ཐུག་ཡར་འགྲོ་གི་འདུག་བ། འདི་ཡིན་ཙང་དམར་པོ་འདི་གིས་སྔོན་པོ་འདི་བཏང་དགོས་ཀྱི་རེད། འདི་ལ་ལག་པ་གཡས་པ་གིས་བརྩི་གི་རེད་ཟེར་བ། ཡ། འདི་ནང་བཞིན་གྱི་Der gelbe Wagen hat Vortritt vor dem Schwarz ཟེར་བ། Gelbe Wagen ད་ཁོ་རང་གཉིས་ག་རེ་རེད་ཟེར་ན། འདི་རེད་ཤག་ར། འདི་ཅིག་ནས་Hauptstraße རེད་ཤག་འདི་འདི་Nebenstraße རེད་ཤག Nebenstraße རེད་ཤག་འདི་ག་ལ་Stopp བྲིས་འདུག་བ། ཡ། འདི་བྱེད་དུས་ག་ལ་མོ་ཊ་སེར་པོ་འདི་གིས་ཨ་ནི་མོ་ཊ་ནག་པོ་འདི་ལ་བཏང་དགོས་རེད་ཟེར། འདི་ནོར་བ་རེད་ཞུ་ཡ་རེད་བ། Der Rotwagen hat Vortritt. Rotwagen འདི་སྔོན་ལ་འགྲོ་ཐོབ་ཐང་རེད། དང་པོ་འདི་ཁ་ཐུག་འགྲོ་གི་རེད། གཉིས་པ་འདི་ཁོ་རང་Hauptstraße ལ་བསྡད་འདུག་བ། Der gelbe Wagen muss nur dem Rot und Schwarz Vortritt gewähren བྱས་ར་བ། མོ་ཊ་སེར་པོ་འདི་གིས་མོ་ཊ་ནག་པོ་འདི་དང་མོ་ཊ་ནག་པོ་འདི་དང་མོ་ཊ་དམར་པོ་གཉིས་ཀ་སྔོན་ལ་བཏང་དགོས་ཀྱི་རེད་ཟེར་བ། དེ་ནང་བཞིན་གྱི་ད་འདི་ནང་ལོགས་ལ་Der Blauwagen hat Vortritt vor dem Gelb བྱས་ར་བ། Blauwagen འདི་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། ཐོབ་ཐང་ཡོད་དགོས་ཀྱི་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། ཁོ་གི་རྩིས་གཞི་འདི་གི་ཐོག་ལ་དེ། ཁོ་གི་རྩིས་གཞི་འདི་གི་ཐོག་ལ་ཁོ་Kreis ནང་ལོགས་ལ་ཡང་འཛུལ་ཚར་རེད་བ། དེ་ཡིན་ཙང་ མོ་ཊ་སེར་པོ་འདི་སྒུག་དགོས་རེད། Der gelbe Wagen Vortritt vor die blaue ཅིག་ར། མོ་ཊ་སེར་པོ་འདི་མོ་ཊ་སྔོན་པོ་སྔོན་ལ་འགྲོ་འདི་ནོར་བ་རེད་ཞུ་ར། Das Fahrzeug, das sich im Kreis befindet, Vortritt ཅིག་ར། Kreis ནང་ལོགས་ལ་ཡོད་ཚར་བའི་གཞུག་གུ་ལ་གང་ལྟར་ཨ་ནི་ Kreis ལ་འགྲོ་དེ་ག་ས་འཛུལ་ཚར་མཁན་དེ་ལ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད་ཟེར་བ། དེ་ནང་བཞིན་གྱི་ད་ད་ལྟ་95འདི་ནང་ལ་ Sie und der schwarze Wagen wollen abbiegen ཅིག་ར་བ། འདི་པའི་མོ་ཊ་འདི་ཚུར་འགྲོ་སྙིང་བྲོ་གི་རེད། འདི་པའི་ཕར་འགྲོ་སྙིང་བྲོ་གི་རེད་བ། འདི་བྱེད་དུས་ག་ལ་ཨ་ནི་ in welcher Reihenfolge darf gefahren werden ཨ་ནི་བང་རིམ་འདྲ་བོ་ཅིག་བརྩིས་པ་ཡིན་ན་ག་འདྲ་ཞིག་འགྲོ་ཆོག་གི་རེད། ད་ལྟ་འདི་ག་རེ་ཟེར་ན་མོ་ཊ་དམར་པོ་འདི་ཅིག་ར། དང་པོ་འདི་ལ་མོ་ཊ་དམར་པོ་འདི་ཅིག་དམར་པོ་འདི་འགྲོ་གི་རེད། དང་པོ་འདི་ཅིག་རེད་བ། རེད་བ། གཉིས་པ་འདི་ལ་མོ་ཊ་ནག་པོ་འདི་ཅིག་རེད་བ། ཨ་ནི་གསུམ་པ་འདི་ལ་ཡིག་ཅིག་རེད་བ། འདི་རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན། འདི་གི་རྩིས་གཞི་འདི་གི་ཐོག་ལ་ཁོ་རང་འདི་ Hauptstraße ནས་ཕྱི་ལོགས་མར་ཐོན་ཡོང་གི་འདུག་བ། དེ་འདི་ཅག་འདི་ཡིན་ས་རེད་བ། འདི་ག་ལ་ནི་ཁོ་རང་དེ་ལ་མི་འདུག་བ། འོ་འདི་འདྲ་རེད་ཞུ་ཡིན། ཨོ་ཀེ། ནི་འདི་གི་རྩིས་གཞི་འདི་གི་ཐོག་ལ་ད་འདི་ Hauptstraße རེད་རེད་བ། Hauptstraße, Hauptstraße རེད་བ། ཨ་ནི་འདི་ Nebenstraße, Nebenstraße རེད་བ། Das gelbe Fahrzeug hat Vortritt vor blau ཅིག་ར། ཨ་ནི་མོ་ཊ་སེར་པོ་འདི་མོ་ཊ་འདི་སྔོན་པོ་སྔོན་ལ་འགྲོ་དང་འདི་ནོར་བ་རེད་ཞུ་རེད་བ། ཨ་ནི་ der Radfahrer hat Vortritt རྐང་ག་རི་བཏང་མཁན་འདི་སྔོན་ལ་འགྲོ་ཐོབ་ཐང་རྒྱུ་མཚན་འདི་ཁ་སང་ཁ་ཐུག་ཕར་འགྲོ་གི་འདུག་བ། Der rote Fahrzeug muss den gelben Vortritt gewähren ཅིག་རེད་བ། མོ་ཊ་དམར་པོ་འདི་གིས་མོ་ཊ་སེར་པོ་འདི་བཏང་དགོས་རེད་ཟེར་དེ་ནོར་བ་རེད་ཞུ། རྒྱུ་མཚན་འདི་ག་རེ་རེད་ཟེར་ན་དམར་པོ་འདི་སྔོན་ལ་འགྲོ་ཐོབ་ཐང་ཡོད་རེད་བ། འོ་འདི་འདྲ་རེད་ཤག་ཞུ་ཡིན་རེད་བ། འདི་བྱེད་དུས་ག་ལ་96ག་ལ་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་གིས་སོ་སོ་གིས་ད་འདི་ཐད་གཏོང་འདི་ག་ཚོད་ཐད་གཏོང་ག་ལ་འདི་བརྙན་ཐུང་འདི་གཟིགས་ནས་ཡོད་རེད་བ། ཨ་ནི་སྐུ་མཁྱེན་ཀོ་མེན་འདྲ་བོ་དང་ཨ་ནི་འདི་ནང་བཞིན་གྱི་སབ་སི་ཀ་རབ་བྱེད་མེད་མཁན་སབ་སི་ཀ་རབ་བྱེད་རོགས་གནང་ཞུ་ཡོད་རེད་བ། ཨ་ནི་སོ་སོ་ཡིན་ནའི་ཅིག་ག་ལ་བ་རེད། བརྙན་ཐུང་བཟོ་ཡོང་དུས་ག་ལ་ཨ་ནི་ལྟ་མཁན་མང་པོ་ཅིག་ནི་ཡང་དབྱིངས་སླེབས་ཡོང་གི་འདུག་བ། ཨ་ནི་ལྟ་མཁན་ཞེ་དྲག་མེད་པ་ནི་དབྱིངས་དེ་མེད་པ་ཆགས་འགྲོ་གི་འདུག་དེ་ཡིན་ཙང་རྣམ་པ་ཚོ་གི་རྒྱབ་སྐྱོར་གྱི་ཐོག་ནས་གང་མང་མང་ཨ་ནི་དགའ་རྟགས་སྤྲད་རོགས་གནང་ཞུ་ཡ་ཡིན། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་97འདི་ང་ཚོ་མུ་མཐུད་འགྲོ་གི་རེད་བ། འདི་བྱེད་དུས་ག་ལ་97གི་རྩིས་གཞི་འདི་གི་ཐོག་ལ། Der gelbe Wagen muss nur dem Tram Vortritt gewähren ཅེས་ར། མོ་ཊ་དམར་སེར་པོ་འདི་གིས་ཊ་རམ་10པོ་འདི་བཏང་དགོས་རེད་རེད་བ། དེ་འདུག་བ། དང་པོ་དེ་རེད་བ། Das Tram hat Vortritt ཅེས་རེད་བ། ཊ་རམ་འདི་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད་རེད་བ། དེ་ད་ལྟ་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། དེ་ལ་ Haltlinie ཅིག་རེད་བ། དེ་ལ་ Hauptstraße ཅིག་རེད་བ། འདི་བྱེད་དུས་ག་ལ་ཊ་རམ་དེ་ Hauptstraße ལ་ཡོད་རེད་བ། དེ་ཡིན་ཙང་ཊ་རམ་དེ་སྔོན་ལ་འགྲོ་ཡ་ཐོབ་ཐང་དེ་ཆགས་བསྡད་ཡོད་རེད། རེད་བ། ད་འདི་ནང་བཞིན་གྱི་འདི་ནི་མར་ལ་ག་རེ་བཤད་ཟེར་བ་ཡིན་ན། འདི་ཚང་མ་འདི་ Nebenstraße རེད། Nebenstraße, Nebenstraße, Nebenstraße ཅིག་རེད་བ། ཡིན་ནའི་འདི་གི་རྟགས་མཚན་འདི་ག་རེ་སྟོན་གྱི་ཡོད་རེད་ཟེར་བ་ཡིན་ན། Nebenstraße ཡིན་ན་བི་དང་པོ་སྔོན་ལ་ནི། འདི་ཡི་ལམ་ཁ་ཡོད་མཁན་ཅིག་འགྲོ་འོང་འདི་ལ་འགྲོ་ཐོབ་ཐང་ཆགས་བསྡད་ཡོད། དེ་བྱེད་དུས་ག་ལ་ Das gelbe Fahrzeug hat Vortritt མོ་ཊ་སེར་པོ་དེ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། འདི་ནོར་བ་རེད་ཞུ་ཡོད་ར། Das rote Fahrzeug hat Vortritt མོ་ཊ་དམར་པོ་དེ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། ག་ཡི་ཟེར་བ་ཡིན་ན་འདི་གི་རྟགས་མཚན་སྟོན་གྱི་ཡོད་རེད་བ། Das grüne Fahrzeug muss nur den roten Vortritt gewähren ཅེས་རེད་བ། ཨ་ནི་མོ་ཊ་སྔོན་པོ་འདི་ལྗང་གུ་འདི་གིས་མོ་ཊ་དམར་པོ་འདི་གཅིག་པོ་ཅིག་བཏང་དགོས་རེད། འདི་རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན། མོ་ཊ་འདི་10རེད་བ། ཨ་ནི་འདི་20རེད་བ། 20གི་མ་ནོ་vier ལབ་ཀྱི་འདུག་བ། འདི་ཡིན་ཙང་གནས་སྟངས་འདི་འདྲ་ལ་ལྟ་ནི་ཨ་ནི་ཁོ་འདི་འདྲ་ཆགས་བསྡད་ཡོད་རེད་ཞུ་ཡོད་རེད་བ། ད་འདི་ནི་མར་ལ་ད་ད་ལྟ་འདི་རེད་ག་ས། Entgegenkommende ebenfalls am Stopp war, also ག་ས also wartende Fahrzeug hat Vortritt ཅེས་རེད་བ། ད་འདི་ཚོ་ག་ཟེར་འདི་ལ་སི་ཊོབ་རེད་འདུག་བ། སི་ཊོབ་སིག་ནལ་འདི་འདི་འདུག་རེད་བ། འདི་ལ་བཀག་དགོས་འདིར་བ་ལ་ཐིག་འཐེན་བཞག་འདུག་བ། འདི་བྱེད་དུས་ག་entgegenkommende ebenfalls Stopp བྱེད་ར། འདི་དེ་ལ་སི་ཊོབ་ཡོད་པ་ཡིན་ན། འདི་ལ་སི་ཊོབ་ཡོད་པ་རེད་ཟེར་བ་ད་རེད་བ། དེ་འདྲ་སོང་ཙང་warten Endfahrzeuge Vortritt བྱེད་རེད་བ། ཨ་ནི་entgegenkommende ebenfalls ཨ་ནི་སི་ཊོབ་ཡོད་རེད། དེ་ཡིན་ཙང་warten Endfahrzeuge ཨ་ནི་དགོས་ངེས་དེ་ལ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད་རེད་བ། འདི་ན་ཤིག་གི་ད་འདི་ན་ནོར་སྐྱོན་དེ་ག་རེ་ཟེར་ན་ད་abbiegende Fahrzeuge ཨ་ནི་ཡར་མར་སྐྱོད་བསྡད་མཁན་ཅིག་རེད། འོ་འདི་ལ་འགྲོ་ཐོབ་ཐང་ཡོད་རེད། ད་འདི་ན་ཤིག་གི་ད་entgegen Fahrzeuge འདི་ལ་སྔོན་ལ་འགྲོ་ཆོག་གི་རྒྱུ་མཚན་དེ་ག་རེ་ཟེར་ན་ཁོ་འདི་བི་ལིང་བྱེད་བསྡད་འདུག་འདི་མཐོང་སོང་བ། དེ་ཡིན་ཙང་ཡི་གེ་འདི་མ་འདི་ཁ་ཐུག་ཡོང་གི་རེད་བ། འདི་ཡིན་ཙང་སྔོན་ལ་འགྲོ་ཆོག་གི་རེད་ཟེར་གི་རེད་རེད་བ། Ich solche Situationen hat das zuerst an der Verzweigung eintreffende Fahrzeug Vortritt བྱེད་རེད་བ། དེ་འདྲའི་གི་གནས་སྟངས་ལ་ཨ་ནི་སྔོན་ལ་ནི་སུ་སླེབས་ཀྱི་ཡོད་ན་འདི་འགྲོ་ཆོག་གི་རེད་ཟེར། འདི་ད་ལྟ་འདི་གི་མ་རེད་ཞུ་ཡོད་རེད་བ། འདི་ན་ཞིག་ད་ད་ལྟ་འདི་འདི་ནང་ལོགས་ལ་ག་རེ་བཤད་ཟེར་ན། Wenn ich diese Straßen einfahren བྱེད་རེད་བ། གལ་སྲིད་ངེད་ཀྱི་ལམ་ཁ་འདི་ལ་ཕར་འགྲོ་བ་ཡིན་ན་ཟེར་བ། འདི་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན་ཨ་ནི་Äußere Straße བྱེད་རེད་བ། འདི་ཞིང་ཁ་ནས་མར་སླེབས་ཀྱི་འདུག་བ། གལ་སྲིད་wenn ich diese Straßen einfahren གལ་སྲིད་ང་འདི་ལམ་ཁ་འདི་ལ་ཕར་འགྲོ་བ་ཡིན་ན་muss ich dem Fahrzeug von links und rechts Vortritt gewähren བྱེད་རེད་བ། ད་འདི་ནས་མར་ཐོན་པ་ཡིན་ན་ཨ་ནི་གང་ལྟར་འདི་ནས་ཚུར་གྱི་སླེབས་མཁན་ཅིག་རེད་བ། འདི་ནས་ཚུར་སླེབས་མཁན་ཅིག་དང་། ཨ་ནི་འདི་ནས་ཕར་འགྲོ་མཁན་ཅིག་རེད། འདི་གཉིས་ཀ་ལ་སྔོན་ལ་བཏང་དགོས་ཀྱི་རེད། འདི་ད་ལྟ་དེ་རེད་ཞུ་རེད་བ། འདི་འདྲའི་གི་གནས་སྟངས་ལ་ཨ་ནི་ཞིང་ཁ་ནས་མིན་ན་རེད། ཨ་ནི་Parkplatz ཡིན་ན་རེད། ག་ནས་མར་ཕྱི་ལོགས་ཐོན་གྱི་ཡིན་ན་རེད། འདི་མི་མོ་ཊ་འདི་ཡིན་གཅིག་མིན་གཅིག་སྒུག་དགོས་ཀྱི་རེད་ཞུ་རེད་བ། ད་འདི་ནོར་སྐྱོན་དེ་ག་wenn ich diese Straßen einfahre གལ་སྲིད་ང་འདི་ནས་མར་ཐོན་པ་ཡིན་ན་muss ich nur dem Fahrzeug von rechts Vortritt gewähren ལག་པ་གཡས་པ་གི་ཕྱོགས་ནས་གཅིག་པོ་བཏང་དགོས་ཟེར་འདི་མ་རེད་ཞུ་རེད་བ། Wenn nicht signalisiert gilt rechts Vortritt བྱེད་རེད་བ། གལ་སྲིད་དེ་ལ་སིག་ནལ་མེད་པ་ཡིན་ན་ལག་པ་གཡས་པ་ནས་འགྲོ་ཆོག་འདི་བཏང་དགོས་རེད་ཟེར་བ། Der helle Personenwagen hat vortrittsberechtigt བྱེད་རེད་བ། ད་ལྟ་འདི་ཧེལ་ག་རེ་འདུག་འདི་རེད་འདུག་བ། ད་ལྟ་འདི་der helle Personenwagen འདི་ལ་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད་ཟེར་བ། helle Personenwagen འདི་འདི་རེད་འདུག་བ། དེ་འདི་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། Der von rechts kommende Dunkelfahrzeug ist vortrittsberechtigt. Dunkelfahrzeug གི་འདི་རེད་བ། འདི་ལ་སྔོན་ལ་འགྲོ་ཐོབ་ཐང་ཡོད་འདི་མ་རེད་ཞུ་རེད་བ། ག་ཡེ་ཟེར་ན་རྒྱུ་མཚན་འདི་ག་རེ་རེད་ཟེར་ན་ཁོ་འདི་ད་ལྟ་Straße འདི་ནང་འགྲོ་གི་འདུག་ཁོ་ལ་ཐིག་འདི་འདུག་ཨག་ཏུང་གི་ཐིག་འདི་ཚོ་ཁོ་ཡིན་གཅིག་མིན་གཅིག་བཀག་དགོས་ཀྱི་རེད་ཞུ་ར་ཚིག་ཨོ་ཀེ་ཡ། ད་འདི་གི་རྗེས་ལ་ད་ལྟ་འདི་རེད་ཤག་ད་འདི་ནང་ལོགས་ལ་འདི་ལ་ནི་ཡང་འདི་གི་རྟགས་མཚན་འདི་སླེབས་སོང་བ་དེ། འདི་གི་རྟགས་མཚན་འདི་རེད་ཤག Der rote Wagen hat Vortritt vor dem anderen. མོ་ཊ་དམར་པོ་འདི་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། འདི་ཡོད་མ་རེད་ཞུ་ཡོད་རེད་བ། Der Lastwagen hat Vortritt vor dem anderen. Lastwagen སྔོན་ལ་འགྲོ་ཐོབ་ཐང་ཡོད་རེད། འདི་ཡང་ཡོད་མ་རེད་ཞུ་ཡོད་རེད་བ། Der blaue Wagen hat Vortritt vor dem anderen བྱས་ར། Blaue Wagen འདི་ག་རེ་བྱས་ན་འདི་གི་གཡས་པ་འདི་འདི་ཆགས་བསྡད་ཀྱི་ཡོད་རེད་བ། Rechts འདི་གི་གཡས་པ་འདི་འདི་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་ཙང་སྔོན་ལ་མོ་ཊ་སྔོན་པོ་འདི་སྔོན་ལ་འགྲོ་ཐོབ་ཐང་འདི་གི་ལག་པ་གཡས་ག་ས་ལག་པ་གཡས་པ་གི་ཕྱོགས་ནས་འགྲོ་ཆོག་ཡ་གི་རྟགས་མཚན་འདི་ཆགས་བསྡད་ཀྱི་ཡོད་རེད། ཨོ་ཀེ། འདི་ནང་བཞིན་གྱི་འདི་ནང་ལོགས་ལ་ད་Radfahrer hat Vortritt བྱས་རྐང་ག་རི་བཏང་མཁན་འདི་ལ་འགྲོ་ཡ་ཐོབ་ཐང་ཡོད་རེད། རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན་རྐང་ག་རི་བཏང་མཁན་དེ་ཁ་ཐུག་འགྲོ་ཡ་རེད་འདུག་བ། འདི་ག་ལ་སིག་ནལ་འདི་གི་རིན་ཆགས་བསྡད་ཀྱི་ཡོད་རེད། འདི་མོ་ཊ་འདི་ཕར་སྐྱོད་འགྲོ་གི་འདུག་བ། ཕར་སྐྱོད་ཡོད་དུས་ག་ལ་ཁོ་ཡིན་གཅིག་མིན་གཅིག་རྐང་ག་རི་འདི་ལ་བཏང་དགོས་ཀྱི་རེད་ཞུ་ར། Der Motorwagen hat Vortritt. Hier ist verständlich durch erforderlich ཅིག་ཅིག་ལ་བསམ་ཤེས་དང་ད་བསམ་ཤེས་བཏང་ནས་འགྲོ་ཡ་རེད་ཟེར་འདི་མ་རེད་ཞུ་ཡ་རེད་བ། འདི་ནང་བཞིན་གྱི་der Radfahrer hat Vortritt རྐང་ག་རི་བཏང་མཁན་འདི་ལ་ཁ་འགྲོ་ཡ་ཐོབ་ཐང་ཡོད་རེད། ད་འདི་རྒྱུ་མཚན་འདི་ག་རེ་རེད་ཟེར་ན་འདི་རེད་བ། འདི་གི་གཡས་པ་དེ་འདི་རེད། འདི་གི་གཡས་པ་དེ་འདི་རེད། འདི་བྱེད་དུས་ག་ལ་གཡས་པ་དང་པོ་དེ་འདི་ཆགས་བསྡད་ཀྱི་ཡོད་རེད། གཡས་པ་གཉིས་པ་དེ་འདི་ཆགས་བསྡད་རེད། མཐའ་མ་འདི་ཆགས་བསྡད་དུས་ག་ལ་རྐང་ག་རི་བཏང་མཁན་དེ་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད་བ། འདི་རྗེས་འདི་ནི་འདི་ཡིན་ཙང་རྐང་ག་རི་འགྲོ་མཁན་དེ་ལ་ཐོབ་ཐང་ཡོད་རེད། Das grüne Fahrzeug hat Vortritt མོ་ཊ་ལྗང་གུ་འདི་ལ་འགྲོ་ཡ་འདི་ནོར་བ་རེད་ཞུ། Der gelbe Fahrzeug Vortritt འདི་ཡང་ནོར་བ་རེད་ཞུ་ཡ་རེད་བ། ཨོ་ཀེ། འདི་གི་རྗེས་ལ་ད་འདིའི་ནང་ལོགས་ལ་ག་རེ་ཟེར་ན། Der blaue Wagen hat Vortritt vor dem Radfahrer. མོ་ཊ་སྔོན་པོ་འདི་ཨ་ནི་འདི་ལ་འགྲོ་ཐོབ་ཐང་ཡོད་ཟེར་འདི་ནོར་བ་རེད་ཞུ་ཡ་རེད་བ། མོ་ཊ་སྔོན་པོ་འདི་འདི་ནས་ཕར་འགྲོ་ཡ་རེད་དོ། དེ་ནས་ཕར་འགྲོ་ཡ་རེད་དོ། Der Radfahrer hat Vortritt vor dem gelben Wagen ཟེར་བ། མོ་ཊ་སེར་པོ་འདི་དང་རྐང་ག་རི་གཉིས་བརྩིས་པ་ཡིན་ན་རྐང་ག་རི་བཏང་མཁན་དེ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། རྒྱུ་མཚན་དེ་ག་རེ་ཟེར་ན་རྐང་ག་རི་བཏང་མཁན་དེ་ཁ་ཐུག་འགྲོ་གི་འདུག་བ། Der blaue Wagen hat Vortritt vor dem gelben ཟེར་བ། ཨ་ནི་ ཨ་ནི་མོ་ཊ་སྔོན་པོ་འདི་སེར་པོ་གི་སྔོན་ལ་འགྲོ་ཡ་ཐོབ་ཐང་ཡོད་རེད། རྒྱུ་མཚན་དེ་ག་རེ་ཟེར་ན་ཁོ་དེ་ནས་ཐག་ཉེ་ག་འདུག་བ། ཁོ་ཐག་རིང་ག་འདུག་བ། རྒྱུ་མཚན་དེ་ལ་བརྟེན་ནས་རེད་ཞུ་ཡ་རེད་བ། དེ་བྱེད་དུས་ག་ལ་དང་པོ་དེ་རྐང་ག་རེ་བྱེད། དེ་རྗེས་ལ་འདི་བྱེད། དེ་རྗེས་ལ་འདི་རེད་རེད་ཞུ། Der rote Wagen hat Vortritt ཅེས་རེད་བ། མོ་ཊ་དམར་པོ་དེ་ལ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། ད་འདི་ནང་ལོགས་ལ་ག་རེ་ཟེར་ན་འདི་བར་དུ་ལ་Hauptstraße རྫོགས་འགྲོ་གི་ཡོད་རེད། དེ་ཡིན་ཙང་འདི་ཚང་མ་དེ་Nebenstraße ཆགས་བསྡད་ཀྱི་ཡོད་རེད། Nebenstraße, Nebenstraße, Nebenstraße ཅེས་རེད་བ། འདི་བྱེད་དུས་ག་ལ་ནི་Rechtsvortritt ལ་ཆགས་བསྡད་ཀྱི་ཡོད་རེད། Rechtsvortritt ནང་ལོགས་ནི་ཁ་ཐུག་འགྲོ་མཁན་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་མོ་ཊ་དམར་པོ་དེ་རེད་བ། འདི་Schwarze Wagen muss beide Fahrzeuge Vortritt gewähren ཅེས་རེད་བ། མོ་ཊ་འདི་གི་མོ་ཊ་གཉིས་ཀ་ཡར་བཏང་དགོས། སྔོན་ལ་བཏང་དགོས་རེད་ཟེར་དེ་ནོར་བ་རེད་ཞུ་ཡ་རེད་བ། Der rote Wagen fährt Hauptstraße ཨ་ནི་མོ་ཊ་དམར་པོ་དེ་Hauptstraße ལ་འགྲོ་དགོས་རེད། དེ་ཡང་ནོར་བ་རེད་ཞུ་ཡ་རེད་བ། Nebenstraße ལ་འགྲོ་དགོས་རེད། ད་འདི་ནང་ལོགས་ལ་ག་རེ་བཤད་ཟེར་ན་ཨ་ནི་ད་རེད། ད་འདི་Gelbe Wagen hat Vortritt མོ་ཊ་སེར་པོ་དེ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། འདི་ཡོད་མ་རེད་ཞུ། རྒྱུ་མཚན་དེ་ག་ཟེར་ན་འདི་Verzweigung mit Vortrittsberechtigten ལབ་ཀྱི་འདུག་བ། འདི་སྔོན་ལ་འགྲོ་མཁན་འདི་ནང་ཡོད་མཁན་དེ་སྔོན་ལ་འགྲོ་ཐོབ་ཐང་ཡོད། དེ་འདྲ་སོང་ཙང་Grüne Wagen དེ་ལ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད་ཟེར་བ། Blaue Wagen hat Vortritt འདི་མ་རེད་ཞུ་ཡ་ཡིན་རེད་བ། ཨོ་ཁེ། འདི་གི་རྗེས་ལ་ད་འདི་ནས་མར་སླེབས་ཡོང་དུས་ག་ལ། ད་འདི་ཧ་གོ་དགོས་འདུག་པའི་སྐད་ཆ་མ་རེད། འདི་Hauptstraße གི་sign རེད། Hauptstraße འདི་འདི་ཆགས་འདུག་འདི་Hauptstraße རེད་རེད་བ། འདི་Nebenstraße རེད། འདི་Grüne Wagen muss beide Fahrzeuge Vortritt gewähren མོ་ཊ་ལྗང་གུ་འདི་གིས་མོ་ཊ་གཉིས་ཀ་བཏང་དགོས་ཀྱི་རེད་ཟེར་བ། འདི་མ་རེད་ཞུ་ཡ་རེད་བ། འདི་ནོར་བ་རེད་ཞུ་ཡ་རེད་བ། འདི་Abbiegende Wagen Vortritt ཅེས་ར། ཨ་ནི་མོ་ཊ་ཕར་འགྲོ་མཁན་འདི་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། དཔེ་ཆ་བཞག་ཡོད་ན་མོ་ཊ་དམར་པོ་འདི་Hauptstraße ནས་ཁོ་མར་ཕྱི་ལོགས་ཐོན་དགོས། ད་འདི་ཡིན་ཙང་ཁོ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། Der blaue Wagen muss beide Fahrzeuge Vortritt gewähren ཅེས་ར། མོ་ཊ་སྔོན་པོ་འདི་གིས་མོ་ཊ་གཉིས་ཀ་སྔོན་ལ་བཏང་དགོས་ཀྱི་རེད། རྒྱུ་མཚན་དེ་ག་རེ་རེད་ཟེར་ན། ཁོ་Nebenstraße ནས་Hauptstraße ཚུར་འཛུལ་ཡོད། ཁོ་Nebenstraße Hauptstraße ཚུར་འཛུལ་གྱི་འདུག་བ། དེ་འདྲ་སོང་ཙང་། ཨོ་འདི་རེད་ཤག་འདི་rechts, rechts, rechts ལབ་ཡིན་གྱི་འདུག་འདི་བྱེད་དུས་ག་ལ། ཨོ་འདི་འདྲ་རེད་ཤག་ནི། Blauer Wagen muss beide Fahrzeuge Vortritt gewähren མོ་ཊ་སྔོན་པོ་འདི་གིས་མོ་ཊ་གཉིས་ཀ་བཏང་དགོས་ཀྱི་རེད། ཨོ་ཁེ། འདི་གི་རྗེས་ལ་ད་ལྟ་Der Lastwagen hat Vortritt ད་འདི་ནང་ལོགས་ལ་rechts Vortritt ཆགས་བསྡད་ཡོད་རེད། Der schwarze Wagen hat Vortritt vor der gelbe Wagen ཅེས་ར། མོ་ཊ་ནག་པོ་དེ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད་རེད་བ། ལག་པ་གཡས་པ་གི་ཕྱོགས་ནས་འགྲོ་ཐོབ་ཐང་ཆགས་བསྡད་ཡོད་རེད། དེ་ཡིན་ཙང་མོ་ཊ་ནག་པོ་དེ་སྔོན་ལ་འགྲོ་ཐོབ་ཐང་ཡོད་ཆགས་བསྡད་ཡོད་རེད། ཁ་ཅིག་ཁོ་འདི་ནི་ཁ་ཐུག་ཡར་འགྲོ་ཡ་རེད་དོ། འདི་ཕར་སྐྱོད་ཡ་རེད་དོ། Blauer Wagen muss die andere Fahrzeuge gewähren ཅེས་ར། འདི་ནོར་བ་རེད་ཞུ་ཡིན། Der schwarze Wagen hat Vortritt མོ་ཊ་ནག་པོ་འདི་སྔོན་ལ་འགྲོ་ཐོབ་ཐང་རེད། ཁ་ཅིག་ཁོ་ཁ་ཐུག་ཕར་འགྲོ་གི་འདུག་བ། འདི་ནང་བཞིན་Radfahrer hat Vortritt vor dem schwarzen Wagen མོ་རྐང་ག་རི་བཏང་མཁན་འདི་མོ་ཊ་ནག་པོ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད་ཟེར། ཡོད་མ་རེད། འདི་རྐང་ག་རི་བཏང་མཁན་གྱི་གཡས་པ་འདི་ཆགས་བསྡད་ཡོད་རེད་བ། Der grüne Wagen muss den Radfahrer Vortritt gewähren ཅེས་ར། ཨ་ནི་མོ་ཊ་འདི་ཡང་དཔེ་གལ་ཆེན་པོ་རེད། Der grüne Wagen muss den Radfahrer den Vortritt gewähren ཅེས་འདུག་བ། གལ་སྲིད་grüne Wagen nur Radfahrer ལབ་ན་ནོར་བ་རེད་བ། ཁ་ཅིག་ནི་འདི་བཏང་དགོས་ར། ཡིན་ན་འདི་ནང་ལ་ལན་ཏག་ཏག་དེ་ག་རེ་ཟེར་ན། མོ་ཊ་ལྗང་གུ་འདི་གིས་མོ་ཊ་རྐང་ག་རི་བཏང་མཁན་བཏང་དགོས་ཀྱི་རེད། ད་འདི་ནང་ལོགས་ལ་ག་རེ་བྱས་ཏེ་ཟེར་ན། Der Lastwagen hat Vortritt vor dem anderen Fahrzeug. Lastwagen འདི་སྔོན་ལ་འགྲོ་ཐོབ་ཐང་རེད། མོ་ཊ་གཞན་པ་ལ་བརྩིས་པ་ཡིན་ན། Der gelbe Wagen hat Vortritt vor dem anderen. ཨ་ནི་སེར་པོ་འདི་གཞན་པ་ལ་སྔོན་ལ་འགྲོ་ཐོབ་ཐང་། Hier ist Verständigung erforderlich. འདི་རྒྱུ་མཚན་འདི་ག་རེ་རེད་ཟེར་བ་ཡིན་ན། དཔེ་ཆ་བཞག་པ་ཡིན་ན་འདི་འདི་དེ་སླེབས་ཚར་འདུག་བ། ཨ་ནི་འདི་འདི་དེ་སླེབས་ཚར་འདུག་བ། ཨ་ནི་འདི་འདི་དེ་སླེབས་ཚར་འདུག་འདི་ཡིན་ཙང་ཁོ་རང་ཚོ་Kreuz ཆགས་འདུག་བ། Kreuz ཆགས་འདུག་དེ་ག་འདི་འདྲས་ཀྱི་གནས་སྟངས་ལ་signal གང་དགོས་ཀྱི་མེད་དུས་ག་ལ་གཅིག་གཅིག་ལ་བསམ་ཤེས་དང་ལག་པ་བརྐྱངས་ནས་འགྲོ་དགོས་པ་དེ་གནས་སྟངས་ཆགས་བསྡད་ཡོད་རེད་ཞུ་ཡ་རེད་བ། ད་འདི་ནང་བཞིན་གྱི་དེ་ལ་ད་rechtsvortrittsberechtigt། ད་rechtsvortrittsberechtigt རེད་རེད་བ། འདི་ལ། ཨ་ནི་der blaue Wagen hat Vortritt vor der andere. Blaue Wagen འདི་སྔོན་ལ་འགྲོ་ཐོབ་ཐང་རེད། དང་པོ་ཁ་ཅིག་ཁོ་ཡི་ལག་པ་གཡས་པ་ལ་ཆགས་བསྡད་ཀྱི་འདུག་བ། ད་རྣམ་པ་ཚོ་ག་འདི་གལ་ཆེ་ཤོས་ཤིག་ག་རེ་ཟེར་ན་ལག་པ་གཡས་པ་གི་ཕྱོགས་ནས་འགྲོ་ནས་བརྩིས་ཡོང་དུས་ག་ལ་རེད་བ། འདི་འདི་དང་པོ་རེད་ཤག་འདི་འདི་གཉིས་པ་རེད་ཤག་འདི་འདི་གསུམ་པ་རེད་ཤག་འདི་འདི་བཞི་པ་རེད་ཤག་རེད་བ། དེ་འདྲ་སོང་ཙང་ག་དུས་ན་སྔོན་ལ་འགྲོ་བ་འདི་རེད། འདི་རྗེས་ལ་འདི་རེད། འདི་རྗེས་ལ་འདི་རེད། འདི་རྗེས་ལ་འདི་རེད་བ། འདི་བྱེད་དུས་ག་ལ་ཨ་ནི་der blaue Wagen Vortritt vor dem འདི་ཡིན་ཙང་ དང་པོ་དེ་མི་འདུག་བ། དང་པོ་དེ་མེད་དུས་ག་ལ་གཉིས་པ་ག་ལ་ཡོང་གི་རེད། ཁོ་འགྲོ་ཆོག་གི་རེད་ཞུ་ཡ་རེད་བ། འདི་རྗེས་ལ་འདི་འདི་རྗེས་ལ་འདི་རེད་དོ། ཨོ་ཁེ། ད་འདི་རྣམ་པ་ཚོ་ཡག་པོ་བྱས་ནས་གཟིགས་རོགས་གནང་ཞུ་ཡ་རེད་བ། ཨ་ནི་འདི་ནང་བཞིན་གྱི་ད་ད་འདི་ད་ར་འདི་རེད་ཤག Radfahrer hat Vortritt། Radfahrer འདི་ཡར་བཏང་ཡར་འགྲོ་དགོས་རེད། Hier ist ཅི་ཅི་ལ་བསམ་ཤེས་བཏང་ནས་འགྲོ་ཡ་རེད། Hier gilt rechts Vortritt། འདི་གི་གནས་སྟངས་ལ་ལག་པ་གཡས་པ་གི་ཕྱོགས་ནས་འགྲོ་དགོས་རེད། འདི་གཡས་པ་གི་དང་པོ་འདི་ཆགས་བསྡད་ཡོད་རེད། གཉིས་པ་འདི་ཆགས་བསྡད་ཡོད་རེད། གསུམ་པ་འདི་ཆགས་བསྡད་ཡོད་རེད། བཞི་པ་འདི་རེད་རེད་བ། དེ་ཡིན་ཙང་དང་པོ་འདི་རེད། གཉིས་པ་འདི་རེད། གསུམ་པ་འདི་རེད་ཞུ་ཡ་རེད་བ། ཨོ་ཁེ། འདི་གི་རྗེས་ལ་ད་ད་འདི་ནང་བཞིན་གྱི་Hauptstraße གི་ཨ་ནི་འདི་འདྲས་ཅིག་རེད་བ། Der blaue Wagen hat Vortritt vor dem Radfahrer ཅིག་རེད་བ། ཨ་ནི་blaue མོ་ཊ་འདི་ཨ་ནི་རྐང་ག་རི་བཏང་མཁན་ལ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། Der Radfahrer hat Vortritt vor dem gelben Wagen ཅིག་རེད། རྐང་ག་རི་བཏང་མཁན་འདི་མོ་ཊ་སེར་པོ་ལ་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། ག་རེ་ཟེར་ན་ཁོ་Hauptstraße རེད་འདུག་བ། ཁ་ཐུག་ཕར་འགྲོ་གི་འདུག་བ། Der Radfahrer hat keinen Vortritt ཅིག་རེད། རྐང་ག་རི་བཏང་མཁན་དེ་ལ་འགྲོ་ཡ་སྔོན་ལ་འགྲོ་ཐོབ་ཐང་ཡོད་མ་རེད། འདི་ནོར་བ་རེད་ཞུ་ཡ་རེད་བ། འདི་ནང་བཞིན་གྱི་ད་འདི་ནང་ལོགས་ལ་Nebenstraße ཚང་མ་Nebenstraße ཆགས་བསྡད་ཡོད་རེད། Der rote Wagen fährt auf den Hauptstraße། མོ་ཊ་དམར་པོ་འདི་Hauptstraße ལ་འགྲོ་གི་ཡོད་རེད། འདི་མ་རེད་ཞུ་ཡ་རེད། འདི་Nebenstraße རེད། འདི་ནོར་བ་རེད། Hier ist verständlich durch erforderlich ཅིག་རེད་བ། དེ་ལ་ཅི་ཅི་ལ་བསམ་ཤེས་བཏང་ནས་འགྲོ་དགོས་ཀྱི་རེད། འདི་ཡང་ནོར་བ་རེད་ཞུ་ཡ་རེད་བ། Hier gilt rechts Vortritt། འདི་གི་གནས་སྟངས་ལ་ལག་པ་གཡས་པ་གི་ཕྱོགས་ནས་འགྲོ་མཁན་དེ་ལ་བརྩི་ཡོང་གི་རེད། འདི་ད་ག་རང་ཆགས་བསྡད་ཡོད་རེད། དང་པོ་འདི་རེད། གཉིས་པ་འདི་རེད། གསུམ་པ་འདི་རེད། བཞི་པ་འདི་རེད། ཨོ་ཁེ། འདི་ནང་བཞིན་གྱི་ད་ད་ལྟ་16ནང་ལོགས་ལ་ཨ་ནི་Berechtigung, Verzweigung mit Berechtigung ལབ་ཀྱི་འདུག་བ། འདི་སྔོན་ལ་འདི་ནང་ལོགས་ཡོད་མཁན་འགྲོ་ཐོབ་ཐང་ཡོད་རེད། འདི་ཡིན་ཙང་ལག་པ་གཡས་པ་གི་ཕྱོགས་ནས་འགྲོ་ཡ་འདི་རྩིས་མེད་ཆགས་འགྲོ་གི་རེད་བ། འདི་ནོར་བ་རེད་ཞུ་ཡ་རེད། Hier gilt rechts Vortritt ཅིག་རེད་བ། Der grüne Wagen hat Vortritt། Grüne Wagen འདི་སྔོན་ལ་འགྲོ་ཐོབ་ཐང་ཡོད་རེད། ག་རེ་ཟེར་ན་ཁོ་འདི་ནང་ལ་བསྡད་འདུག་Hier ist Verständigung erforderlich ཅེས་ཅིག་ལ་བསམ་ཤེས་སྟོན་ཡོད་རེད། འདི་ཡང་ནོར་བ་རེད་ཞུ་ཡ་རེད་བ། ཨོ་ཁེ། འདི་གི་རྗེས་ལ་ད་འདི་མར་སླེབས་ཡོང་གི་འདུག་བ། ཨ་ནི་17འདི་ནང་ལོགས་ལ་ཨ་ནི་འདི་Hauptstraße རེད། འདི་Nebenstraße། འདི་Nebenstraße རེད་བ། Der grüne Wagen muss beide Fahrzeuge Vortritt gewähren། མོ་ཊ་ལྗང་ཁུ་འདི་གིས་མོ་ཊ་གཉིས་ཀ་བཏང་དགོས་ཀྱི་རེད། འདི་ནོར་བ་རེད་ཞུ་ར། Der Abbiegende Rot hat Vortritt། འདི་ཕར་འགྲོ་མཁན་འདི་ལ་ཐོབ་ཐང་ཡོད་རེད། མོ་ཊ་དམར་པོ་འདི་ལ། རྒྱུ་མཚན་འདི་ག་ཟེར་ན་ཁོ་Hauptstraße ལ་བསྡད་འདུག་བ། Der grüne Wagen muss nur den von Rot Vortritt gewähren། མོ་ཊ་ལྗང་ཁུ་འདི་གིས་མོ་ཊ་དམར་པོ་འདི་གཅིག་པོ་བཏང་དགོས་ཀྱི་རེད། ཨོ་ཁེ། འདི་ད་ལྟ་ཆགས་བསྡད་ཀྱི་འདུག་འདི་གི་རྗེས་ལ་ད་ད་ལྟ་འདི་རེད་ཤག་ག་ས། Hier ist also ད་ also Lastwagen hat Vortritt། ད་དེ་ལ་rechts Vortritt ཆགས་བསྡད་ཀྱི་ཡོད་རེད། Rechts Vortritt། དེ་ཡིན་ཙང་hier ist Verständigung durch erforderlich། ག་རེ་ཟེར་ན་ཁོ་ཚང་མ་སྐོར་ར་རྒྱག་ཚར་འདུག་བ། དང་པོ་འདི་རེད། གཉིས་པ་འདི་རེད། གསུམ་པ་འདི་རེད། བཞི་པ་འདི་རེད། ཡིན་ནའི་ཚང་མ་སྡེབ་གཅིག་ལ་འདི་ཐོན་ཡོང་དུས་ག་ལ་གཅིག་གཅིག་ལ་བསམ་ཤེས་བཏང་འགྲོ་དགོས་རེད། འདི་ནང་བཞིན་གྱི་ལག་པ་གཡས་པ་གི་ཕྱོགས་ནས་འགྲོ་ཡ་ལ་བརྩི་ཡོང་གི་རེད། རེད་བ། འདི་ནང་བཞིན་གྱི་ད་ད་ལྟ་rechts། ཡ་ད་ད་ལྟ་སེ་ཀན་4མ་གཏོགས་མི་འདུག་འདི་ཡིན་ཙང་སྐར་མ་15་15མ་གཏོགས་བཟོ་གི་མེད་བ། ཡ་18འདི་ནང་ལ་ད་རང་རེད། Hier ist Verständigung erforderlich། གཅིག་གཅིག་ལ་བསམ་ཤེས་བཏང་དགོས་རེད། འདི་ངས་འགྲོ་ས་ས་ད་19འདི་ནང་ལ་ག་རེ་བྱས་ཟེར་ན། འདི་ཡང་rechts Vortritt ཆགས་བསྡད་ཡོད་རེད། རེད་བ། Der grüne, also der Radfahrer hat Vortritt vor dem anderen Wagen། འདི་ནོར་བ་རེད་ཞེས་ག་ཅི་ལབ་ཡོད་པ་འདི་ཆགས་བསྡད་ཡོད་རེད་བ། Der grüne Wagen muss den Radfahrer Vortritt gewähren ཅེས་རེད་བ། འདི་གིས་རྐང་ག་རི་བཏང་མཁན་འདི་སྔོན་ལ་བཏང་དགོས་རེད། Hier gilt rechts Vortritt། ལག་པ་གཡས་པ་གི་ཕྱོགས་ནས་འགྲོ་བ་འདི་ཆགས་བསྡད་ཡོད་རེད། ད་20་འདི་ན་ག་ཟེར། Der Blauwagen hat Vortritt von andere བྱས་རེད་བ། འདི་ལག་པ་གཡས་པ་གི་ཕྱོགས་ནས་འགྲོ་བ་ཆགས་དུས་ཀ་ལག་པ་དང་པོ་དེ་འདི་ཆགས་དུས་ཀ་རེད། Hier ist verständlich doch erforderlich བྱས་རེད་བ། འདི་བྱེད་དུས་ཀ་ལ་དྲི་བ་འདྲི་རྒྱུ་དེ་འདི་དང་འདི་ཆགས་དུས་ལག་པ་གཡས་པ་གི་ཕྱོགས་ནས་འགྲོ་ཡ་དེ་ཆགས་དུས་ཀ་རེད་བ། ཨོ་ཀེ། ད་ད་ལྟ་རྣམ་པ་ཚོ་ལ་ཞུ་ཡ་ལ། ད་ལྟ་ཡུ་ཊུབ་གི་དྲ་ཚིགས་ནང་ལོགས་ལ་ད་ངེད་ཀྱི་ཐོ་རེ་གི་ད་ལྟ་འདི་གི་ལིང་འདི་དྲ་ཚིགས་འདི་ཚང་མ་བཞག་ཡོད། འདི་ཡིན་ཙང་དེ་རིང་ང་ཚོ་གི་ད་ལྟ་ཕོ་ཏི་རིག་གི་རྩིས་གཞི་འདི་གི་ཐོག་ལ་ནི་ཚང་མ་རྫོགས་པ་རེད། ཚང་མ་རྫོགས་ཚར་བའི་རྗེས་ལ། ཚང་མ་རྫོགས་ཚར་བའི་རྗེས་ལ་ཕོ་ཏི་རིག་དེ་ཚང་མ་རྫོགས་ཚར། དེའི་རྗེས་ལ་ཤི་ཏ་ར་སན་སླེབས་ཡོང་གི་རེད། རེད་བ། དེ་ནང་བཞིན་གྱི་ད་ལྟ་ངེད་ཀྱི་ཡུ་ཊུབ་ནང་ལ་ད་རང་ཚང་མ་བཞག་གི་ཡོད། བཞག་པ་ནང་བཞིན་གྱི་ཨ་ནི་ད་ལྟ་དྲ་རྒྱ་གི་tipsan.com ལ་འདི་འདྲ་ཅིག་བཟོས་ཡོད། རེད་བ། འདི་ནང་ལ་ད་ངས་ད་ལྟ་བཞག་གི་ཡོད། ཨ་ནི་རྣམ་པ་ཚོ་འདི་ལ་ནི་ཡག་པོ་བྱས་ནས་གཟིགས་རོགས་གནང་། ཨ་ནི་དེ་ནང་བཞིན་གྱི་ད་ལྟ་ནམ་རྒྱུན་དུ་ཁྲིད་སྟངས་མ་ཡིན་པ་གི་ཐོག་ནས་ཏིས་འགྱུར་བ་བཏང་ནས་ངས་འདི་བྱེད་བསྡད་ཀྱི་ཡོད་རེད་བ། འདི་བྱེད་དུས་ག་ལ་རྣམ་པ་ཚོ་གིས་འདི་གི་རྩིས་གཞི་དེ་ལ་ག་འདྲ་འདུག་ཟེར་བ། ཨ་ནི་སོ་སོ་གི་བསམ་ཚུལ་ཡིན་ན་རེད། བསམ་འཆར་ཡིན་ན་རེད། ག་རེ་ཡིན་ན་རེད། རེད་བ། ཨ་ནི་ཡུ་ཊུབ་ནང་བྲིས་རོགས་གནང་ཞུ། ད་དྲི་བ་ཤི་ཏ་ར་སེ་འདི་ནང་ལོགས་དྲི་བ་46་འདུག་རེད་བ། འདི་ནང་བཞིན་གྱི་རུ་ཡིག་ཤི་ཏན་འདི་ནང་ལོགས་ལ་རུ་ཡིན་དེ་ཧྥ་ཁེ་སི་ནང་ལོགས་ལ་དྲི་བ་18་འདུག་འདི་ནང་བཞིན་གྱི་འདི་ནང་ལོགས་ལ་59་འདུག་བ། ད་འདི་བྱེད་དུས་ག་ལ་ད་སློབ་ཚན་གསུམ་ལྷག་དེ་རེད། གཞན་པ་ཚང་མ་རྫོགས་པ་རེད་ཞུ་ཡ་རེད་བ། ད་ད་ལྟ་འདི་ནང་ལོགས་ལ་དཔེ་ཆ་བཞག་པ་ཡིན་ན། རྣམ་པ་ཚོ་www ཌོཊ་བྱས་རེད་བ། ཨ་ནི་tipsan.com བྱས་རེད་བ། ད་ལྟ་ངའི་ཝེབ་སའིཊ་ཅིག་བཟོས་ཡོད་རེད་བ། འདི་ནང་ལོགས་ལ་ངས་ཚང་མ་བླུགས་བཞག་ཡོད། བཟོ་དང་བཟོ་བཞིན་པ་ཅིག་དེ་ཡིན་ཙང་ཨ་ནི་གཞན་པ་དེ་ཚོ་ལ་ཞེ་དྲག་འབྲེལ་བ་ཡོད་མ་རེད། ཐོ་རེ་པྲུ་ཕུང་འདི་ལ་མནན་པ་ཡིན་ན། ཨ་ནི་འདི་ནང་ལ་ཆ་ཚང་ཅིག་བཞག་ཡོད་རེད་བ། འདི་ཆ་བཞག་པ་ཕལ་ཆེར་ཕོ་ཏི་རིག་འདི་ནང་ལོགས་ཀྱི་འགྲོ་བ་ཡིན་ན། འདི་ལ་མནན་པ་ཡིན་ན། ཨ་ནི་འདི་ནི་མར་ལ་བང་འདི་ནི་ཚང་མ་ཡོད་རེད་བ། ཨ་ནི་གང་བྱུང་མང་པོ་འཚོལ་ག་འགྲོ་དགོས་ཀྱི་མ་རེད། ཚང་མ་འདི་ལ་རྙེད་ཀྱི་རེད། རེད་བ། 99་པ་འདི་ལ་ཟེར་འདུག་བ། ཨ་ནི་རྣམ་པ་ཚོ་ཡིན་ནའི་རེད། འདི་ལ་ནི་ཅིག་ཕེ་སི་བུག་ནང་ལ་ཤེར་བྱེད་ཡ་རེད། ཝ་ཊི་སི་ཨེབ་ནང་ལ་ཤེར་བྱེད་ཡ་ཡིན་ན་རེད། ག་རེ་ཡིན་ན་རེད། འདི་ཕར་ཚུར་བྱེད་རོགས་གནང་ཞུ་ཡ་ཡིན་རེད་བ། འདི་ཡིན་ཙང་ད་ལྟ་འདི་ནང་ལོགས་ལ་ད་ངའི་འཆར་གཞི་འདི་ག་རེ་ཡིན་ཟེར་བ་ཡིན་ན། ད་དེ་དོན་བསྡུས་ཀྱི་ཅིག་ད་ཧྥ་ཁེ་སི་ཐོ་རེ་ཅིག་འདི་ནང་བཞིན་གྱི་ད་ཊེ་རེ་ཝལ་ཨབ་ཌེཊ་མི་ལེགས་ར། ད་བི་ཟ་ཞུ་ཡ་ད་གནམ་གྲུ་གི་གཏོང་སྟངས་ད་འདི་ནང་བཞིན་གྱི་ཤེས་ཡོན་གྱི་ཐོག་ལ་ད་ཅིག་ག་ལ་ད་ཅིག་ཕན་ཐོགས་ཡ་གི་མང་པོ་ཅིག་འདི་ན་བརྙན་ཐུང་བླུག་གི་ཡོད་རེད་བ། དེ་ཡིན་ཙང་རྣམ་པ་ཚོ་དེ་ལ་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།